རིགས་གཉིས་ལེགས་བཤད། སེམས་འགྲེལ་དང་དབུ་མཐའི་འགྲེལ་པ་ལས། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ཚན། ཡང་དག་པའི་ལྟ་བས་མཉམ་གཞག་ཏུ་རྟོགས་པའི་ཆོས་ཉིད་རྗེས་ཐོབ་ཏུ་ཡོངས་སུ་གཅོད་པ་དང་། ཡང་དག་པའི་རྟོག་པས་རང་གིས་རྟོགས་པ་དེ་གཞན་ལ་གོ་བར་བྱེད་པའི་ངག་ཀུན་ནས་སློང་བའི་དོན་ཡིན་པར་གསུངས་སོ། དཀའ་གནད་བརྒྱད་ཀྱི་ཟིན་བྲིས་ལས། རྣམ་བཅད་ཙམ་དུ་གྲུབ་པའི་དགག་པ་རྣམས་ཡོངས་གཅོད་དུ་མ་གྲུབ་པར་གསུངས་པ་ལྟར་ན། མེད་དགག་རྣམས་ཡོངས་གཅོད་མིན་པར་བཞེད་དམ་སྙམ་ཞིང་། སྔ་རབས་པ་ཁ་ཅིག་ཡོངས་གཅོད་ལ་གྲུབ་པས་ཁྱབ་པར་འདོད་ཀྱང་། རང་ལུགས་ནི་རྩ་ཤེ་ཊིཀ་ཆེན་ལས་ཡོངས་གཅོད་ཐམས་ཅད་གྲུབ་པར་འདོད་པ་ནི་ཡོངས་གཅོད་ཀྱི་དོན་མི་ཤེས་པར་སྨྲ་བ་སྟེ། གཞི་འདི་ཆོས་འདི་མིན་པ་དང་འདི་ལ་ཆོས་འདི་མེད་པར་ཡོངས་སུ་བཅད་དགོས་པ་ཞིག་ནི་ཤེས་བྱ་ཐམས་ཅད་ལ་ཡོད་པའི་ཕྱིར་ཞེས་གསུངས་པ་ལྟར་གཞི་གྲུབ་ན་ཡོངས་གཅོད་ཡིན་པས་ཁྱབ་པར་བཞེད་དོ། འོ་ན་གཞི་གྲུབ་ན་རྣམ་བཅད་ཡིན་པས་ཁྱབ་པར་ཐལ། གཞི་གྲུབ་ན། རང་རྟོགས་པའི་རྗེས་དཔག་གིས་རང་མ་ཡིན་བཅད་པའི་ཚུལ་གྱིས་རྟོགས་པས་ཁྱབ་པའི་ཕྱིར་ཞེ་ན། རང་རྟོགས་པའི་རྗེས་དཔག་གིས་རང་མིན་བཅད་པའི་ཚུལ་གྱིས་རྟོགས་པ་དང་བུམ་པ་འདི་བུམ་མིན་ལས་ལོག་པར་དངོས་པོ་ལ་གྲུབ་པ་ལྟ་བུ་རྣམ་བཅད་དུ་འཇོག་ན་ཤེས་བྱ་ཐམས་ཅད་རྣམ་བཅད་དུ་འགྱུར་བ་བདེན་མོད། བྲམ་ཟེས་ཆང་མི་འཐུང་ཞེས་པ་ལ་སོགས་པ་དགག་པ་སོ་སོའི་དཔེར་བརྗོད་ཀྱི་སྐབས་སུ་གསལ་བ་ལྟར་རྣམ་བཅད་ནི་རང་རྟོགས་པའི་བློས་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་ཞིག་ལ་གོ་དགོས་པས། རྣམ་བཅད་ལ་དགག་པས་ཁྱབ་བྱས་ན་དགོངས་པར་རྣམ་བཅད་ལ། དགག་པས་ཁྱབ་བྱས་ན་དགོངས་པར་འགྲོའམ་སྙམ་སྟེ། དྲངས་མ་ཐག་པའི་ཊིཀ་ཆེན་གྱི་ལུང་དེའི་འཕྲོས་སུ་བློས་དགག་བྱ་དངོས་སུ་བཅད་ནས་ངེས་པར་བྱ་དགོས་པ་རྣམས་དགག་པ་ཡིན་པའི་ཕྱིར་ཞེས་དང་། རང་མ་ཡིན་བཅད་པ་ལྟ་བུ་དངོས་པོ་ལ་དགག་བྱ་བཅད་པ་ཙམ་དགག་པ་མིན་ལ་ཞེས་གསུངས་པ་ལྟར་རོ། རྣམ་བཅད་ཅེས་པའང་དགག་བྱ་ཚད་མས་ཁེགས་པའམ། དགག་བྱ་བཅད་པ། དགག་བྱ་བཅད་པ་ཚད་མས་ངེས་པ་ལྟ་བུའི་དོན་ཡིན་ནམ་སྙམ་པས། དེ་ལྟར་ན་མེད་དགག་གི་སྟེང་དུ་རྣམ་བཅད་དང་ཡོངས་གཅོད་ཀྱི་དོན་འཆད་ཚུལ་གཅིག་ཏུ་འགྱུར་ཏེ། དཔེར་ན་རང་བཞིན་གྱིས་གྲུབ་པ་རྣམ་པར་བཅད་པ་དང་རང་བཞིན་མེད་པ་ཡོངས་སུ་བཅད་པ་གཉིས་ཀ་རང་བཞིན་མེད་པ་ཚད་མས་རྟོགས་པ་ལ་བྱེད་པས་མཚོན་ནུས་པའི་ཕྱིར། དེ་དག་ནི་རྩ་ཤེ་ཊིཀ་ཆེན་ལས། རང་བཞིན་ཡོད་པ་ཚད་མས་རྣམ་པར་བཅད་པ་ན་དགག་བྱ་བཅད་པ་དེ་ཚད་མས་ངེས་པར་བྱེད་པས། ཡོངས་སུ་གཅོད་པར་བྱེད་ཅེས་གསུངས་ཞེས་པའི་དོན་དུ་འགྲོའམ་དཔྱད་པར་བྱའོ། རྣམ་བཅད་ཅེས་པ། ད་བྱ་ཚིག་ལས་འདས་པའི་སྒྲ་དང་། ཡོངས་གཅོད་ཅེས་པ་བྱེད་པའི་སྒྲ་ཡིན་ནམ་དཔྱད་དགོས། རྣམ་བཅད་ཡོངས་གཅོད། རྣམ་བཅད་ཅེས་པ་བྱ་ལས་འདས་པའི་སྒྲ་དང་། ཡོངས་གཅོད་ཅེས་པ་བྱེད་པའི་སྒྲ་ཡིན་ནམ་དཔྱད་དགོས། སྔ་རབས་པ་ཁ་ཅིག་ཅི་ཡང་མ་གྲུབ་པའི་ཆོས་ཉིད་གཏན་ལ་འབེབས་འདོད་ནས་ཡོད་པ་རྣམ་པར་བཅད་པས་མེད་པ་ཡོངས་སུ་མི་གཅོད་པ་དང་མེད་པ་རྣམ་པར་བཅད་པས་ཡོད་པ་ཡོངས་སུ་མི་གཅོད་པ་སོགས་གཞན་ལའང་འདྲ་བས། རྣམ་བཅད་ལ་ཐམས་ཅད་ཁེགས་ཀྱང་ཡོངས་གཅོད་དུ་གྲུབ་རྒྱུ་ཅི་ཡང་མེད་པར། འདོད་པ་ལྟར་ན་ཆོས་གང་ལའང་རྟག་མི་རྟག་གཅིག་ཐ་དད་སོགས་ཀྱི་གྲངས་ངེས་བྱར་མི་རུང་བར་འགྱུར་བས། ཡོད་དམ་མེད་ཡིན་ནམ་མིན་ཞེས་པ་ལ་སོགས་པ་ཁ་ཚོན་བཅད་ནས་བརྟག་པ་བྱེད་ས་མེད་པར་ཐལ་ལ། དེ་ལྟར་ན་ཅི་ཙམ་རྣམ་བཅད་ལ་བཀག་ཀྱང་ངེས་པ་རྙེད་རྒྱུ་གཏན་མེད་པས་ཐེ་ཚོམ་ཟ་བ་ཁོ་ནར་འགྱུར་རོ། དེ་ལྟར་ཡང་གཞུང་ལས། དེས་ནི་ཆོས་གང་ལའང་ཕུན་སུམ་ཚོགས་པའི་གྲངས་ངེས་བཟོད་ས་མེད་པས་ཐེ་ཚོམ་ཟ་བ་ཁོ་ནར་འགྱུར་ཏེ་ཞེས་སོགས་གསུངས་སོ། རྩ་ཤེ་ལས། གང་ཞིག་རང་བཞིན་གྱིས་ཡོད་པ་དེ་ནི་མེད་པ་མིན་པའི་རྟག་ཅེས་པའི་དོན་ཊིཀ་ཆེན་ལས། གང་ཞིག་རང་བཞིན་གྱིས་ཡོད་པར་བརྗོད་པ་དེ་ནི་རང་བཞིན་ལ་ལྡོག་པ་མེད་པས་ནམ་ཡང་མེད་པ་མིན་ནོ། དེའི་ཕྱིར་ན་རང་བཞིན་གྱིས་ཡོད་པར་ཁས་བླངས་པས་རྟག་མཐར་འགྱུར་གྱི་ཡོད་པ་ཙམ་དུ་ཁས་བླངས་པས། ཡོད་པ། རྟག་མཐར་འགྱུར་གྱི། རང་བཞིན་གྱིས་ཡོད་པར་ཁས་བླངས་པས་རྟག་མཐར་འགྱུར་གྱི། ཡོད་པ་ཙམ་དུ་ཁས་བླངས་པས་མིན་ནོ་ཞེས་པ་ལྟར་ཤེས་དགོས། སྔོན་བྱུང་ད་ལྟར་མེད་ཅེས་པ་དེས་ན་ཆད་པར་ཐལ་བར་འགྱུར་ཞེས་པའི་དོན། ཊིཀ་ཆེན་ལས་དུས་སྔོན་མར་དངོས་པོ་བྱུང་བ་རང་བཞིན་གྱིས་གྲུབ་པ་ཁས་བླངས་ནས་ད་ལྟར་ཏེ་ཕྱིས་ཤིག་ནས་མེད་ཅེས་ཁས་བླངས་པ་དེས་ན་ཆད་པར་ཐལ་བར་ཐལ་བར་འགྱུར་གྱི། དུས་སྔ་མར་ཡོད་པ་དུས་གཉིས་པར་ཞིག་པ་ཙམ་ཞིག་ཁས་བླངས་པ་མིན་ནོ་ཞེས་གསུངས་པ་ལྟར་རོ། དེ་ཆད་མཐར་འགྲོ་བའི་རྒྱུ་མཚན་ནི་ཊིཀ་ཆེན་ལས། ཆད་རྒྱུའི་དངོས་པོ་རང་བཞིན་གྱིས་ཡོད་པ་སྔར་ཁས་བླངས་ནས་ཕྱིས་མེད་པར་འདོད་ན་ནི་རང་བཞིན་གྱིས་ཡོད་པ་ནམ་ཡང་ཡོད་དགོས་པ་ལ་སྐུར་བ་བཏབ་པས་ཆད་མཐར་འགྱུར་གྱི་ཞེས་པ་ལྟར་རོ། ཚིག་གསལ་ལས་དེའི་ཕྱིར་རང་བཞིན་མེད་པའི་དོན་ནི་སྟོང་པ་ཉིད་ཀྱི་དོན། མ་ཡིན་ནོ་ཞེས་པ་འདི་དེའི་ཕྱིར་རང་བཞིན་མེད་པའི་དོན་ནི་སྟོང་པ་ཉིད་ཀྱི་དོན་མ་ཡིན་ནོ་ཞེས་འདི་ངེས་པར་སྟོང་ཉིད་སྤོང་བར་འགྱུར་ཞེས་པའི་སྐབས་ཀྱི་ཕྱོགས་སྔ་བྱེ་མདོ་གཉིས་ཀྱིས་རང་བཞིན་གྱིས་སྟོང་པ་ནི་བདེན་བཞིའི་ཁྱད་ཆོས་16་གི་ནང་ཚན་གྱི་སྟོང་པ་ཉིད་མིན་ནོ་ཞེས་སྐུར་བ་འདེབས་ཤིང་། ཤེར་ཕྱིན་གྱི་མདོ་སྡེ་སྤོང་བ་དང་སེམས་ཙམ་པས་རང་བཞིན་གྱིས་སྟོང་པར་སྟོན་པའི་མདོ་རྣམས་སྒྲ་ཇི་བཞིན་པ་མ་ཡིན་པར་འདོད་པས། རང་བཞིན་གྱིས་སྟོང་པ་ནི་སྟོང་པ་ཉིད་དམ་དེ་བཞིན་ཉིད་མིན་ནོ་ཞེས་རང་བཞིན་གྱིས་ཤེར་ཕྱིན་སྤོང་བ་ལྟ་བུ་ལ་བྱེད་དམ་བརྟག་རང་བཞིན་གྱིས་ཤེར་ཕྱིན་སྤོང་བ་ལྟ་བུ་ལ་བྱེད་དམ་བརྟག་རབ་བྱེད་24པའི་འགྲེལ་པ་ཚིག་གསལ་ལས། རྣལ་འབྱོར་པ་ཀུན་རྫོབ་ཀྱི་བདེན་པ་མི་ཤེས་པ་ཙམ་གྱིས་སྐྱེས་པ་ཞེས་སོགས་ཀྱི་དོན་ནི། རྣལ་འབྱོར་པ་གང་གིས་ཀུན་རྫོབ་ཀྱི་ཆོས་མི་ཤེས་པ་དེ་མ་རིག་པ་བདེན་འཛིན་ཙམ་གྱིས་བདེན་པར་སྣང་བར་སྐྱེས་པ་དེ་རང་བཞིན། རྣལ་འབྱོར་པ་གང་གིས་ཀུན་རྫོབ་ཀྱི་ཆོས་མི་ཤེས་པ་དེ། ཀུན་རྫོབ་ཀྱི་ཆོས་མི་ཤེས་པ་དེ་མ་རིག་པ་བདེན་འཛིན་ཙམ་གྱིས་བདེན་པར་སྣང་བར་སྐྱེས་པ་དེ་རང་བཞིན་མེད་པར་རྟོགས་ནས། ཀུན་རྫོབ་དེའི་སྟོང་པ་ཉིད་དོན་དམ་པའི་མཚན་ཉིད་ཅན་རྟོགས་པ་ནི་མཐའ་གཉིས་སུ་ལྟུང་བར་མི་འགྱུར་ཏེ། ས་བོན་ལྟ་བུའི་ཆོས་གང་ཞིག་ད་ལྟ་མྱུ་གུའི་དུས་སུ་ཞིག་ནས་མེད་པར་འགྱུར་བ་ཡིན་ན། ས་བོན་དེའི་ཚེ་ན་ནི་ཅི་ཞིག་རང་བཞིན་གྱིས་ཡོད་པར་འགྱུར་ཞེས་དེ་ལྟར་སྔར་ས་བོན་རང་དུས་སུ་ས་བོན་དངོས་པོའི་རང་བཞིན་དུ་མ་དམིགས་པས་ཕྱིས་ཀྱང་རང་བཞིན་གྱིས་གྲུབ་པ་ཞིག་མེད། ཕྱིས་ཀྱང་རང་བཞིན་གྱིས་གྲུབ་པ་ཞིག་པས། རེད། ཕྱིས་ཀྱང་རང་བཞིན་གྱིས་གྲུབ་པ་ཞིག་པས་མེད་པ་ཉིད་དུ་མི་རྟོགས་ལ་དེའི་ཕྱིར་ཆད་ལྟར་མི་འགྱུར་ཞེས་པའོ། འདིས་ནི་སྔོན་བྱུང་ད་ལྟ་མེད་ཅེས་པ་ཞེས་པའི་བདེན་པའི་ཆད་ལྟ་མི་ལྟུང་ཚུལ་བསྟན། སྐུར་འདེབས་ཀྱི་ཆད་ལྟ་གཞན་སྤོང་ཚུལ་ནི་ཚིག་གསལ་ལས། འཇིག་རྟེན་གྱི་ཀུན་རྫོབ་པ་གཟུགས་བརྙན་དང་འདྲ་བ་ལ་གནོད་པ་མ་བྱས་པས་ལས་དང་ལས་ཀྱི་འབྲས་བུ་དང་ཆོས་དང་ཆོས་མ་ཡིན་པ་ལ་ཡང་གནོད་པ་མ་ཡིན་ནོ་ཞེས་པས་བསྟན། རྟག་མཐའ་སྤོང་ཚུལ་དེ་ཉིད་ལས་དོན་དམ་པར་དངོས་པོ་ཉིད་དུ་སྒྲོ་འདོགས་པར་བྱེད་པ་ཡང་མ་ཡིན་ཞེས་སོགས་ཀྱིས་བསྟན་ཏེ། སྔར་མཐའ་གཉིས་སུ་མི་ལྷུང་བར་བྱ་བ་ལྟར་རྟག་ཆད་ཀྱི་མཐའ་གཉིས་སྤོང་ཚུལ་དཀྱུས་གཅིག་ལ་མ་རིམ་གྱིས་བསྟན་པ་ཡིན་ནོ། དབུ་མ་པ་ཆད་ལྟ་བ་དང་མི་འདྲ་བའི་སྒྲུབ་བྱེད་དུ་ཚིག་གསལ་གྱི་ལུང་གསུམ་དྲངས་པས། དང་པོ་ཕལ་ཆེར་གོ་ལ་མེ་འབར་བས་འཇིག་རྟེན་འདིའི་དངོས་པོའི་རྣམ་པ་མཐོང་བཞིན་པ་འདི་པའི་རང་བཞིན་གྱིས་གྲུབ་པ་དམིགས་པ་དེ་བཟུང་ནས་དེ་འཇིག་རྟེན་ཕ་རོལ་ནས་འདིར་འོང་བ་དང་འཇིག་རྟེན་ཉིད་ནས་ཕ་རོལ་ཏུ་འགྲོ་བ་མངོན་སུམ་གྱིས་མ་མཐོང་བ་རྒྱུ་མཚན་དུ་བྱས་ནས་དངོས་པོ་གཞན་འཇིག་རྟེན་སྔ་ཕྱི་སོགས་བློ་ལ་སྐུར་བ་འདེབས་པ་ཇི་བཞིན་ཤེས་དགོས། ལུང་དང་པོའི་སྐབས་སུའང་རྒྱུ་མཚན་གྱི་ཁྱད་པར་དང་། དམ་བཅའི་ཁྱད་པར་བསྟན་ཀྱང་ཁོ་ན་རེ། རྒྱུ་མཚན་མི་མཚུངས་པ་དེ་ལྟ་ནའང་དམ་བཅའ་ལ་ཁྱད་པར་ཡོད་པ་མི་འཐད་དེ། དབུ་མ་པ་དང་རྒྱང་འཕེན་པ་གཉིས་ལས་འབྲས་སོགས་རང་བཞིན་མེད་པར་འཛིན་པར་འདྲ་བའི་ཕྱིར། ལྟ་བ་འདིའི་ཆ་ནས་མཚུངས་སོ་སྙམ་ན་མི་འདྲ་སྟེ། སྔ་མས་རྒྱུ་འབྲས་སོགས་རང་བཞིན་མེད་པར་འཛིན་ལ། ཕྱི་མས་དེ་དག་ཡེ་མེད་དུ་འཛིན་པའི་ཕྱིར་སོགས་འདི་རེད་ད། དེར་ཐལ། དབུས་མཐའ། དབུ་མ་པས་ལས་འབྲས་སོགས་ཀུན་རྫོབ་ཏུ་ཡོད་པར་ཁས་ལེན་ལ། རྒྱང་འཕེན་པས་ཀུན་རྫོབ་ཏུའང་ཁས་མི་ལེན་པའི་རྒྱུ་མཚན་ཡོད་པའི་ཕྱིར་ཞེས་པ་ལུང་གཉིས་པའི་དོན་ནོ། རྟོགས་ཞེས་པ་ལ་ཡང་འཇུག་ཡོད་མེད་གཉིས་བྱུང་བ་ལས་དག་པ་གང་ཡིན་དཔྱད་ཅིང་། དག་པ་གང་ཡིན་དཔྱད་ཅིང་དོན་རང་བཞིན་མེད་པར་ལྟ་བ་ལ་གོ་དགོས། ལུང་གསུམ་པའི་དོན་ནི་དབུ་མ་པ་དང་རྒྱང་འཕེན་པ་གཉིས་ཀྱིས་ལས་འབྲས་སོགས་རང་བཞིན་མེད་པར་ཁས་བླངས་པའམ་སྨྲས་པ་བཞིན་ནོ། དངོས་པོའམ་དོན་ལའང་དེ་དག་རང་བཞིན་མེད་པར་གྲུབ་པས་དེའི་ཆ་ནས་མཚུངས་སོ་སྙམ་ན་མ་གལ་ཏེ་ཡང་ཇི་ལྟར་བརྗོད་པ་བཞིན་དངོས་པོ་ལ་རང་བཞིན་གྱིས་མ་གྲུབ་པར་མཚུངས་པ་དེ་ལྟ་ཡིན་ནའང་། རྟོག་པ་པོའམ་འཛིན་པ་པོ་ཐ་དད་པས་མི་མཚུངས་ཏེ། དཔེར་ན་ནོར་བརྐུས་པའི་མི་ཞིག་ལ་གཅིག་གིས་བརྐུས་པར་མི་ཤེས་བཞིན་དུ་མི་མཛའ་བའི་སེམས་ཀྱིས་པའི་ཆད་པ་འགེལ་འདོད་ནས་འདིས་བརྐུས་སོ་ཞེས་སྨྲ་བ་དང་། གཅིག་གིས་བརྐུ་བ་དངོས་སུ་མཐོང་ནས་བརྐུས་སོ་ཞེས་སྨྲས་པ་བཞིན་དངོས་པོ་ལ་བརྐུས་པར་འདྲ་བས་ཐ་དད་པའམ་ཁྱད་པར་མེད་པ་དེ་ལྟ་ནའང་རྟོག་པ་པོ་དེ་སེམས་ཀྱི་འཛིན་ཚུལ་ཐ་དད་པས་རྫུན་དུ་སྨྲ་བ་དང་བདེན་པར་སྨྲ་བའི་ཁྱད་པར་ཐལ་བ་བཞིན་དུ། དབུ་མ་པས་ལས་འབྲས་སོགས་རང་བཞིན་མེད་པ་ཁོང་དུ་ཆུད་པ་དང་སྨྲ་བ་ནི་རྒྱང་འཕེན་པས་དེ་དག་མེད་པར་ཤེས་པ་དེ་ལྟ་བ་དང་སྤྱོད་པ་དང་མཚུངས་པ་མིན་ཞེས་པའོ། 400་པའི་འགྲེལ་པ་ལས། དེ་ལྟ་ན་ཡང་དོན་གང་ཞིག་ཅེས་པ་འགྲེལ་པའི་ཚིག་ཡིན་ཀྱང་། རྩ་བའི་ཚིག་ཏུ་འཁྲུལ་ནས་ཡང་སྒྲ་འདིའི་རྐང་པ་སྐོང་ཕྱིར་བསྟན་པ་འདྲ། དེ་མིན་འགྲེལ་པས་ལེན་པས་དེ་ལྟ་ན་དོན་གང་ཞིག་ཅེས་པ་ཙམ་ལས་ཡང་སྒྲ་མི་འབྱུང་བས་སོ། ཨ་ལས། དེ་ལྟ་ན་ཡང་དོན་གང་ཞིག་ཅེས་པ་འགྲེལ་པའི་ཚིག་ཡིན་ཀྱང་རྩ་བའི་ཚིག་ཏུ་འཁྲུལ་ནས་ཡང་སྒྲ་དེ་རྐང་པ་སྐོང་ཕྱིར་བསྟན་པ་འདྲ་སྟེ། འགྲེལ་པས་ལེན་པས་དེ་ལྟ་ན་དོན་གང་ཞིག་ཅེས་པ་ཙམ་ལས་ཡང་སྒྲ་མི་འབྱུང་བས་སོ། སྐྱེས་པ་ལས་ནི་འོང་བ་དང་དེ་བཞིན་འགགས་ལ་འགྲོ་བ་མེད་ཅེས་པའི་དོན་ནི་དེའི་ཐད་ཀྱི་མཐའ་ཊཱིཀ་ལས། 400་པའི་མཐའ་ཊཱིཀ། དེ་ དེའི་ཐད་ཀྱི་དར་ཊིཀ་ལས། དེའི་ཐད་ཀྱི་དར་ཊིཀ་ལས་པའི་རང་བཞིན་གྱིས་སྐྱེ་བ་ཡོད་ན་སྐྱེ་བའི་ཟེར། ཟླ་བ་ཤར་བ་ལྟར་ག་ཤེད་ནས་འོང་དགོས་ལ། འགག་པའང་ཟླ་བ་ནུབ་པ་ལྟར་ག་ཤེད་དུ་འགྲོ་དགོས་ན་མ་དེ་ལྟར་རྣམ་པར་བརྟགས་པ་བརྒྱུད་པའི་སྐྱེ་བ་དང་འགག་པ་མིང་གིས་བཏགས་པ་ཙམ་དུ་ཟད་པས་སྐྱེ་འགག་སྒྱུ་མ་ལྟ་བུ་ཁས་བླང་བར་བྱའོ། དངོས་པོ་སྐྱེས་པ་ལས་ནི་ག་ཤེད་ནས་འོང་བ། དེ་བཞིན་དུ་འགག་པ་ལ་ག་ཤེད་དུ་དངོས་པོ་དེ་ཉིད་འགྲོ་བ་མེད་ཅེས་གསུངས་པ་ལྟར་ཚོགས་པ་ཞེས་པ་རྒྱུ་རྐྱེན་ཚོགས་པ་དེའི་རྒྱུ་རྐྱེན་ཚོགས་པ་ལས་འབྲས་བུ་རང་བཞིན་གྱིས་སྐྱེ་བ་འགོག་པའི་རབ་བྱེད་20པ་འདི་ལ་ཚོགས་པ་བརྟག་པ་ཟེར། གནོད་བྱེད་བརྗོད་པ་རྣམས་ཀྱིས་མི་སུན་མི་ཕྱིན་པ་བསྟན་པའི་སྐབས་སུ། གཞུང་ལས་དེ་ཉིད་དཔྱོད་པའི་རིགས་པས་འགོག་མོད། འོན་ཀྱང་སྐྱེ་བ་སོགས་ཡོད་དོ་ཞེས་སྨྲ་བ་ནི་བབ་ཅོལ་ཡིན་པས་ཞེས་གསུངས་པ། དོན་དམ་དཔྱོད་པའི་རིགས་པའི་དགག་བྱ། དོན་དམ་དཔྱོད་པའི་རིགས་པའི་དགག་བྱ་ཡིན་ན་མེད་པས་ཁྱབ་ཅེས་པའི་དོན་མིན་ཏེ། དོན་དམ་དཔྱོད་པའི་རིགས་པའི་དགག་བྱ་ཡིན་ན་མེད་པས་ཁྱབ་ཅེས་པའི་དོན་མིན་ཏེ། འོག་ཏུ་བདེན་འཛིན་དང་འོང་རེད། བདེན་འཛིན་དང་དེའི་ཞེན་ཡུལ་བདེན་གྲུབ་གཉིས་ཀ་རིགས་པའི་དགག་བྱར་གསུངས་པས་སོ། བདེན་འཛིན་རིགས་པ་གང་གི་དགག་བྱར་འཇོག་པའི་རིགས་པ་ཡང་དག་ནོན་པའི་རིགས་ཤེས་རྗེས་དཔག་དང་། བདེན་གྲུབ་རིགས་པ་གང་གི་དགག་བྱར་འཇོག་པའི་རིགས་པ་ནི་རིགས་ཤེས་རྗེས་དཔག་དང་དེའི་རྟེན་དུ་གྱུར་པའི་ཐལ་འགྱུར་དང་སྦྱོར་བ་ལྟ་བུ་ཡང་བྱེད་དགོས་པས་བྱེད་པའི་གོ་རྒྱུ་སོ་སོ་ཡོད་པ་ཤེས་དགོས། དེས་ན། དོན་དམ་དཔྱོད་པའི་རིགས་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་བཀག་པར་འདོད་མཁན་དེས་ཆོས་རྣམས་གཅིག་དུ་བྲལ་དང་རྟེན་འབྲེལ་སོགས་དོན་དམ་གཏན་ལ་འབེབས་པའི་རྟགས་ཡང་དག་གིས་འགོག་པར་ཁས་ལེན་པས་རྟགས་ཡང་དག་གི་དགག་བྱ་ཡོད་པར་སྨྲ་བ་ནི་བབ་ཅོལ་ལོ་ཞེས་པའི་དོན་ནོ། ཡང་ན་ཕྱོགས་སྔ་མས་ཆོས་ཐམས་ཅད་དོན་དམ་དཔྱོད་པའི་ཚད་མས་བསལ་བར་ཁས་བླངས་པ་དང་སྐྱེ་སོགས་ཡོད་པར་སྨྲ་བ་འགལ་འདུ་འདྲ་བའི་དོན་དུ་བཞག་ཀྱང་རུང་བར་སེམས། རིགས་པའི་དགག་བྱ་ལ་ཡོད་མེད་གཉིས་འཇོག་པའི། རིགས་པའི་དགག་བྱ་ལ་ཡོད་མེད་གཉིས་འཇོག་པའི་བཤད་རྒྱུན་ལྟར། བདེན་གྲུབ་ཀྱང་རིགས་ཤེས་ཀྱིས་བསལ་བར་བྱ་བ་ཡིན་པས་དེའི་དགག་བྱ་ཡིན་ནོ་བྱས་པ་ལ་བདེན་གྲུབ་ཆོས་ཅན། ཁྱོད་ལམ་གྱི་ངོ་བོར་གྱུར་པའི་རིགས་ཤེས་ཀྱི་དགག་བྱ་ཡིན་པར་ཐལ། རིགས་ཤེས་ཀྱི་དགག་བྱ་ཡིན་པའི་ཕྱིར་ན་མ་ཁྱབ། ཅེས་ལན་བཏབ། བདེན་གྲུབ་ཆོས་ཅན། ཁྱོད་ལམ་གྱི་ངོ་བོར་གྱུར་པའི་རིགས་ཤེས་ཀྱི་དགག་བྱ་ཡིན་པར་ཐལ། རིགས་ཤེས་ཀྱི་དགག་བྱ་ཡིན་པའི་ཕྱིར་ན་མ་ཁྱབ་ཅེས་ལན་བཏབ། འདིའི་ཕྱོགས་སྔ་ཕལ་མོ་ཆེས་རིགས་པས་དཔྱད་མི་བཟོད་ན་རིགས་པས་ཁེགས་པའི་དོན་ཡོད་པར་ཇི་ལྟར་འཐད་ཅེས་ཟེར་བ་དང་། རིགས་པས་ཁེགས་པའི་དོན་ཡོད་པར་ཇི་ལྟར་འཐད་ཅེས་ཟེར་བ་དང་། འགའ་ཞིག་རིགས་པས་འགོག་མོད། འོན་ཀྱང་སྐྱེ་བ་སོགས་ཡོད་དོ་ཟེར་བ་གཉིས་ཀའང་རིགས་པས་དཔྱད་མི་བཟོད་པ་དང་རིགས་པས་གནོད་པ་གཉིས་གཅིག་ཏུ་འཁྲུལ་བ་འདྲའོ། སྡེ་བདུན་རྒྱན་ལས་ཚད་མས་གནོད་པ་འབབ་ཚུལ་ལ་བློ་དེས་ཇི་ལྟར་བཟུང་བ་ལྟར་གྲུབ་པ་ལ་ཚད་མས་གནོད་པའི་སྒོ་ནས་བློ་དེ་ལ་ཚད་མ་གནོད་བྱེད་བློ། དེ་ལ་ཚད་མ་གནོད་བྱེད་དུ་སོང་བ་ལྟ་བུ་བློ་ལ་གནོད་ཚུལ་དང་། འོང་རེད། བློ་དེ་ལ། ཚད་མས་གནོད་པའི་སྒོ་ནས་བློ་དེ་ལ་ཚད་མས་གནོད་བྱེད་དུ་སོང་བ་ལྟ་བུ་བློ་ལ་གནོད་ཚུལ་དང་། སྒྲ་དེས་ཇི་ལྟར་བརྗོད་པ་ལྟར་གྲུབ་པ་ལ་ཚད་མས་གནོད་པ་འབབ་པའི་སྒོ་ནས་སྒྲ་དེ་ལ་ཡིད་བརྟན་དུ་མི་རུང་བ་བྱེད་པ་ལྟ་བུ་སྒྲ་ལ་གནོད་ཚུལ་དང་། སྒྲ་རྟག་པ་ཤེས་བྱ་ལ་སྲིད་པ་ཚད་མས་འགོག་པ་ལྟ་བུ་ཡུལ་དུ་བཏགས་པ་ལ་གནོད་ཚུལ་གསུམ་ཡོད་ཅིང་། ཚད་མས་བསལ་བ་སྟོན་སྐབས་གནོད་པ་དེ་ནི་རྣམ་བཞིར་བཤད། ཅེས་པ་འཇོག་ཚུལ་ཕྱི་མའི་དབང་དུ་བྱས་པ་གསུངས། རྣམ་འགྲེལ་ལས། ངེས་པ་དེ་ནི་སྒྲོ་འདོགས་ཡིན། གནོད་བྱ་གནོད་བྱེད་ངོ་བོའི་ཕྱིར་ཞེས་པ་ལྟར་བདེན་འཛིན་གནོད་བྱ་དང་བདེན་མེད་རྟོགས་པའི་ཡེ་ཤེས། བདེན་མེད་རྟོགས་པའི་ཤེས་རབ་གནོད་བྱེད་དུ་བྱས་པ་དང་བདེན་འཛིན་རིགས་པའི་དགག་བྱར་གསུངས་པ་ནི་འཇོག་ཚུལ་དང་པོའི་དབང་དུ་བྱས་པ་ཡིན་ཏེ། རིགས་ཤེས་རྗེས་དཔག་ཁེགས་པས་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་རྒྱུ་མཚན་གྱིས། རིགས་ཤེས་ཀྱི་བྱེད་པ་མ་ཉམས་པའི་རིང་ལ་དངོས་ཀྱི་གནོད་བྱ་བདེན་འཛིན་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ་པའི་ཚུལ་དེ་ལ་གནོད་པའི་ཕྱིར། གོ་སྐབས་བཅོམ་པའི་ཚུལ་གྱིས་དེ་ལ་གནོད་པའི་ཕྱིར། དབུ་མའི་ཡིག་ཆར་བདེན་འཛིན་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་མ་ཡིན་པར་ཐལ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མི་གནོད་པའི་ཕྱིར། བདེན་འཛིན་ཆོས་ཅན། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་མ་ཡིན་པར་ཐལ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མི་གནོད་པའི་ཕྱིར། མ་གྲུབ་ན་དེར་ཐལ། ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར་ན་མ་ཁྱབ་གསུངས་པའང་གནོད་ཚུལ་དང་པོ་ལྟར་གནོད་པའི་དོན་ཏེ། ཡུལ་དུ་བཏགས་པ་ལ་གནོད་ཚུལ་ལྟར་སྣང་བ་ཐ་སྙད་པའི་ཚད་མས་གྲུབ་ན་རིགས་ཤེས་ཀྱིས་མི་གནོད། ཡུལ་དུ་བཏགས་པ་ལ་གནོད་ཚུལ་ལྟར་སྣང་ཐ་སྙད་པའི་ཚད་མས་གྲུབ་ན་རིགས་ཤེས་ཀྱིས་མི་གནོད་པས་ཁྱབ་པས་སོ། གཞུང་འདིར་ཆོས་རྣམས་རང་གི་ངོ་བོས་གྲུབ་པ་སོགས་ལ་རིགས་པས་གནོད་པར་གསུངས་པ་དང་། དབང་ཕྱུག་གིས་བདེ་སྡུག་བསྐྱེད་པ་དང་ལས་ཀྱིས་བདེ་སྡུག་བསྐྱེད་པ་གཉིས་དོན་དམ་དཔྱོད་པའི་རིགས་པས་མི་འགྲུབ་པ་མཚུངས་ཀྱང་། རིགས་པས་གནོད་མི་ནུས་མི་མཚུངས་པར་གསུངས་པ་སོགས་འཇོག་ཚུལ་གསུམ་པའི་དབང་དུ་བྱས་པར་མངོན་ཏེ། ཆོས་རྣམས་རང་ངོས་ནས་གྲུབ་པ་རྣམས་དོན་དམ་དཔྱོད་པའི་རིགས་པས་རྙེད་དགོས་པ། རྙེད་དགོས་པ་ལས་དེ་མ་རྙེད་པས་རང་ངོས་ནས་གྲུབ་པ་བདེན་པའི་ཤེས་བྱ་ལ་སྲིད་པ་ཁེགས་པའི་ཕྱིར་དང་། དབང་ཕྱུག་གིས་བདེ་སྡུག་བསྐྱེད་པ་སོགས་ཕྱོགས་སྔ་མས་ཡིན་ཚུལ་དཔྱོད་པའི་རིགས་པས་རྙེད་པར་བརྩམས་ནས། ཕྱོགས་སྔ་མས་ཡིན་ཚུལ་དཔྱོད་པའི་རིགས་པས་རྙེད་པར་བསམ་པ་ནི་མི་རིགས་པ་ཡིན་པས་དེས་མ་རྙེད་ན་ཤེས་བྱ་ལ་ཁེགས་པ་སྲིད་པའི་ཕྱིར་སྙམ། ཡུལ་དུ་བརྟགས་པ་ནི་རང་ངོས་ནས་གྲུབ་པ་སོགས་དང་དེ་ལ་གནོད་པ་ནི་ཚད་མས་བསལ་བ་དེ་མིན་ཚད་མས་བསལ་བ་ཞེས་པ་ཚད་མས་གྲུབ་པའི་ལྡོག་ཟླ་ཡིན་པས་གཞི་མ་གྲུབ་པར་ཁེགས་གྲུབ་སྨྲ་བའི་ཉེས་དམིགས་གསུངས། དོན་དམ་དཔྱོད་པའི་རིགས་པས་དཔྱད་མི་ཚུགས་ན་རིགས་པས་ཁེགས་པས་ཁྱབ་པར་འདོད་པའང་། དོན་དམ་དཔྱོད་པའི་རིགས་པས་དཔྱད་མི་ཚུགས་ན་རིགས་པས་ཁེགས་པས་ཁྱབ་པར་འདོད་པའང་ཆོས་ཐམས་ཅད་རིགས་ཤེས་ཚད་མས་སེལ་བར་ཁས་བླངས་པ་ཡིན་པས་སྐུར་འདེབས་སུ་ཤེས་ལ། དོན་དམ་དཔྱོད་པའི་ཚད་མས་བདེན་འཛིན་གྱིས་བཟུང་བ་ལྟར་མེད་པར་རྟོགས་པ་དང་རིགས་ཤེས་གོམས་ན། བདེན་འཛིན་སྟོབས་ཆུང་དུ་འགྲོ་བའི་ཕྱིར། དེས་དེ་ལ་གནོད་པར་འཇོག་ཅིང་བདེན་འཛིན་ཐ་སྙད་པའི་ཚད་མས་གྲུབ་པ་དང་། དོན་དམ་དཔྱོད་བྱེད་ཀྱིས་བདེན་འཛིན་ཤེས་བྱ་ལ་སྲིད་པ་དོན་རེད། དོན་དམ་དཔྱོད་བྱེད་ཀྱིས་བདེན་འཛིན་ཤེས་བྱ་ལ་སྲིད་པ་མི་ཁེགས་པས་རིགས་ཤེས་ཀྱིས་བདེན་འཛིན་ལ་མི་གནོད་པར་ཁས་བླངས་ནའང་བསམ་པ་སོ་སོ་བ་ཡིན་པས་འགལ་བ་མེད། གཞུང་ལས་རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེས་རྙེད་མ་རྙེད་ཡིན་ལ་ཞེས་པའི་དོན་དམ་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་དང་དོན་དམ་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་གཉིས་དོན་གཅིག་པར་བསྟན་པ་མིན་ཏེ། ཆོས་ཉིད་དོན་དམ་ལ་དཔྱོད་པའི་ཆོས་ཉིད་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་ཀྱང་རིགས་པས་དཔྱད་བཟོད་དུ་མ་གྲུབ་པའི་ཕྱིར། དེས་ན་ལྟོ་ལྡིར་བ་ལ་བུམ་པ་ཞེས་མིང་གི་ཐ་སྙད་བཏགས་པ་ཙམ་གྱིས་མ་ཟིན་པར་ཐ་སྙད་བཏགས་པའི་དོན་བུམ་པ་དང་རང་གི་ཆ་ཤས་རྣམས་དང་རང་བཞིན་གཅིག་དང་ཐ་དད་སོགས་ཇི་འདྲ་ཞིག་ཏུ་གྲུབ་པ་དཔྱོད་པ་ནས། ལུགས་འདིའི་དོན་དམ་དཔྱོད་པར་འཇོག་ལ། དེ་ལྟར་དཔྱད་པས་རྙེད་རྒྱུ་ཞིག་བྱུང་ན་མ་བརྟག་པ་ཐེ་ཚོམ་གྱི་རིགས་པས་དཔྱད་བཟོད་གྲུབ་པ་ཡིན་པས་རང་སྟེང་གི་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རང་སྟེང་གི་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་བཏགས་དོན་བཙལ་ནས་ཆོས་ཅན་དེ་རྙེད་པ་དང་རིགས་པས་དཔྱད་བཟོད་དུ་གྲུབ་པ་གཉིས་དོན་འདྲ་ཞིང་དེས་དེ་ལྟར་བཙལ་བས་མ་རྙེད་པ་དང་དཔྱད་མི་བཟོད་པ་ཡིན་ཀྱང་དོན་འདྲ་བ་ནི་རྗེའི་བཞེད་པའོ། བུམ་པའི་སྟེང་གི་དོན་དམ་ལ་དཔྱོད་པའི་རིགས་ཤེས་ཀྱིས། བུམ་པ་བདེན་མེད་རྙེད་ན། བུམ་པ་བདེན་མེད་དེ་རིགས་ཤེས་དེས་དཔྱད་བཟོད་པར་མི་འགྱུར་རམ་ཞེ་ན་མི་འགྱུར་ཏེ། བུམ་པ་བདེན་མེད་རྙེད་མཁན་གྱི་རིགས་ཤེས་བཤད་མ་ཐག་པ་དེ་བུམ་པ་བདེན་མེད་ཀྱི་དོན་དམ་ལ་དཔྱོད་པའི་བློ་མིན་པས་སོ། བུམ་པ་བདེན་མེད་ཀྱི་ཡིན་ཚུལ་དཔྱོད་པའི་རིགས་པས་དེའི་བཏགས་དོན་བཙལ་ན་གཏན་མི་རྙེད་ཚུལ་སྔར་དང་འདྲ་བས་བུམ་པ་བདེན་མེད་ཀྱང་རིགས་པས་དཔྱད་བཟོད་པ་ནི་མིན་ནོ། དེ་ལྟར་ཡང་རྩ་ཤེ་ཊཱིཀ་ཆེན་ལས་སྔར་མྱུ་གུ་ལ་སོགས་པ་བདེན་པར་ཡོད་དམ་མེད་བཙལ་བའི་འོག་ཏུ་བདེན་མེད་རིགས་ཤེས་ཀྱིས་རྙེད་པས། སླར་བདེན་མེད་བདེན་པར་ཡོད་དམ་མེད་བཙལ་བའི་ཚེ། བདེན་མེད་མི་རྙེད་ཀྱང་དེ་མ་རྙེད་པར་མི་འགྱུར་ལ་ཞེས་གསུངས་སོ། དེ་མ་རྙེད་པར་མི་འགྱུར་ཞེས་པ་བདེན་མེད་ཀྱི་ཡིན་ཚུལ་དཔྱད་པས་ཆོས་ཅན་བདེན་མེད་མི་རྙེད་ཀྱང་བདེན་མེད་བདེན་པར་མེད་པ། བདེན་མེད་བདེན་པར་མེད་པ་རྙེད་པས་སྟོང་ཉིད་རྟོགས་པའི་བློ་མ་ཡིན་པར་མི་འགྱུར་བའི་དོན་ནམ། རིགས་ཤེས་ཀྱིས་བུམ་པ་བདེན་མེད་རྙེད་པའི་དོན་ཡང་བུམ་པ་ཞེས་ཐ་སྙད་ཙམ་གྱིས་མི་འཇོག་པའི་མཚམས་ལས་བརྒལ་ནས་བཏགས་དོན་གང་ཡིན་སྙམ་དུ་དཔྱད་པ་ན། དེའི་མཚན་གཞི་ནི་རྒྱུ་གཏན་མ་རྙེད་པས་ཐ་སྙད་ཀྱི་དོན་དེ་གང་དུའང་མ་གྲུབ་པར་རྟོགས་པ་ལ་ཟེར་བ་ཡིན་ཏེ། ཐ་སྙད་ཀྱི་དོན་དེ་གང་དུའང་མ་གྲུབ་པར་རྟོགས་པ་ལ་ཟེར་བ་ཡིན། སྟོང་ཐུན་ལས། དེ་ལྟར་བཙལ་བ་ན་གང་དུའང་མ་གྲུབ་པར་རྙེད་པ་དེ་ལ་ནི་བུམ་པའི་གནས་ལུགས་རྙེད་པ་དང་རང་བཞིན་རྙེད་པ་དོན་དམ་རྙེད་པ་ཞེས་བྱ་སྟེ་ཞེས་གསུངས་པའི་ཕྱིར། གུང་ཐང་དཀའ་འགྲེལ་ལས། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཆོས་ཅན། སྟོང་ཉིད་ཁྱོད་ཀྱི་རྙེད་དོན་ཡིན་པར་ཐལ། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཆོས་ཅན། སྟོང་ཉིད་ཁྱོད་ཀྱི་རྙེད་དོན་ཡིན་པར་ཐལ། ཁྱོད་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་ན་མ་ཁྱབ། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཆོས་ཅན། སྟོང་ཉིད་ཁྱོད་ཀྱི་རྙེད་དོན་ཡིན་པར་ཐལ། ཁྱོད་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་ན་མ་ཁྱབ་པར་འདོད་མི་ནུས་ཏེ། སྟོང་ཉིད་སྟོང་ཉིད་ཀྱི་སྟེང་གི་དོན་དམ་པ་མ་ཡིན་པའི་ཕྱིར་རོ། དེ་རང་སྟེང་གི་དེ་ཕལ་ཆེར་ཡོང་ཡོད། རང་སྟེང་གི་ཀུན་རྫོབ་བདེན་པ་རང་སྟེང་གི་དོན་དམ་བདེན་པ་ཟེར་ནས་གསུངས་བཞག་ཞིང་། དེར་ཐལ། དེའི་སྟེང་གི་ཡོངས་གྲུབ་དབུ་མ་ཡིན་པའི་ཕྱིར་ཏེ། དེའི་སྟེང་གི་གཞན་དབང་ཡིན་པའི་ཕྱིར་ཞེས་གསུངས་པ་དང་། ལུགས་འདིར་ཡང་གཞི་གྲུབ་ན་རང་སྟེང་གི་གཞན་དབང་ཡིན་པས་ཁྱབ་པར་ཁས་ལེན་དགོས་པ། བྱམས་ཞུས་ཀྱི་ལེའུར་མཚན་ཉིད་གསུམ་གྱི་རྣམ་གཞག་འཆད་སྐབས་གཟུགས་ནས་སངས་རྒྱས་ཀྱི་བར་ཐམས་ཅད་རྣམ་བཏགས་སམ་གཞན་དབང་དུ་བཤད་པས་ཤེས་པར་ནུས། དེས་ན་སྟོང་ཉིད་ཆོས་ཅན། ཁྱོད་བདེན་མེད་བདེན་པར་མེད་པར་རྟོགས་པའི་རིགས་ཤེས་ཀྱིས་རྙེད་པར་ཐལ། བདེན་མེད་བདེན་པར་མེད་པར་རྟོགས་པའི་རིགས་ཤེས་དེ། ཁྱོད་རྙེད་པའི་བློ་ཡིན་པའི་ཕྱིར་ན་མ་ཁྱབ། ཁྱབ་པ་ཡོད་པར་ཐལ། ཁྱོད་ཆོས་དེ་རྙེད་པའི་བློ་ཡིན་ན། ཆོས་དེ་ཁྱོད་ཀྱིས་རྙེད་པས་ཁྱབ་པའི་ཕྱིར་ན་རྟགས་མ་གྲུབ་སྟེ། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་བློ་དེ། སྟོང་ཉིད་རྙེད་པའི་བློ་ཡིན་ཀྱང་སྟོང་ཉིད། སྟོང་ཉིད་རྙེད་པའི་བློ་ཡིན་ཀྱང་། སྟོང་ཉིད་དེས་མ་རྙེད་པའི་ཕྱིར་བྱས་ན་དགོངས་པར་འགྲོའམ་སྙམ། འདི་ཡང་སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་རིགས་ཤེས་དེས་སྟོང་ཉིད་བདེན་པར་མེད་པར་རྟོགས་པར་བསམས་ནས། དེས་སྟོང་ཉིད་རྙེད་པ་དང་ཆོས་ཅན་སྟོང་ཉིད་ཀྱི་བཏགས་དོན་དེས་མ་རྙེད་པར་བསམ་པ་ནི་སྟོང་ཉིད་དེས་མ་རྙེད་པར་ཁས་བླངས་པ་ཡིན་ན་ཡང་སྟོང་ཉིད་དེ་མི་རྣམ་མཁྱེན་དོན་དམ་དཔྱོད་བྱེད་དུ་སོང་བའི་རྙེད་དོན་ཡིན་ཀྱང་། རྣམ་མཁྱེན་སྟོང་ཉིད་ཀྱི་དོན་དམ་དཔྱོད་བྱེད་དུ་སོང་བའི་རྙེད་དོན་མིན་ཏེ་རང་སྟེང་གི་གཞན་དབང་ཡིན་པའི་ཕྱིར། དེས་ན་གཞི་གྲུབ་ན་རང་སྟེང་གི་མཐར་ཐུག་དཔྱོད་པའི་བློ་ཡི་རྙེད་དོན་མིན་པས་ཁྱབ་པའི་གནད་ཀྱིས་སོ། དེ་ཡང་གཞི་གྲུབ་ན། རང་སྟེང་གི་མཐར་ཐུག་དཔྱོད་པའི་བློ་ཡི་རྙེད་དོན་མིན་པས་ཁྱབ་པའི་གནད་ཀྱིས་སོ། སྟོང་ཉིད་རང་སྟེང་གི་གཞན་དབང་དང་། རང་སྟེང་གི་ཀུན་རྫོབ་བདེན་པ་ཡིན་ན། རང་སྟེང་གི་ཐ་སྙད་པའི་ཚད་མའི་རྙེད་དོན་ཡིན་དགོས་པས་དེ་འདྲའི་ཐ་སྙད་པའི་ཚད་མ་དེ། དོན་དམ་དང་ཀུན་རྫོབ་གང་གི་རྣམ་ཅན་ཡིན། དོན་དམ་རྣམ་ཅན་ཡིན་ན་ཐ་སྙད་པའི་ཚད་མ་མིན་པར་འགྱུར་བ་དང་ཀུན་རྫོབ་རྣམ་ཅན་ཡིན་ན་སྟོང་ཉིད་དེའི་རྙེད་དོན་དུ་འཇོག་དཀའ་བ་དང་འཇུག་པ་ལས་ཆོས་ཐམས་ཅད་ལ་དོན་དམ་དང་ཀུན་རྫོབ་ངོ་བོ་གཉིས་གཉིས་ཡོད་པར་གསུངས་པའི་ཆོས་རྣམས་ཀྱི་ཀུན་རྫོབ་པའི་ངོ་བོ་དང་རང་སྟེང་གི་གཞན་དབང་གཉིས་དོན་གཅིག་ན། སྟོང་ཉིད་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་དེ་མིན་སྟོང་ཉིད་ཀྱི་སྟེང་གི་གཞན་དབང་ཡིན་པས། སྟོང་ཉིད་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་དེ་མིན་སྟོང་ཉིད་ཀྱི་སྟེང་གི་གཞན་དབང་ཡིན་པས་སྟོང་པ་ཉིད་རྟོགས་པ་ཉིད་ཀྱི་སྟོང་གཞི་ཆོས་ཅན་དུའང་ཐལ་བ་དང་སྟོང་ཉིད་སྟོང་ཉིད་ཀྱི་སྟེང་གི་ཀུན་རྫོབ་བདེན་པ་ཡིན་ན། སྟོང་ཉིད་སྟོང་ཉིད་ཀྱི་སྟེང་གི་ཀུན་རྫོབ་བདེན་པ་ཡིན་ན་སྟོང་ཉིད་དེ་རྣམ་མཁྱེན། སྟོང་ཉིད་ཀྱི་སྟེང་གི་ཐ་སྙད་པའི་ཚད་མར་སོང་བའི་རྙེད་དོན་ཡིན་དགོས་པས་རྣམ་མཁྱེན་སྟོང་ཉིད་ལ་ཐ་སྙད་པའི་ཚད་མར་སོང་བ་ཡོད་པར་ཐལ་བ་རྣམས་ལ་ལན་ཇི་ལྟར་འདེབས་པ་སོགས་དཔྱད་བྱ་མང་ཞིང་ཞིབ་ཏུ་སྤྲོ་མི་ནུས། འོ་ན་ཆོས་ཐམས་ཅད་པའི་བདེན་པས་སྟོང་པ་ལ་མ་ཉམས་པར་བྱེད་པའི་ཐེག་ཆེན་སྦྱོར་ལམ་དེ་ཆོས་ཉིད་ཀྱི་ཡིན་ཚུལ་དཔྱོད་པའི་བློ་ཡིན་པས་ཆོས་ཉིད་དེའི་རྙེད་དོན་དུ་བཞག་མི་ནུས་སམ་ཞེ་ན། འོ་ན་ཆོས་ཐམས་ཅད་བདེན་པས་སྟོང་པ་ལ་མཉམ་པར་བཞག་པའི་ཐེག་ཆེན་སྦྱོར་ལམ་དེ་ཆོས་ཉིད་ཀྱི་ཡིན་ཚུལ་དཔྱོད་པའི་བློ་ཡིན་པས་ཆོས་ཉིད་དེའི་རྙེད་དོན་དུ་བཞག་མི་ནུས་སམ་ཞེ་ན། སྦྱོར་ལམ་མཉམ་བཞག་དེ་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་སྒོམ་བྱུང་ཡིན་པས་དེས་སྟོང་པ་ཉིད་དང་སྟོང་པ་ཉིད་སྟོང་པ་ཉིད་གཉིས་ཀ་རྟོགས་པར་ཁས་ལེན་དགོས་མོད། དེ་ཉིད་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་ཡིན་ཚུལ་ལ་ཅིག་ཅར་བྱས་པས་དེ་ཐམས་ཅད་ཀྱི་མི་རྟག་དོན་གང་ཡང་མ་གྲུབ་པ་རྟོགས་པ་ཞིག་ལ་གོ་དགོས་པས་ལས་དང་པོ་པའི་རྒྱུ་ཡིན་ཆོས་ཉིད་ཀྱི་དོན་དམ་དཔྱོད་པའི་བློས་ཆོས་ཉིད་ཅེས་པའི་བཏགས་དོན་རྙེད་པ་གཏན་མི་རུང་བར་བཤད་པ་དང་འགལ་ལ་གསུངས། བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཡིན་ཚུལ་ལ་ཅིག་ཅར་དཔྱད་པས། དེ་ཐམས་ཅད་ཀྱི་བཏགས་དོན་གར་ཡང་མ་གྲུབ་པ་རྟོགས་པ་ཞིག་ལ་གོ་དགོས་པས། ལས་དང་པོ་པའི་རྒྱུད་ཀྱི་ཆོས་ཉིད་ཀྱི་དོན་དམ་དཔྱོད་པའི་བློས་ཆོས་ཉིད་ཅེས་པའི་བཏགས་དོན་རྙེད་པ་གཏན་མི་རུང་བར་བཤད་པ་དང་འགལ་ལ་མཚུངས། འོན་ཀྱང་སྦྱོར་ལམ་མཉམ་བཞག་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སོགས་ཆོས་ཐམས་ཅད་ཀྱི་ཡིན་ཚུལ་དཔྱོད་པའི་བློས་ཁས་ལེན་དགོས་པས། ཆོས་ཉིད་དེ་རང་སྟེང་གི་ཡིན་ཚུལ་དཔྱོད་པའི་བློ་ཡི་རྙེད་དོན་དུ་ཐལ་བ་དང་། རང་སྟེང་གི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཏུ་ཐལ་བ་སོགས་ཀྱི་ཚིག་དོན་འགོད་ཚུལ་ལ་ཞིབ་ཆ་དགོས། ཐེག་ཆེན་སྦྱོར་མཐོང་གི་མཉམ་བཞག་སྐབས་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་རྟོགས་པའི་ཁུངས་ནི་རྣམ་བཤད་སྙིང་པོའི་རྒྱན་ལས། སྦྱོར་ལམ་བཞི་ལ་གཟུང་བ་རང་བཞིན་མེད་པ་ལ་གསལ་སྣང་ཆུང་ངུ་འབྲིང་ཆེན་པོར་གྱུར་པ་དང་འཛིན་པ་རང་བཞིན་མེད་པ་ལ་གསལ་སྣང་རྫོགས་པའི་སྒོ་ནས་ཁྱད་པར་ཡོད་པ་ཤིན་ཏུ་དཀའ་སྟེ། ཤིན་ཏུ་དཀའ་སྟེ་མཉམ་བཞག་ཏུ་གཟུང་འཛིན་གྱི་ཆོས་ཐམས་ཅད་ཅིག་ཅར་དུ་བསྡུས་ནས་དེ་ཉིད་དེ་བདེན་པས་སྟོང་པ་ལ་མ་ཉམས་པར་བྱེད་པ་དེ་དག་གི་ཆོས་ཉིད་ཀྱི་དོན་སྤྱི་གསལ་པོར་བྱ་བ་ལ་ཁྱད་པར་མེད་པའི་ཕྱིར་རོ་ཞེས་དང་། རྒྱུད་བླ་དར་ཊིཀ་ལས་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱིས་པའི་ཤེས་བྱའི་དངོས་པོ་མཐའ་དག་གི་དེ་ཁོ་ན་མཐར་ཐུག་པ་མཉམ་བཞག་ཏུ་རྟོགས་པ་ལ་བརྟེན་ནས་ཤེས་པ་ཞེས་དང་། སེམས་ཅན་ཐམས་ཅད་ཀྱི་ཆོས་ཉིད། སེམས་ཅན་ཐམས་ཅད་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས་ཀྱང་སེམས་ཅན་ཐམས་ཅད་མངོན་སུམ་དུ་རྟོགས་པའི་ངེས་པ་མེད་དེ། དཔེར་ན་སངས་རྒྱས་མ་ཐོབ་པའི་འཕགས་པ་རྣམས་ཀྱིས་ཟབ་མོ་བའི་གཤིས་དེ་མཚན་ཉིད་ཀྱིས་མངོན་སུམ་དུ་མ་རྟོགས་ཀྱང་དེའི་ཆོས་ཉིད་མངོན་སུམ་དུ་རྟོགས་པ་བཞིན་ཞེས་གསུངས་པ་སོགས་མང་ངོ་། སྟོང་ཐུན་ལས། ཆོས་ཉིད་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཡུལ་དུ་སོང་བའི་ཆ་དེ་ཐེག་ཆེན་མཐོང་ལམ་གྱི་ཡུལ་དུ་སོང་ངམ་མ་སོང་། སོང་ན་ཐེག་ཆེན་མཐོང་ལམ་གྱི་དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་མངོན་སུམ་དུ་རྟོགས་པར་ཐལ་ལོ། དེ་འདོད་ན། ས་བཅུའི་ཡེ་ཤེས་ཀྱིས་ཆོས་ཉིད་ལ་གློ་བུར་དྲི་བྲལ་གྱི་མཐོང་ཚུལ་མི་འདྲ་བ་10། རྗེ་བཙུན་བྱམས་མགོན་གྱིས་བཤད་པ་མི་འཐད་པར་ཐལ་ལོ་གསུངས་པ་སྔ་མ་དང་ཅུང་ཟད་མི་མཐུན། རང་ལུགས་ལ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་དག་པ་གཉིས་ལྡན་གྱི་དབྱིངས། མཐར་ཐུག་ཀྱང་མངོན་སུམ་དུ་རྟོགས་མོད། རང་སྟེང་དུ་མ་མཐོང་བས་འགལ་བ་མེད་བྱ་ན་སྟེ། གཞུང་ལས། སྔོན་གྱི་མཁས་པ་འགའ་རེ་ལའང་འཁྲུལ་པ་སྐྱེས་སྣང་བས་ཞེས་པའི་དོན་དེ་ལྟར་དཔྱོད་པའི་རིགས་པས་དཔྱད་བཟོད་པ་དང་དེ་གྲུབ་པ་གཉིས་གཅིག་ཏུ་གོ་ཞིང་། རིགས་པས་དཔྱད་མི་བཟོད་པ་དང་རིགས་པས་གནོད་པ་གཉིས་ཀྱང་གཅིག་ཏུ་བཟུང་བ་ལ་བརྟེན་ནས་སྔོན་བྱོན་གྱི་མཁས་པ་རྔོག་ལོ་ཆེན་པོས། རིགས་པས་དཔྱད་བཟོད་ཀྱི་བདེན་གྲུབ། རིགས་པས་དཔྱད་བཟོད་ཀྱི་བདེན་ཐུབ། བདེན་ཐུབ་རེད། བདེན་གྲུབ་རེད། རིགས་པས་དཔྱད་བཟོད་ཀྱི་བདེན་གྲུབ་གཏན་མེད་པའི་རིགས་ཤེས་ཀྱིས་ཆོས་ཉིད་གྲུབ་པའང་མི་འཐད་དོ་སྙམ་དུ་དགོངས་ནས་དོན་དུ་ཤེས་བྱ་མ་ཡིན་པར་གསུངས་པ་དང་། ཕྱྭ་པ་ཆོས་ཀྱི་སེང་གེས་ཆོས་ཉིད་རིགས་ཤེས་ཀྱིས་རྟོགས་ཕྱིན་རིགས་པས་དཔྱད་བཟོད་ལས་འོས་མེད་དོ་སྙམ་དུ་བསམས་ནས་ཆོས་ཉིད་བདེན་གྲུབ་ཏུ་འདོད་པ་དང་། གྲུ་ལུང་པ་ཆེན་པོས་དོན་དམ་དཔྱོད་པའི་བློ་གཅིག་པུ་དེར་ལྡོག་དཔྱད་བྱས་ཏེ་རིགས་ཤེས་སུ་སོང་བའི་ཡུལ་མེད་ཅིང་། རྗེས་དཔག་ཏུ་སོང་བའི་ཡུལ་ཡོད་པར་བཞེད་པ་སོགས་འཁྲུལ་པ་སྣ་ཚོགས་བྱུང་བའི་ཚུལ་ལེགས་བཤད་སྙིང་པོ་དང་སྟོང་ཐུན་སོགས་ལས་གསལ་བ་ལྟར་རོ། འཇུག་འགྲེལ་ལས། ཁོ་བོ་ཅག་ནི་འཇིག་རྟེན་གྱི་ཀུན་རྫོབ་ཅེས་སོགས་ཀྱི་དོན་རྣམ་བཤད་ལས། ཁོ་བོ་ཅག་ནི་ཀུན་རྫོབ་འཁྲུལ་པའི་སྣང་བ་རང་རྒྱུད་ལ་ལྡོག་པའི་ཕྱིར་དུ་ཤིན་ཏུ་ཚེགས་ཆེ་བའི་ལམ་བསྒོམ་པ་ལ་གནས་པར་འགྱུར་གྱི་ཞེས་གསུངས་པ་ལྟར་ཡིན་པས། ཀུན་རྫོབ་ནི་ལུགས་འདིར་ཤེས་སྒྲིབ་ཏུ་འདོད་པའི་འཇུག་ཤེས་ལ་ཡུལ་བདེན་པར་སྣང་བ་ལ་བྱ་དགོས་ཏེ། ཞེས་གསུངས་པ་ལྟར་ཡིན་པས། ཀུན་རྫོབ་ནི་ལུགས་འདིར་ཤེས་སྒྲིབ་ཏུ་འདོད་པའི་འཇུག་ཤེས་ལ། འོ་རེད་དེ། འཇུག་ཤེས་ལ་ཡུལ་བདེན་པར་སྣང་བ་ལ་བྱ་དགོས་ཏེ། བདེན་འཛིན་གྱི་བག་ཆགས་སྦྱོང་ཕྱིར་ལམ་བསྒོམ་པའི་དཀའ་སྤྱད་ལ་གནས་པའི་དོན་ཡིན་པས་སོ། མིག་ཤེས་ལ་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ། ཡུལ་ཡུལ་ཅན་གྱི་འཁྲུལ་སྣང་དུ་བཞག་ཆོག་སྙམ་ཡང་། གཞུང་དུ་ཡུལ་ཅན་འཁྲུལ་པ་དང་ཡུལ་གྱི་འཁྲུལ་སྣང་སོ་སོར་ཕྱེ་བའི་གསུང་ཟིན་ལྟར་ན། གཟུགས་རང་འཛིན་མིག་ཤེས་ལ་རང་མཚན་གྱིས་གྲུབ་པར་སྣང་བ་ཡུལ་གྱི་འཁྲུལ་སྣང་དང་། མིག་ཤེས་ལ་གཟུགས་རང་མཚན་གྱིས་གྲུབ་པ། གཟུགས་རང་འཛིན་མིག་ཤེས་ལ་རང་མཚན་གྱིས་གྲུབ་པར་སྣང་བ་ཡུལ་གྱི་འཁྲུལ་སྣང་དང་། མིག་ཤེས། གཟུགས་འཛིན་མིག་ཤེས་ལ་གཟུགས་རང་མཚན་གྱིས་གྲུབ་པར་སྣང་བ་ཡུལ་ཅན་གྱི་འཁྲུལ་སྣང་དུ་བཞག་ན་བདེའམ་སྙམ། སྟོང་ལྡན་ལ་དེ་ཉིད་དཔྱོད་པའི་རིགས་པས་འགོག་མི་འགོག་ལ་དོགས་པ་ཡོད་ཀྱི་པའི་ཞེས་སོགས་ཀྱི་དོན། ཁ་ཅིག་གཟུགས་སོགས་ཐ་སྙད་དུ་མི་འགོག་ཅེས་པ་སྣག་ཚ་སོགས་ཀྱི་ངོར་མི་འགོག་པའི་དོན་ཡིན་གྱི། དེ་ཉིད་དཔྱོད་པའི་རིགས་པས་འགོག་གོ་ཟེར་བ་མི་འཐད་དེ། ཁྱོད་ལྟར་ན་དབུ་མའི་གཞུང་དུ་གཟུགས་སོགས་ཐ་སྙད་དུ་མི་འགོག་པར་གསུངས་པས་གཟུགས་སོགས་སྣག་ཚ་སོགས་ཀྱི་ངོར་མི་འགོག་པ་བསྟན་པ་ཡིན་དགོས་མོད། སྟོང་ལྡན་ལ་དེ་ཉིད་དཔྱོད་པའི་རིགས་པས་འགོག་མི་འགོག་ལ་མ་དོགས་པ་བྱས་པས་དེ་ཡོད་པ་གསལ་བོར་སྟོན་དགོས་ཀྱི། གཟུགས་སོགས་སྣག་ཚའི་ངོར་འགོག་པ་མ་རྙེད་པར་དོགས་པ་ཅན་དེ་ལ་མི་འབྱུང་བས་དེ་དག་སྣག་ཚ་སོགས་ཀྱི་ངོར་མི་འགོག་པ་སྟོན་མི་དགོས་པའི་ཕྱིར། དང་པོ་དེ་ཉིད་དཔྱོད་པའི་རིགས་པས་འགོག་ན། དགག་པ་དེ་དོན་དམ་དུ་མི་རུང་བས་ཐ་སྙད་དུ་བྱ་དགོས་ལ། དེ་ལྟར་ན་དེ་ཉིད་དཔྱོད་པའི་རིགས་པས་གཟུགས་སོགས་སྣག་ཚ་སོགས་ཀྱི་ངོར་འགོག་པ་ལ་དེ་ལ་ཐ་སྙད་ཅེས། ཐ་སྙད་ཅེས་པ་སྣག་ཚ་སོགས་ཀྱི་རང་ག་བ་ལ་གོ་དགོས་པའི་ཕྱིར་ཞེས་པའོ། བཞི་བརྒྱ་པའི་འགྲེལ་པར་དབང་པོའི་རྣམ་པར་ཤེས་པ་འདི་མངོན་སུམ་ཉིད་དུ་སྒྲོ་བཏགས་ནས། འོ་ད་དེ་མཁྲེགས་པོ་ཅིག་ཡོད་རེད། བཞི་བརྒྱ་པའི་འགྲེལ་པར་དབང་པོའི་རྣམ་པར་ཤེས་པ་འདི་མངོན་སུམ་ཉིད་དུ་སྒྲོ་བཏགས་ནས་ཞེས་སོགས་ཀྱི་དོན། ལུགས་འདིར་ཡུལ་ལ་མངོན་སུམ་གྱི་སྒྲ་དངོས་མིང་དང་ཡུལ་ཅན་ལ་བཏགས་མིང་དུ་འཇུག་པར་བཞེད་པས། དངོས་སྨྲ་བ་རྣམས་དབང་ཤེས་མངོན་སུམ་མ་ཡིན་བཞིན་དུ་མངོན་སུམ་དུ་སྒྲོ་བཏགས་ནས་ཡུལ་རང་མཚན་གྱིས་གྲུབ་པ་ལ་བ་ད་མ་འཁྲུལ་བར་བཤད་ནས་ཡུལ་རང་མཚན་གྱིས་གྲུབ་པ་ལ་ཚད་མ་ཉིད་དུ་རྟོགས་པར་བྱེད་ཅེས་པ་སྟེ། མངོན་སུམ་ཡིན་པ་འགོག་ཚུལ་གཞན་དུ་ཤེས་དགོས་ལ། དབང་པོའི་ཤེས་པ་ལྔ་པོ་ཡུལ་ལྔ་རང་མཚན་གྱིས་གྲུབ་པ་ལ་ཚད་མར་འདོད་པ་འགོག་པའི་ཚུལ་ནི། མི་སླུ་བའི་ཤེས་པ་ནི་འཇིག་རྟེན་ན་ཞེས་པ་ནས་ཐམས་ཅད་ཀྱང་ཚད་མ་ཉིད་དུ་ཐལ་བར་འགྱུར་བའི་ཕྱིར་རོ་ཞེས་པའི་བར་གྱིས་སྟོན་ནོ། དོན་ནི། སྔོ་འཛིན་མིག་ཤེས་ཆོས་ཅན། ཁྱོད་སྔོན་པོ་རང་མཚན་གྱིས་གྲུབ་པ་ལ་ཚད་མ་མ་ཡིན་པར་ཐལ། དེ་ལ་མི་སླུ་བའི་ཤེས་པ་མ་ཡིན་པའི་ཕྱིར། དེར་ཐལ། སྔོན་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་ཁྱོད་ལ་རང་མཚན་གྱིས་གྲུབ་པར་སྣང་བའི་ཕྱིར། མ་གྲུབ་ན། སྔོན་པོ་ཆོས་ཅན། ཁྱོད་རང་མཚན་གྱིས་མ་གྲུབ་བཞིན་དུ་རང་འཛིན་ཤེས་པ་ལ་རང་མཚན་གྱིས་གྲུབ་པར་སྣང་བ་དེ་ཁྱོད་འདུས་བྱས་ཡིན་པའི་ཕྱིར། ཁྱབ་སྟེ། བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་རྫུན་པར་སླུ་བའི་ཆོས་ཉིད་དུ་སྒྱུ་མ་ལྟ་བུར་གསུངས་པའི་ཕྱིར། དེ་ལྟར་ཡུལ་རང་མཚན་གྱིས་མ་གྲུབ་བཞིན་དུ་རང་མཚན་གྱིས་གྲུབ་པར་སྣང་བའི་དབང་ཤེས་རྣམས། རང་མཚན་ལ་ཚད་མ་ཉིད་དུ་བཏགས་པར་རིགས་པ་མིན་ཏེ། དེ་ཐམས་ཅད་རང་མཚན་ལ་ཚད་མ་འདོད་ན་སོ་སྐྱེའི་རྣམ་པར་ཤེས་པ་ཐམས་ཅད་ཀྱང་ཚད་མ་ཉིད་དུ་ཐལ་བར་འགྱུར་རོ་ཞེས་བསྒྲུབས་ན། རྗེ་ཐམས་ཅད་མཁྱེན་པའི་དགོངས་པར་འགྲོའམ་སྙམ། འདུས་བྱས་རྣམས་སླུ་བའི་ཆོས་སུ་གསུངས་པའི་ཁུངས་ནི་ཉན་ཐོས་སྡེ་པ་ལ། ཉན་ཐོས་སྡེ་པར་གྲགས་པའི་མདོ་ལས། དགེ་སློང་དག་འདུས་བྱས་སླུ་བའི་ཆོས་ཅན་གང་ཡིན་པ་དེ་དག་ནི་རྫུན་པ་ཡིན་ནོ། རྫུན་པ་ཡིན་ཞེས་དང་། དེ་བཞིན་དུ་འདུས་བྱས་དེ་ནི་བསླུ་བའི་ཆོས་ཀྱང་ཡིན། རབ་ཏུ་འཇིག་པའི་ཆོས་ཀྱང་ཡིན་ཞེས་དང་། གཟུགས་ནི་དབུ་བ་འདོད་པ་འདྲ་ནས། རྣམ་པར་ཤེས་པ་སྒྱུ་མ་ལྟར་ཉིད་མིན་གྱིས་བཀག་ཅེས་པ་ཞེས་གསུངས་པ་སོགས་སོ། གང་ཞིག་རྫུན་པ་བསླུ་བའི་ཆོས་ཅན་དང་སྒྱུ་མ་ལྟ་བུ་ཡིན་པ་དེ་ནི་མི་བསླུ་བ་མ་ཡིན་ཏེ་ཞེས་པས། རྫུན་པ་བསླུ་བའི་ཆོས་ཅན་ཡིན་ན་མི་བསླུ་བའི་ཤེས་པ་མ་ཡིན་པས་ཁྱབ་པ་བསྟན་པར་གོ་མི་རུང་སྟེ། གང་ཞིག་རྫུན་པ་བསླུ་བའི་ཆོས་ཅན་དང་སྒྱུ་མ་ལྟ་བུ་ཡིན་པ་དེ་ནི་མི་བསླུ་བ་མ་ཡིན་ཏེ་ཞེས་པས། རྫུན་པ་བསླུ་བའི་ཆོས་ཅན་ཡིན་ན་མི་བསླུ་བའི་ཤེས་པ་མ་ཡིན་པས་ཁྱབ་པ་བསྟན་པར་མི་གོ་སྟེ། གོ་མི་རུང་སྟེ། དེ་ལྟར་བཟུང་ན་ཚད་མ་གཏན་མེད་དུ་ཁས་ལེན་དགོས་པར་འགྱུར་བས་སོ། རེད་ད། འཕགས་པ་རྣམས་ཀྱི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་གཞན། སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ལ་འཁྲུལ་བའི་ཤེས་པ་ཁྱབ་དགོས་རེད་ད། དེ་གསུང་དགོས་རེད། ཚད་མ་དེ་ཚོ་འཁྲུལ་བའི་ཤེས་པ་ཡིན། དེ་རེད། རྫུན་པ་བསླུ་བའི་ཆོས་ཅན་ཡིན་ན་མི་བསླུ་བའི་ཤེས་པ་མ་ཡིན་པས་ཁྱབ་པ་བསྟན་པར་མི་གོ་སྟེ། དེ་ལྟར་བཟུང་ན་ཚད་མ་གཏན་མེད་དུ་ཁས་ལེན་དགོས་པར་འགྱུར་བས་སོ། དེས་ན་ཚད་མའི་མཚན་ཉིད་ཀྱིས་མི་བསླུ་བའི་ཤེས་པ་དང་བསླུ་བའི་ཆོས་ཀྱི་ལྡོག་ཟླའི་མི་བསླུ་བ་གཉིས་གཏན་མི་འདྲ་བས། མི་བསླུ་བའི་ཤེས་པ་ཡིན་ན་བསླུ་བའི་ཆོས་ཡིན་པས་ཁྱབ་པ་ཁས་བླངས་ན་འགལ་བ་ཅུང་ཟད་ཀྱང་མེད་དེ། སྟོང་ཐུན་ལས། ཁོ་རང་ཡུལ་དུ་བྱེད་པའི། མ་རེད། ཁོ་རང་ཡུལ་དུ་བྱེད་པའི། ཁོ་རང་ཡུལ་དུ་བྱེད་པའི་ཤེས་པ་ལ་གནས་ཚུལ་དང་མི་མཐུན་པའི་བསླུ་བའི་ཆོས་ཅན་ཡིན་པ་དང་། གཞལ་བྱ་དེ་ཁོས་ཇི་ལྟར་ཡོངས་སུ་བཅད་པ་དང་གྲུབ་པའི་སྒོ་ནས་འཛིན་སྟངས་དོན་ལ་མི་འཁྲུལ་བ། ཇི་ལྟར་ཡོངས་སུ་བཅད་པ་དང་གྲུབ་པའི་སྒོ་ནས་གཞལ་བྱ་ལ་མི་བསླུ་བ་མི་འགལ་བའི་ཕྱིར་སྐྱོན་མེད་དོ་ཞེས་གསུངས་པའི་ཕྱིར། གཞུང་ལས། བསླུ་བར་གསུངས་པའི་མི་བསླུ་བ་བཀག་ནས་ཚད་མ་ཡིན་པ་འགོག་སྟེ་ཞེས་པ་ལྟར། བཅོམ་ལྡན་འདས་ཀྱིས་རྣམ་ཤེས་སོགས་འདུས་བྱས་ཐམས་ཅད་རྫུན་པ་བསླུ་བའི་ཆོས་ཅན་དུ་གསུངས་པས་གཟུགས་སོགས་དོན་ལྔ་ཡང་བསླུ་བའི་ཆོས་སུ་གྲུབ་ལ། དེའི་ཕྱིར་དེ་དག་འཛིན་པའི་མིག་ཤེས་སོགས་ལྔ་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་ལ། མི་བསླུ་བའི་ཤེས་པ་མིན་ཏེ། གནས་ཚུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་གནས་པའི་གཟུགས་སོགས་ཀྱི་དངོས་པོ་ལ་སྣང་ཚུལ་རང་མཚན་གྱིས་གྲུབ་པར་སྣང་བའི་ཕྱིར་ཞེས་པ་ནི་མི་བསླུ་བ་མ་ཡིན་ཏེ་ཞེས་སོགས་ཀྱི་དོན་མ་ནོར་བའོ། བསླུ་ལུགས་གང་ཡིན་གསུངས་པའང་། དབང་ཤེས་རྣམས་གཞལ་བྱ་རང་མཚན་གྱིས་གྲུབ་པ་ལ་བསླུ་ཚུལ་གང་ཡིན་སྙམ་ན་ཞེས་པའི་དོན་ནོ། ལུང་འདིའི་ཚིག་རིས་ལ་འཁྲུལ་ནས། སྒྲ་པ་ཤེས་རིན་པ་སོགས་ཚད་མས་གྲུབ་པ་དང་མི་བསླུ་བ་དང་ཚུགས་ཐུབ་ཏུ་གྲུབ་པའི་དགག་བྱ་རྣམས་གཅིག་ཏུ་གོ་སྟེ། ལུགས་འདིར་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དང་དེ་དག་འཇལ་བྱེད་ཀྱི་ཚད་མ་ཐམས་ཅད་རི་བོང་གི་རྭ་ལྟར་གཏན་མེད་དུ་སྨྲ་བས། གཏན་མེད་དུ་སྨྲ་བའི་ཚིག་ཕྲེང་རྣམས་རང་གཞན་དུ་མས་ལེགས་བཤད་མཆོག་ཏུ་བསྔགས་པ་ཤིན་ཏུ་ཡ་མཚན་པར་སྣང་། དེ་དག་གིས་གཞུང་འདིས་འདུས་བྱས་ཡིན་ན་མི་བསླུ་བའི་ཤེས་པ། འདུས་བྱས་ཡིན་ན་མི་བསླུ་བའི་ཤེས་པ་མ་ཡིན་པས་ཁྱབ་པ་བསྟན་པར་འདོད་པས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་ནི་དེ། རྣམ་མཁྱེན་དེ་རྟག་པར་གྱུར་པའི་ཚད་མར་བཞེད་པ་ནི་མི་ལེགས་ཤིང་། ཤེས་རིན་པའི་སྒྲུབ་འགྲེལ་ལས། འདི་ནི་ཟླ་བ་གྲགས་པ་ལ་གནོད་པ་ཆེན་པོ་སྟེ། རྣམ་པར་ཤེས་པ་ཐམས་ཅད་ཚད་མ་ཉིད་དུ་ཐལ། རྣམ་པ་ཤིན་ཏུ་གནས་པའི་དངོས་པོ་ལ་རྣམ་པ་ཤིན་ཏུ་སྣང་བ་དེ་ལྟར་གྱུར་པ་ཡང་ཚད་མ་ཉིད་དུ་རྟག་པ་ཡིན་པའི་ཕྱིར། རྟག་པར་རིགས་པའི་ཕྱིར་ཞེས་པ་ཟླ་གྲགས་ལ་འཁོར་གསུམ་དངོས་འགལ་དུ་སོང་འདུག་པའི་ཕྱིར་རོ། འཇིག་རྟེན་པའི་འགལ་འདུ་རགས་པ་དེ་མ་ཐག་པ་ཡང་མི་རིགས་ལ། མི་རིགས་པ་ལ་རིགས་མིན་མཆོག་ཏུ་རློམ་ཞིང་གྲགས་པ་ནི་བརྟེན་པ་ཉིད་པའི་སྐྱོན་ཁོ་ནའོ་ཞེས་བཤད་པའི་ཐལ་བ་དེ་བཞི་བརྒྱ་པའི་འགྲེལ་པའི་དོན་དུ་བསྒོམས་ནས། རྗེ་རིན་པོ་ཆེས་དབང་ཤེས་གནོད་མེད་རྣམས་གཟུགས་སོགས་འཇལ་བའི་ཚད་མར་བཞེད་པ་ལ་གནོད་བྱེད་དུ་བྱ་བ་ཡིན་འདུག་ཀྱང་དེའི་དོན་བཤད་ཟིན་ལྟར། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཐམས་ཅད་ཚད་མ་ཉིད་དུ་ཐལ། གནས་ཚུལ་རང་མཚན་གྱིས་མ་གྲུབ་པ་ལས་གཞན་དུ་སྣང་བར་གྱུར་པའི་ཤེས་པ་ཡང་རང་མཚན་ལ་ཚད་མ་ཉིད་དུ་རྟག་རིགས་པའི་ཕྱིར་ཞེས་པ། སོ་སྐྱེའི་ཤེས་པ་ཡིན་ན་ཡུལ་རང་མཚན་གྱིས་གྲུབ་པར་སྣང་བས་ཁྱབ་པས། དེ་འདྲ་འགའ་ཞིག་རང་མཚན་ལ་ཚད་མ་ཡིན་ན། སྣང་ཚུལ་མཚུངས་པ་ཐམས་ཅད་ལ་ཚད་མར་འགྱུར་དགོས་པར་དགོངས་ནས་དེ་ལྟར་འཕངས་པ་ཡིན་པས་ཟླ་གྲགས་ལ་འཁོར་གསུམ་དངོས་འགལ་དུ་འགྲོ་བའི་དོགས་པ་མེད་སྙམ། འོ་ན་ཁྱེད་ཅག་གིས་རིགས་པས་དཔྱད་པས་སྐྱེ་འགག་ལ་སོགས་པའི་ཆོས་ཐམས་ཅད་འགོག་པ་ཟླ་བའི་རང་ལུགས་སུ་འདོད་པའང་ཟླ་བ་གྲགས་པ་ལ་གནོད་པ་ཆེན་པོ་ཡིན་ཏེ། རྟེན་ཅིང་འབྲེལ་པར་འབྱུང་བ་མོ་གཤམ་གྱི་བུ་ལ་སོགས་པའི་དཔེས་ཉེ་བར་འཇལ་བ་གཏན་ཉེ་བར་གཞལ་བས་གཏན་མེད་དུ་ཐལ། རྣམ་པར་དཔྱད་པ་འདིས་སྐྱེ་བ་རྣམ་པ་ཐམས་ཅད་དུ་བཀག་པ་ལས་འདུས་བྱས་སྐྱེ་བ་མེད་པར་བསྟན་པར་འདོད་པའི་ཕྱིར་ཞེས་པ་རྩོམ་པ་པོ་ལ་འཁོར་གསུམ་དངོས་འགལ་དུ་སོང་འདུག་པའི་ཕྱིར་འདི་ལྟ་བུའི་འགལ་འདུ་རགས་པའང་མི་རིགས་པ་ལ། གནས་ལྔ་རིག་པར་རློམ་ཞིང་གྲགས་པ་ནི་བསྟན་པ་དར་བའི་ཡོན་ཏན་དུ་རུང་ངམ་ཅི། བཞི་བརྒྱ་པའི་འགྲེལ་པ་ལས། གལ་ཏེ་རྣམ་པར་དཔྱད་པ་འདིས་སྐྱེ་བ་རྣམ་པ་ཐམས་ཅད་དུ་བཀག་པ་ལས་འདུས་བྱས་སྐྱེ་བ་མེད་པར་བསྟན་པར་འདོད་ན་ནི་དེའི་ཚེ་སྒྱུ་མ་ལྟ་བུ་ཉིད་དུ་མི་འགྱུར་གྱི་མོ་གཤམ་གྱི་བུ་ལ་སོགས་པ་དག་གིས་ཉེ་བར་གཞལ་བར་འགྱུར་བ་ཞིག་ན་རྟེན་ཅིང་འབྲེལ་པར་འབྱུང་བ་མེད་པར་ཐལ་བར་འགྱུར་བའི་ཕྱིར། འཇིག་པ་དེ་དག་དང་བསྟུན་པར་མི་བྱེད་ཀྱི། དེ་དང་མི་འགལ་བར་སྒྱུ་མ་ལ་སོགས་པ་དག་དང་ནི་བྱེད་དོ་ཞེས་ཤིན་ཏུ་གསལ་བས་བསྙོན་ག་ལ་ནུས། གྲྭ་པ་ཤེས་རབ་རིན་ཆེན་གྱི་འདོད་ཚུལ་རྣམས་ལ་སྔོན་བྱོན་མཁས་དབང་དུ་མས་ལུང་རིགས་ཀྱི་མཚོན་ཆར་ཕབ་ཟིན་པས་འདིར་རྩོད་ལན་རྣམས་སུ་མི་གསལ་བས། སྐབས་བབ་འགའ་ཟུང་ཙམ་ལས་རྒྱས་པར་མི་སྤྲོའོ། འཇམ་དབྱངས་བཞད་པ། འཇམ་བཞད་ངག་དབང་བརྩོན་འགྲུས་ཀྱིས་ཚིག་གསལ་སྟོང་ཐུན་གྱི་ཚད་མའི་རྣམ་བཤད་དུ། ཚད་མའི་རྣམ་བཤད་དུ་རྣམ་ཤེས་ཀྱིས་ཡུལ་དེ་བཟུང་བ་ལྟར་རྫུན་པ། རྣམ་ཤེས་རྫུན་པའི་དོན་དུ་བཞག་པ་འདྲ་ཞིག་སྣང་བ་བཅས། ཚད་མའི་རྣམ་བཤད་དུ་རྣམ་ཤེས་ཀྱིས་ཡུལ་དེ་བཟུང་བ་ལྟར་རྫུན་པ། རྣམ་ཤེས་རྫུན་པའི་དོན་དུ་བཞག་པ་འདྲ་ཞིག་སྣང་བ་བཅས། རྣམ་ཤེས་ཀྱི་གནས་ཚུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རྣམ་ཤེས་ཡུལ་དུ་བྱེད་པའི་ཤེས་པ་གཞན་ལའང་སྣང་ཚུལ་རྣམ་ཤེས་རང་མཚན་གྱིས་གྲུབ་པར་སྣང་བ་ནི་རྣམ་ཤེས་རྫུན་པ་བསླུ་བའི་ཆོས་སུ་འཇོག་ཚུལ་ཡིན་ལ། རྣམ་ཤེས་ལ་ཡུལ་གཟུགས་སོགས་རང་མཚན་གྱིས་གྲུབ་པར་སྣང་ཡང་སྣང་བ་ལྟར་མ་གྲུབ་པའི་རྫུན་པ་དེ་ཡུལ་གནས་ཚུལ་དང་སྣང་ཚུལ་མི་མཐུན་པའི་དོན་ནམ་སྙམ། བཞི་བརྒྱ་པའི་འགྲེལ་པ་ལས་གང་དོན་ལ་མིང་དང་རིགས་སུ་ལྷག་པར་སྒྲོ་འདོགས་པར་ཞུགས་པའི་ཤེས་པ་ཚད་མ་མདོ་ལས། མིང་དང་རིགས་སོགས་སྦྱོར་བ་ཡི། རྟོག་པ་ཐམས་ཅད་མངོན་སུམ་མོ་ཞེས་མངོན་སུམ་རྟོག་བྲལ་དུ་འཆད་སྐབས་བྲལ་བྱའི་རྟོག་པ་ལ་མིང་སྦྱོར་རྟོག་པ་དང་རིགས་སོགས་སྦྱོར་བའི་རྟོག་པ་གསུངས་པ་དེའོ། སྔ་མ་རང་ལུགས་ཀྱི་རྟོག་པ་དང་ཕྱི་མ་གཞན་སྡེ་ལུགས་ཀྱི་རྟོག་པའི་དབང་དུ་བྱས་པར་བཤད་དེ། མི་བྱེ་བྲག་པ་གཅིག་ལ་ལྷས་སྦྱིན་ཞེས་བརྡ་སྤྲད་རྗེས་དེའི་ཁྱད་གཞིའི་ཁྱད་ཆོས་གཟུང་ཡུལ་དུ་བྱས་ཏེ། མིང་དང་བསྲེས་ནས་འཛིན་པ་ལྟ་བུ་ལ་མིང་སྦྱོར་རྟོག་པ་ཟེར། རིག་པ་ཅན་པའི་རྟོག་པའི་བདག་རྐྱེན། རིགས་ཀྱི་སྒྲ་བ་ལང་ཞེས་པ་དང་ཡོན་ཏན་གྱི་སྒྲ་བ་ལང་དཀར་པོ་ཞེས་པ་དང་བྱ་བའི་སྒྲ་འཚེད་པ་ཞེས་པ་དང་རྫས་ཀྱི་སྒྲ་སྦྱོར་བའི་འབྲེལ་བ་དང་འདུ་བའི་འབྲེལ་བ་གཉིས་ཀྱི་དབྱེ་བས་དབྱུག་པ་ཅན་དང་རྭ་ཅན་ཞེས་པ་ལྟ་བུའི་སྒྲ་གང་ཡང་རུང་བའི་རིགས་དང་ཡོན་ཏན་སོགས་དོན་གཞན་གྱིས་ཁྱད་པར་དུ་བྱས་ནས་བརྗོད་ཅིང་དབང་ཤེས་ཀྱིས་ཀྱང་དེ་ལྟར་འཛིན་པས། དབང་ཤེས་རྟོག་པར་འདོད་པ་དགག་པའི་ཆེད་དུ་དེ་དང་ཆ་འདྲ་བར་རིགས་སོགས་སྦྱོར་བའི་རྟོག་པ་སྔ་མ་ལས་ལོགས་སུ་བཤད། ཚད་མ་མདོའི་དར་ཊིཀ་ཏུ་རིགས་སོགས་སྦྱོར་བའི་རྟོག་པ་དོན་སྦྱོར་རྟོག་པར་གསུངས། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་བརྡ་སྦྱར་ནས་འཛིན་པའི་ཞེན་རིག་མིང་སྦྱོར་རྟོག་པའི་མཚན་ཉིད། བརྡ་དུས་ཀྱི་མིང་དང་ཐ་སྙད་ཀྱི་དུས་ཀྱི་དོན་སྦྱར་ནས་འཛིན་པའི་ཞེན་རིག་མིང་སྦྱོར་རྟོག་པའི་མཚན་ཉིད། དཔེར་ན། དཀར་ཟས་དེ་བ་ལང་ངོ་སྙམ་དུ་འཛིན་པའི་བློ་ལྟ་བུ། ཁྱད་གཞི་དང་ཁྱད་ཆོས་སྦྱར་ནས་འཛིན་པའི་ཞེན་རིག་དོན་སྦྱོར་རྟོག་པའི་མཚན་ཉིད། དཔེར་ན། སྐྱེས་བུ་འདི་དབྱུག་པ་ཅན་ནོ་སྙམ་དུ་འཛིན་པའི་བློ་ལྟ་བུ་ཞེས་སྡེ་བདུན་རྒྱན་དང་། རིགས་རྒྱན་སོགས་སུ་དོན་མཐུན་པར་འབྱུང་ངོ་། སྒྲ་མི་རྟག་རྟོགས་ཀྱི་བྱེད་པ་ལྟ་བུ། གཉིས་ཀའི་གཞི་མཐུན་དུ་བཞག་ཆོག་པས་རྟོག་པ་འདི་གཉིས་འགལ་བ་ནི་མིན་ནོ། བ་ལང་མི་ཤེས་པའི་གང་ཟག་ལ་དཀར་ཟས་ལྟ་བུ་གཅིག་གཞིར་བྱས་ནས། འདི་ནོག་སོགས་དང་ལྡན་པས་ན་བ་ལང་ངོ་ཞེས་བརྡ་སྦྱར་བའི་དུས་ནི་བརྡ་དུས་དང་། དེ་ལྟར་བརྡ་སྦྱར་བ་ངོ་འཕྲོད་པའི་རྗེས་སུ་ནག་སྒུར་སོགས་མཐོང་བ་ན་བ་ལང་ངོ་ཞེས་ཐ་སྙད་ཤེས་ཤིང་དོན་གོ་བའི་དུས་ནི། ཐ་སྙད་ཀྱི་དུས་སོ། འདུ་ཤེས་གཡར་པོ་ཞེས་པས་རྟོག་པ་འདུ་ཤེས་སུ་བསྟན་པ་མིན་ཀྱང་ཟེར། འདུ་ཤེས་གཡར་པོ། རྟོག་པ་འདུ་ཤེས་སུ་བསྟན་པ་མིན་ཀྱང་། དེའོ་འདིའོ་ཞེས་ཡུལ་ལ་འདུ་ཤེས་པའི་ཚུལ་དང་། གཡར་པོ་ནི་ཡུལ་གྱི་སྤུ་རིས་འབྱེད་པ་ལ་མཁས་པའི་དོན་དུ་འཇམ་དབྱངས་བཞད་པས་གསུངས། ཡུལ་གྱི་རང་གི་མཚན་ཉིད་བརྗོད་དུ་མེད་པ་ཙམ་ཞིག་ལ་འཇུག་ཅེས་པ་དངོས་སྨྲ་བ་རྣམས་མིག་ཤེས་སོགས་ཡུལ་ལྔའི་རང་མཚན་ལ་ཚད་མར་འདོད་པའི་དོན་ཏེ། རང་མཚན་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་སྒྲས་བརྗོད་པ་དང་རྟོག་པས་ཡུལ་དུ་བྱེད། རང་མཚན་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་སྒྲས་བརྗོད་པ་དང་རྟོག་པས་ཡུལ་དུ་བྱེད་མི་ནུས་པས་རང་མཚན་བརྗོད་མེད་ཟེར། སྔོན་པོ་མིག་ཤེས་ཀྱིས་རྟོགས་པ་འདྲ་བ་ཞིག་སྔོ་འཛིན་རྟོག་པ་ལ་གསལ་བར་མི་འཆར་བ་ལྟ་བུ་གོ་དགོས། སྔོན་པོ་མིག་ཤེས་ཀྱིས་རྟོགས་པ་འདྲ་བ་ཞིག་སྔོ་འཛིན་རྟོག་པ་ལ་གསལ་བར་མི་འཆར་བ་ལྟ་བུ་གོ་དགོས། སེམས་ཙམ་ལུགས་ཀྱི་རང་མཚན་བརྗོད་མེད་ཀྱི་གོ་དོན་གུང་ཐང་རིན་པོ་ཆེའི་དྲང་ངེས་མཆན་འགྲེལ་དུ་རྒྱས་པར་གསུངས་པས་དེར་བལྟའོ། རིགས་རྒྱན་དང་སྡེ་བདུན་རྒྱན་ལས་དངོས་སྨྲ་བས་རང་མཚན་གྱི་དོན་ལྡོག་ཏུ་འདོད་པ་དེ་རང་རེད། གང་ཞིག་དངོས་ཀུན་རང་རང་གི་རང་བཞིན་ངོ་བོ་ལ་གནས་ཕྱིར་ཟེར་ད་དེ་རེད་དེ། རང་མཚན་གྱི་དོན་ལྡོག་ཏུ་འདོད་པ་དེ་ཐལ་འགྱུར་བའི་ལུགས་ལ་དོན་དམ་དཔྱོད་པའི་རྟགས་ཀྱི་དགག་བྱ་གཙོ་བོ་ཡིན་པས་ཐ་སྙད་དུའང་གཞི་མ་གྲུབ་པར་འདོད་པར་གསུངས། དེ་དག་གི་དོན་ཡང་རྟོག་གེ་པས་རང་མཚན་གྱི་མཚན་ཉིད་བཞག་པ་དེ་ཐལ་འགྱུར་བས་བྱས་ན་དགག་བྱའི་རང་མཚན་འཇོག་ཚུལ་དུ་སོང་བའི་དོན་ཡིན་གྱི་དེ་ཉིད་ཁྱད་མེད་དུ་འཁྲུལ་མི་རུང་སྟེ། དངོས་སྨྲ་བས་འདུས་མ་བྱས་ཀྱི་ནམ་མཁའ་རྟོག་པས་བཏགས་ཙམ་གྱི་ཆོས་ཡིན་པས་རང་མཚན་མེད་པར་ཁས་ལེན་ཀྱང་ནམ་མཁའ་ཞེས་པའི་བཏགས་དོན་བཙལ་ནས་བཞག་པ་ཡིན་པས་ ཐལ་འགྱུར་བའི་ལུགས་ཀྱི་རང་མཚན་དུ་འདོད་པ་ལྟ་བུས་ཤེས་ནུས་པའི་ཕྱིར་ཏེ། དེ་ལྟར་ཡང་ལེགས་བཤད་སྙིང་པོ་ལས། རྟོག་གེའི་གཞུང་ནི་དོན་བྱེད་ནུས་པ་ཁོ་ན་ལ་རང་མཚན་དང་། མངོན་པའི་མདོ་ལ་སོགས་པར་གཞན་དང་ཐུན་མོང་མ་ཡིན་པ་མཚོན་པའི་མེའི་ཚ་བ་ལྟ་བུ་ལ་རང་གི་མཚན་ཉིད་དུ་བཤད་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་ནི་ཆེས་ཤིན་ཏུ་མི་འདྲའོ་ཞེས་གསུངས། གྲུབ་མཐའ་ངན་པ་ཡིད་ཀྱི་འདོད་པའི་རྒྱུར་གསུངས་ཀྱང་། གྲུབ་མཐའ་ངན་པས་བསླད་པའི་ཤེས་པ་ཡིན་ན་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པའི་ཀུན་རྫོབ་ཡིན་པས་མ་ཁྱབ་སྟེ། གྲུབ་མཐའ་ངན་པ་ཡིད་ཀྱི་གནོད་པའི་རྒྱུ་རུ་གསུངས་ཀྱང་། གྲུབ་མཐའ་ངན་པས་བསླད་པའི་ཤེས་པ་ཡིན་ན་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པའི་ཀུན་རྫོབ་ཡིན་པས་མ་ཁྱབ་སྟེ། གྲུབ་མཐའི་དབང་གིས་བདེན་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་ཡོད་པར་འཛིན་པ་ཡུལ་བཅས། གྲུབ་མཐའི་དབང་གིས་བདེན་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་ཡོད་པར་འཛིན་པ་ཡུལ་བཅས་རིགས་ཤེས་ལ་མ་ལྟོས་པར་ཐ་སྙད་པའི་ཚད་མས་སྣང་བ་ལྟར་མ་གྲུབ་པ་རྟོགས་མི་ནུས་པའི་ཕྱིར། འོང་རེད། སློབ་དཔོན་ལེགས་ལྡན་གྱིས་སེམས་ཙམ་པས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་པ་འགོག་སྐབས་འདོགས་བྱེད་དང་བཏགས་པ་གཉིས་ཀྱིས་བརྟག་པ་བྱས་ནས། འདོགས་བྱེད་སྒྲ་རྟོག་གཉིས་རང་མཚན་གྱིས་མ་གྲུབ་པར་འདོད་ན། དེ་གཉིས་ཕུང་པོར་གཏོགས་པའི་གཞན་དབང་ལ་སྐུར་འདེབས་སུ་བཤད་པས། གཞན་དབང་རང་མཚན་གྱིས་གྲུབ་པར་བཞེད་པ་ཆེས་གསལ་བ་གཞུང་འདི་དང་ལེགས་བཤད་སྙིང་པོར་གསུངས། ཡང་ཤེས་རབ་སྒྲོན་མེ་ལས། ཅི་སྟེ་གང་ཡང་རུང་བའི་དེ་གཉིས་ཀྱི་དོན། ཀུན་བརྟགས་པ་དེ་མེད་དེ། དཔེར་ན་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་ཞེ་ན་ནི། ཀུན་བརྟགས་པ་མེད་པ་མ་ཡིན་ཏེ། དེ་ལ་རྣམ་པ་འདྲ་བས་བློ་གྲོས་འཁྲུལ་པས་ཀུན་བརྟགས་པའི་དོན་མེད་ཀྱང་ཐ་སྙད་དུ་འཁྱིལ་བ་ལ་དེ་མེད་པ་མ་ཡིན་པའི་ཕྱིར་ཞེས་གསུངས་པ་ལྟར་སེམས་ཙམ་པ་ན་རེ། བྱིས་པ། གང་ཡང་རུང་བའི་སྒྲ་རྟོག་གིས། བྱིས་པ་གང་ཡང་རུང་བའི་སྒྲ་རྟོག་གིས་གཟུགས་རུང་ལ་གཟུགས་སུ་བཏགས་པ་ལྟ་བུ་ངོ་བོ་དང་ཁྱད་པར་གཉིས་སུ་ཀུན་བརྟགས་པའི་དོན་རང་གི་མཚན་ཉིད་ཀྱིས་མེད་དེ། ཐག་ཁྲ་ལ་སྦྲུལ་འཛིན་གྱི་བློས་སྦྲུལ་དུ་བཏགས་ཀྱང་དེ་སྦྲུལ་དུ་མེད་པ་བཞིན་ནོ། དེས་ན་འདོགས་བྱེད་དང་བཏགས་པ་གཉིས་ལས་ཕྱི་མ་དག་ཁས་ལེན་ནོ་ཞེ་ན། གཟུགས་རུང་ལ་གཟུགས་སུ་བཏགས་པའི་དོན་རང་གི་མཚན་ཉིད་ཀྱིས་མེད་པ་མིན་ཏེ། ཐག་ཁྲ་དེ་སྦྲུལ་དང་རྣམ་པ་འདྲ་བས་བློ་འཁྲུལ་པས་སྦྲུལ་དུ་ཀུན་བརྟགས་པའི་དོན་མེད་ཀྱང་སྦྲུལ་འཁྱིལ་བ་ལ། སྦྲུལ་འཁྱིལ་བ་ལ་སྦྲུལ་འཛིན་གྱི་བློས་སྦྲུལ་དུ་བཏགས་པའི་དོན་མེད་པ་མིན་པ་བཞིན་དུ། ཚོར་བ་ལ་གཟུགས་སུ་བཏགས་པའི་དོན། རེད། ཚོར་བ་ལ་གཟུགས་སུ་བཏགས་པའི་དོན་རང་མཚན་གྱིས་མེད་ཀྱང་། གཟུགས་རུང་ལ་གཟུགས་སུ་བཏགས་པའི་དོན་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར་ཏེ། རྟོག་པས་གཟུགས་རུང་ལ་གཟུགས་སོ་སྙམ་དུ་ཞེན་པའི་ཡུལ་རང་མཚན་གྱིས་གྲུབ་པའི་ཕྱིར་ཞེས་སློབ་དཔོན་ལེགས་ལྡན་གྱིས་ཕྱོགས་འགོག་ཚུལ་ལ་དཔགས་ན། ལེགས་ལྡན་རང་ལུགས་ལ་གཞན་དབང་ཡོངས་གྲུབ་ལྟ་ཅི། གཞན་དབང་ཡོངས་གྲུབ་ལྟ་ཅི་སྨོས། ཀུན་བརྟགས་ཀྱང་རང་མཚན་གྱིས་གྲུབ་པར་འདོད་པ་ཆེས་གསལ་བར་ལེགས་བཤད་སྙིང་པོ་དང་དེའི་དཀའ་འགྲེལ་དུ་གསུངས། ལུགས་འདིར་ཐག་ཁྲ་ལ་སྦྲུལ་དུ་བཏགས་པའི་བཏགས་དོན་ཡོད་ཀྱང་ཐག་ཁྲ་ལ་སྦྲུལ་དུ་བཏགས་པའི་དོན་མེད་ཟེར་དགོས་པ་འདྲ། ལུགས་འདིར་ཐག་ཁྲ་ལ་སྦྲུལ་དུ་བཏགས་པའི་བཏགས་དོན་ཡོད་ཀྱང་ཐག་ཁྲ་ལ། འདིར་ཐག་ཁྲ་ལ་སྦྲུལ་དུ་བཏགས་པའི་བཏགས་དོན་ཡོད་ཀྱང་ཐག་ཁྲ་ལ་སྦྲུལ་དུ་བཏགས་པའི་དོན་མེད་ཟེར་དགོས་པ་འདྲ། ཡོད་མེད་ནི་མཚན་ཉིད་ངོ་བོ་ཉིད་ཡོད་མེད་ཡིན་པས་ཞེས་པའི་དོན་སྐབས་དང་པོའི་མཆན་དུ་བཀྲལ་ཚུལ་བཅས། ལེགས་བཤད་སྙིང་པོ་ལས་འདི་གཟུགས་སོ། འདི་གཟུགས་ཀྱི་སྐྱེ་བའོ་ཞེས་སོགས་སུ་འདོགས་པའི་ཞེན་ཡུལ་ནི་དེས་བཏགས་པའི་དོན་ཡིན་ལ། དེས་བཏགས་པའི་དོན་ཡིན་ལ། དེ་ཡང་ཐ་སྙད་དུ་རང་གི་མཚན་ཉིད་ཡོད་པའི་མཚན་ཉིད་ངོ་བོ་ཉིད་མེད་པ་མིན་པའི་ཕྱིར། དོན་དམ་པར་ཡོད་པ་འགོག་པས། དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པར་སྟོན་པ་མདོ་དེའི་དོན་དུ་འཆད་པའོ་ཞེས་སློབ་དཔོན་ལེགས་ལྡན་གྱི་ལུགས་ལ་འདི་གཟུགས་སོ་སྙམ་པའི་རྟོག་པའི་ཞེན་ཡུལ་སྒྲོ་བཏགས་དེ་ཡོད་རྒྱུའི་ཀུན་བརྟགས་དང་། ཞེན་ཡུལ་དེ་དོན་དམ་པར་གྲུབ་པ་མེད་རྒྱུའི་ཀུན་བརྟགས་དང་། དེ་འདྲའི་རྟོག་པའི་ཞེན་ཡུལ་དོན་དམ་པར་རང་གི་མཚན་ཉིད་ཀྱིས་མེད་པ་ནི་དགོངས་འགྲེལ་ལས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་བཤད་པའི་དོན་དུ་འདོད་པར་གསུངས། འོ་ན་ལུགས་འདིར་མཚན་ཉིད་ངོ་བོ་ཉིད་མེད་པ་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པས་ཁྱབ་ན། མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གཏན་མེད་དུ་འགྱུར་བས་ངོ་བོ་ཉིད་མེད་པ་གསུམ་བཞག་ཏུ་མེད་པར་ཐལ་ལོ་ཞེ་ན། སློབ་དཔོན་འདིས་མཚན་ཉིད་ངོ་བོ་ཉིད་མེད་པ་གཏན་མེད་དུ་འདོད་ཀྱང་ཆོས་ཐམས་ཅད་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པ། དགོངས་འགྲེལ་དངོས་བསྟན་གྱི་མཚན་ཉིད་ངོ་བོ་ཉིད་མེད་པར་བཞེད་པས་ངོ་བོ་ཉིད་མེད་པ་གསུམ་གྱི་རྣམ་གཞག་མི་འཐད་པའི་སྐྱོན་མེད་དོ། ཡང་ལེགས་བཤད་སྙིང་པོ་ལས། དགོངས་འགྲེལ་ལས་མཚན་ཉིད་གསུམ་གསུངས་པའི་དོན་རྣལ་འབྱོར་སྤྱོད་པ་པ་དག་གིས་ཇི་ལྟར་བཀྲལ་བ་མདོའི་དོན་མ་ཡིན་པར་དབུ་མའི་དོན་དུ་འགྲེལ་བའི་སྲོལ་འདི་ནི་ལེགས་ལྡན་འབྱེད་ཀྱིས་ཕྱེ་བ་ཞེས་དང་། རྣལ་འབྱོར་སྤྱོད་པ་པས་བཤད་པ་ལྟར་མདོའི་དོན་མིན་པར་སྨྲའོ་ཞེས་དང་། སེམས་ཙམ་དུ་ནི་ང་སྨྲའོ་ཞེས་གསུངས་པས་ཀྱང་ཕྱི་རོལ་བཀག་པ་མིན་པར་བཞེད་པས། ཕྱི་རོལ་བཀག་པ་དེ་མདོ་གང་གི་ཡང་དོན་མིན་པར་བཞེད་དམ། རེད། ཞེས་གསུངས་པས་ཀྱང་ཕྱི་རོལ་བཀག་པ་མིན་པར། ཞེས་པས་ཕྱི་རོལ་བཀག་པ་དེ་མདོ་གང་གི་ཡང་དོན་མིན་པར་བཞེད་དམ་ཞེས། དཔྱད་པར་བྱའོ་ཞེས་དང་། ཀུན་གཞིའི་མཐའ་དཔྱོད་དུ། ལེགས་ལྡན་འབྱེད་ཀྱིས་ཕྱི་དོན་མེད་པ་དང་གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བརྟགས་བདེན་མེད་དུ་འདོད་པ་སོགས་སེམས་ཙམ་པའི་གྲུབ་མཐའ་ཐུན་མོང་མ་ཡིན་པ་ཐམས་ཅད་མདོའི་དོན་ཕལ་པ་ཙམ་ཡང་མ་ཡིན་ཞིང་ཐོགས་མེད་ཀྱིས་རང་བཟོར་འདོད་པར་བཤད་པ་ལྟར་ན། མཚན་ཉིད་ངོ་བོ་ཉིད་མེད་པ་དགོངས་འགྲེལ་གྱི་སྒྲས་ཟིན་གྱི་དོན་ཡིན་ན། དགོངས་འགྲེལ་གྱི་དོན་དུ་འགྲོ་བས་དེའི་སྒྲས་ཟིན་གྱི་དོན་ལ་ཆོས་རྣམས་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཇོག་ཟེར་དགོས་པ་འདྲ་བས། དེ་ལྟར་ན་དགོངས་འགྲེལ་ལས་དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཞེས་པས། སྒྲས་ཟིན་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཞེས་པ་ཙམ་ལས་དོན་དམ་པའི་ཁྱད་པར་འགོག་མངོན་སུམ་གྱིས་གྲུབ་ཀྱང་དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པ་དེའི་སྒྲས་ཟིན་ཡིན་གྱི། ཅིག་ཤོས་སྒྲས་ཟིན་མིན་བྱས་ན་མངོན་སུམ་ལ་བསྙོན་པ་ལྟ་བུར་ཐལ་བ་དང་། ལེགས་བཤད་སྙིང་པོར་དགོངས་འགྲེལ་ལས། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པར་བཤད་ཅེས་པ་ཇི་ལྟར་སྒྲས་ཟིན་ལ་བཤད་པའི་དོན་ཡིན་ན། སྒྲས་ཟིན་ལ་བཤད་པའི་དོན་ཡིན་ན་ཆོས་རྣམས་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ལུགས་འདིར་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། ཆོས་རྣམས་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ལུགས་འདིར་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། མཚན་ཉིད་ངོ་བོ་ཉིད་མེད་པ་ཉིད་མིན་པར་ཐལ་བ་དང་། དགོངས་འགྲེལ་ལས་བཤད་པའི་ངོ་བོ་ཉིད་མེད་པ་གསུམ་སྟོང་ཉིད་ཡིན་ན་མཚན་ཉིད་ངོ་བོ་ཉིད་མེད་པ་དང་། སྐྱེ་བ་ངོ་བོ་ཉིད་མེད་པའི་ངོ་བོ་དྲིས་པའི་ལན་དུ་རིམ་པ་བཞིན་ཀུན་བརྟགས་དང་། རིམ་པ་བཞིན་ཀུན་བརྟགས་དང་གཞན་དབང་གི་མཚན་ཉིད་ཀྱི་ཆ་ནས་ལན་བཏབ་པ་འབྲེལ་མེད་དུ་འགྱུར་བས། བཅོམ་ལྡན་འདས་དྲི་བའི་ལན་སྟོན་པ་ལ་མི་མཁས་པར་ཐལ་བ་དང་། ལེགས་ལྡན་གྱི་ལུགས་ལ་གྲུབ་དོན་གྱི་སྐབས་སུ་འཁོར་ལོ་གཉིས་པ་དྲང་དོན་དུ་གསུངས་པའི་མཚན་གཞིར། ལེགས་ལྡན་གྱི་ལུགས་ལ་གྲུབ་དོན་གྱི་སྐབས་སུ་འཁོར་ལོ་གཉིས་པ་དྲང་དོན་དུ་གསུངས་པའི་མཚན་གཞིར། བཤེས་གཉེན་ལྟ་བུ་དགག་བྱའི་ཁྱད་པར་མ་སྦྱར་བ་རྣམས་འཇོག་ན། དེ་འདྲའི་ཤེས་མདོ་དང་ངོ་བོ་ཉིད་མེད་པར་སྟོན་པའི་སྐབས་ཀྱི་དགོངས་འགྲེལ་གཉིས་དོན་དམ་པའི་ཁྱད་པར་ཚིག་ཟིན་ལ་མ་སྦྱར་བར་འགོག་པ་འདྲ་བཞིན་དུ་སྔ་མ་དྲང་དོན་དང་ཕྱི་མ་ངེས་དོན་དུ་བཤད་པའང་མི་འཐད་པར་ཐལ་བ་དང་། འཕགས་པ་ཐོགས་མེད་དེ་ཐུབ་པའི་དགོངས་པ་ལས་ཕྱིན་ཅི་ལོག་ཏུ་གྱུར་པའི་ལམ་སྲོལ་འབྱེད་པ་པོ་ཡིན་པར་ཐལ་བ་སོགས་དཔྱད་བྱ་ཤིན་ཏུ་མང་། དགོངས་འགྲེལ་ལས། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན་ཞེས་སོགས་ཀྱི་དོན། ཞེས་སོགས་ཀྱི་མདོ་དོན་ལེགས་ལྡན་གྱི་དགོངས་ཚུལ་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན་དོན་དམ་པར་ཀུན་བརྟགས་པ་ལྟར་གྲུབ་པ་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན་འདི་ལྟར། དོན་དམ་པར་ཀུན་བརྟགས་པ་ལྟར་གྲུབ་པ་དེ་ནི་མིང་བརྡས་བཞག་ཙམ་ཡིན་གྱི་རང་མཚན་ཉིད་ཀྱིས་གནས་པ་མ་ཡིན་པས་དེའི་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཞེས་བྱའོ་ཞེས་འགྲེལ་རྒྱུ་ཡིན་འདྲ་བས། དྲི་ཚིག་རྐྱང་པས་སྟོང་ཉིད་མ་བསྟན་ཀྱང་དྲི་བ་དང་ལན་གཉིས་བསྡོམས་པས་དེ་ཁོ་ན་ཉིད་དངོས་སུ་བསྟན་ཏེ་དོན་དམ་པར། དོན་དམ་པར་ཀུན་བརྟགས་པ་ལྟར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པས་སོ། དེས་ན་རང་གི་མཚན་ཉིད་ཀྱིས་མེད་རྒྱུ་གང་ཡིན་དྲིས་པའི་ལན་དུ་བདེན་པར་ཀུན་བརྟགས་པ་ལྟར་གྲུབ་པའོ། ཞེས་དང་། གང་ལ་དོན་དམ་པར་སྐྱེ་བ་འགོག་པ་ཡིན་ཞེས་དྲིས་པར་གཞན་དབང་ལའོ་ཞེས་ལན་བཏབ་པ་འབྲེལ་ཆགས་པར་ཐལ་བ་གཉིས་པ་དང་གསུམ་པ་འཇུག་པའི་སྐྱོན་མེད་ཅེས་བཤད་ན་དགོངས་པར་འགྲོའམ་བརྟག་ས། སློབ་དཔོན་འདི་དང་ཀ་མ་ལ་ཤཱི་ལའི་ལུགས་ཀྱི་ངོ་བོ་ཉིད་པ་གསུམ་འཇོག་ཚུལ་ལེགས་བཤད་སྙིང་པོ་ལས་ཤེས་དགོས། ལུགས་འདིར་གཞན་དབང་ཡོངས་གྲུབ་གཉིས་སུ་མ་ཟད་ཀུན་བརྟགས་ཀྱང་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་པ་ནི་དབུ་མ་སྣང་བ་ལས། མཚན་ཉིད་མེད་པའི་ངོ་བོ་ཉིད་ནི་འགའ་ཡང་རིགས་པ་མ་ཡིན། མཚན་ཉིད་མེད་པའི་ངོ་བོ་ཉིད་ནི་འགའ་ཡང་རིགས་པ་མ་ཡིན་ཏེ་ཇི་སྐད་དུ། མཚན་ཉིད་མེད་པའི་དངོས་པོ་ནི། འགའ་ཡང་གང་ནའང་ཡོད་མ་ཡིན་ཞེས་བཤད་པ་ལྟ་བུ་ཞེས་གསུངས་པ་ལྟར་རོ། ལྷ་དང་བླ་མའི་མཆོད་པའི་ཕྱག་གཡས་པདྨ་ལ་བརྒྱུད་ནས་དགོངས་པ་ཀུན་ལ་སྒྲོལ་མཛད་པའི་སྒྲོལ་མ་ཡོངས་ལ་མཆོད། འོ་ཡ་ད་ཤོག་གུ། ཤོག་གུ་46། ཤོག་གུ་45ཚར་ཤག་ད། ཕལ་ཆེར་ད་སང་ཉིན་བྱས་གནངས་ཕལ་ཆེར་ཞོགས་ཀས་ཆུ་ཚོད་1ལ་ཚར་གི་རེད། གནངས་འཕྲོ་ཏོག་ཙམ་ལུས་འདི་བྱས་གནངས་ཉིན་མོ་ ང་སེམས་བསྐྱེད་གཏོང་མི་འགྲོ་བསམ་དྲན་སོང་། སེམས་བསྐྱེད་དེ་ད་ལྟ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་སྨོན་སེམས་བསྐྱེད་པ་དང་ཨ་ནི་འཇུག་སེམས་ཆོ་གས་བཟུང་བ་ཟེར་ནས། ཨ་ནི་སྨོན་སེམས་བསྐྱེད་པ་དེ་གཅིག་གསུངས། དེ་བྱང་སའི་ཚིག་ད་གའི་ཐོག་ནས་མར་གསུངས། འདི་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཨ་ནི་བྱང་སའི་ཚུལ་ཁྲིམས་ལེའུའི་རྣམ་བཤད་བྱང་ཆུབ་གཞུང་ལམ་ལ་ཡང་ཞལ་འཕངས་མཛད་བྱས་གནང་འདུག་ག། བྱས་ཙང་ཀ་ཨ་ནི་བྱང་སའི་ཨ་ནི་ཚུལ་ཁྲིམས་ལེའུའི་རྣམ་བཤད་བྱང་ཆུབ་གཞུང་ལམ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གསུངས་བཞག་པ་དེ་བར་སྐབས་ཧ་ལམ་ད་དེ་ཕྱག་ལེན་མེད་པའི་བཟོ་འདྲ་ཆགས་བསྡད་ཤག། ད་ལྟ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་དེ་ཞལ་འཕངས་མཛད་བྱས་གསུངས་བཞག་ཤག། དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ཡང་གསོ་ཐུབ་ན་བསམ་པ་ཅིག་ཨ་ནི་དེ་འདྲ་ཞིག་དྲན་སོང་། ཨ་ནི་སྤྱིར་ཨ་ནི་སོ་ཐར་གྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་བླ་མའི་དྲུང་ནས་ལེན་དགོས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་རྟེན་གྱི་དྲུང་ནས་བླངས་ཆོག་པ་ཡིན་དུས་ཙང་ནས། ངས་དེ་གླིང་རིན་པོ་ཆེ་ལ་ཡང་སྐྱབས་འཇུག་ཞུས་བྱས། མི་གིས་ཨ་ནི་རྟེན་གྱི་དྲུང་ནས་རིན་པོ་ཆེ་གཅིག་གསན་བྱས། ཨ་ནི་རིན་པོ་ཆེ་དྲུང་ནས་ང་རང་གིས་གཅིག་ཞུས་ན། བྱས་ནས་ཨ་ནི་བྱས་ན་འོ་མཁན་ཆེན་རྡོ་རྗེ་འཆང་གིས་ཨ་ནི་མི་གིས་རྡོ་རྗེ་གདན་གང་ལྟར་རྟེན་གྱི་དྲུང་ནས་འོ་བྱང་སའི་འདི་བྱང་སྡོམ་བཞེས་ཡག་འདི་བཞེས། ངས་ནི་དེ་དུས་ཞུས་པ་ཡིན། ས་ཁོང་རིན་པོ་ཆེ་མཉམ་དུ་ཡོད། ས་ཁོང་མཚན་ཞབས་རིན་པོ་ཆེ་མཉམ་དུ་ཡོད། འདུག་སེ་རེད། དཔེ་སྐལ་བ་བཟང་པོ་ཞེ་པོ་བྱུང་། དཔེ་སེམས་སྐྱོ་པོ་བྱས་བྱས། དཔེ་མིག་ཆུ་ཞེ་པོ་ཤོར་སོང་དུས། འོ་དེ་འདྲ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་སང་གནངས་ཉིན་མོ་སྨོན་སེམས་ཆོ་གས་བཟུང་བ་དང་དེའི་གཞུག་གུ་དེ་ཨ་ནི་དེ་སྔོན་འགྲོར་འགྲོ་དགོས་རེད། ཨ་ནི་དངོས་གཞི་བྱང་སྡོམ་བཟུང་ཡ་དེ་བྱང་ཆུབ་གཞུང་ལམ་ནང་ནས་གསུངས་བཞག་པ་འདི་གི་ཐོག་ནས་མར་སྟོན་དགོས་བསམ་དྲན་པ་རེད། འདུག་སེ་བྱས། འདུག་སེ་ཡིན་ད། ད་བྱས་ན། ངས་ཅི་མ་ལོག་བཞག་གི་ད་གོ་ལེ་སོང་སྟེ། ཨོ་ཡ། རྣམ་གྲོལ་ལག་བཅངས་ནང་ལ་ཕར་སེམས་བསྐྱེད་མཆོད་པའི་དབུ་ལ་མར་གསུང་ཡག་གི་ཅིག་ཕ་གིའི་སྦྱོར་བའི་ཆོ་ག་དང་ཅིག་དེ་འདྲ་སྦྱོར་བ་གྲ་སྒྲིག་བྱ་དུས་སྤྲད་དེ་ད་ཞེ་དྲག་དགོས་ཡག་གང་མི་འདུག་མོ་ག་ཆེ་ཤག་ཡིན། ཨ་ནི་མ་གཞི་སང་ཉིན་ག་མེད་ཡོང་གི་རེད། དེ་འདྲ་གི་གཉའ་སྐོར་ཞེ་དྲག་གི་མོ་ག་ཆེ། ད་གང་ལྟར་གལ་ཆེ་ཤོས་དེ་བསམ་པ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ག་ཚོད་ནས་ད་ག་ཚོད་བར་དུ་གི་བྱང་ཆུབ་སེམས་སྦྱོང་སྐོར་དེ་ཞེ་པོ་ཅིག་གསུངས་བྱས་ཡོད་རེད། འདིའི་དེ་དམིགས་རྣམ་རུ་བསྐྱངས་བྱས། ཅིག་སེམས་བསྐྱེད་ཀྱི་ད་ཕ་གིའི་བློ་ལ་ཡ་ཅིག་ག་ཚོད་རེད་ཕ་གིའི་ཅིག་ཚོར་བ་རུ་ཤུགས་ཆེན་པོ་ཅིག་ཡོད་པ་ཞིག་བྱས་བྱས་ད་གཙོ་ཆེ་ཤོས་འདི་རེད། འདིའི་ཐོག་ནས་ཨ་ནི་སྨོན་པ་སེམས་བསྐྱེད་པ་དང་ཨ་ནི་ག་ཚོད་པའི་བྱང་སྡོམ་བཟུང་ཡག་འདུག་ཞུ་གི་ཡིན་ད། འདི་འདྲ་ཞིག་རེད་ཤག་ཆོ་ག་འདི་ནི་རྗེ་རིན་པོ་ཆེའི་བྱང་ཆུབ་གཞུང་ལམ་ནང་ལ་དཔེ་སྟོན་ཆོག་ཡོད་རེད། སྔོན་མ་ངས་འདི་ཚར་ཁ་ཤས་བཏོན་པ་རེད། འདུག་ཟིན་ད། ད་དེ་ལེགས་ལྡན་གྱི་ལུགས་ལ། གྲུབ་དོན་གྱི་སྐབས་སུ་འཁོར་ལོ་གཉིས་པ་དྲང་དོན་དུ་གསུངས་པའི་མཚན་གཞིར། བཤེས་གཉེན་ལྟ་བུ་དགག་བྱའི་ཁྱད་པར་མ་སྦྱར་བ་རྣམས་འཇོག་ན་དེ་འདྲའི་ཤེས་མདོ་དང་ངོ་བོ་ཉིད་མེད་པར་སྟོན་པའི་སྐབས་ཀྱི་དགོངས་འགྲེལ་གཉིས་དོན་དམ་པའི་ཁྱད་པར་ཚིག་ཟིན་ལ་མ་སྦྱར་བ། འགོག་པ་འདྲ་བཞིན་དུ་སྔ་མ་དྲང་དོན་དང་ཕྱི་མ་ངེས་དོན་དུ་བཞག་པ་མི་འཐད་པར་ཐལ་བ་དང་། འཕགས་པ་ཐོགས་མེད་ཡིད་བདེ་བའི་ཐུབ་པའི་དགོངས་པར་འདི་ལབ་ཚར་རེད། ད་ངས་འགྲིག་འདུག་དཔྱད་བྱ་ཤིན་ཏུ་མང་། དགོངས་འགྲེལ་ལས་དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན་ཞེས་སོགས་ཀྱི་མདོ་དོན་ལེགས་ལྡན་གྱི་དགོངས་ཚུལ་ལ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། དོན་དམ་པར་ཀུན་བརྟགས་པ་ལྟར་གྲུབ་པ་གང་ཡིན་པ་དེ་ཅི་ཞེ་ན། འདི་ལྟར་དོན་དམ་པར་ཀུན་བརྟགས་པ་ལྟར་གྲུབ་པ་དེ་ནི་མིང་བརྡས་བཞག་ཙམ་ཡིན་གྱི་རང་གི་མཚན་ཉིད་ཀྱིས་གནས་པ་མ་ཡིན་པས། དེའི་ཕྱིར་དེ་ཉིད་མཚན་ཉིད་ངོ་བོ་ཉིད་མེད་པ་ ཞེས་འདྲི་རྒྱུ་ཡིན་འདྲ་བས། དྲི་ཚིག་རྐྱང་པའི་ཐོག་ནས་མ་བསྟན་ཀྱང་དྲི་བ་དང་ལན་གཉིས་ཐོབ་པས་དེ་ཁོ་ན་ཉིད་ངོས་བཟུང་དང་དོན་དམ་པ་ཀུན་བརྟགས་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པས་གཙོ་བོ་དོན་དམ་པ་རང་གི་མཚན་ཉིད་མེད་རྒྱུ་གང་ཡིན་དྲིས་པའི་ལན་དུ་བདེན་པར་ཀུན་བརྟགས་པ་ལྟར་གྲུབ་པའོ། ཞེས་དང་། གང་ལ་དོན་དམ་པར་སྐྱེ་བ་འགོག་པ་ཡིན་ཞེས་དྲིས་པར་གཞན་དབང་ལའོ་ཞེས་ལན་བཏབ་པ་འབྲེལ་ཆགས་པས་ཐལ་བ་གཉིས་པ་དང་གསུམ་པ་འཇུག་པའི་སྐྱོན་མེད་ཅེས་བཤད་ན་དགོངས་པ་འགྲོ་བར་གདའ། སློབ་དཔོན་འདི་དང་། ཀ་མ་ལ་ཤཱི་ལའི་ལུགས་ཀྱི་ངོ་བོ་ཉིད་མེད་པ་གསུམ་འཇོག་ཚུལ་ལེགས་བཤད་སྙིང་པོ་ལས་ཤེས་དགོས། ལུགས་འདིར་གཞན་དབང་ཡོངས་གྲུབ་གཉིས་གསུངས་པ་མ་ཟད་ཀུན་བརྟགས་ཀྱང་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་པ་ནི་དབུ་མ་སྣང་བ་ལས། མཚན་ཉིད་ངོ་བོ་ཉིད་མེད་པའི་ངོ་བོ། མཚན་ཉིད་མེད་པའི་ངོ་བོ་ཉིད་ནི་འགའ་ཡང་རིག་པ་མ་ཡིན་ཏེ་ཇི་སྐད་དུ། མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་གང་ལའང་ཡོད་མ་ཡིན་ཞེས་བཞེད་པ་ལྟ་བུ་ཞེས་གསུངས་པ་ལྟར་རོ། གཞུང་འདིར་ཀ་མ་ལ་ཤཱི་ལའི་བཞེད་ཚུལ་གསུངས་པའི་དོན་ནི་སློབ་དཔོན་དེས་དགོངས་འགྲེལ་དུ། ཤེར་མདོར་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་དགོངས་པ་ངོ་བོ་ཉིད་མེད་པ་གསུམ་བསྟན་པས་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་བསྟན་པའི་ཕྱིར་ཡུམ་འབུམ་པ་སོགས་ཤེར་མདོ་རྣམས་ངེས་པའི་དོན་ཁོ་ན་ཡིན་པའི། ངེས་པའི་དོན་ཁོ་ན་ཡིན་པའི་གཞུང་འཛུགས་པར་མཛད་པར་བཞེད་ཅེས་པའོ། དགོངས་འགྲེལ་དུ། དབུ་མའི་ལམ་བསྟན་ཚུལ་ལེགས་བཤད་སྙིང་པོ་ལས་ཐ་སྙད་དུ་མེད་པ་ལ་ཐ་སྙད་དུ་མེད་པ་རྟག་པ་ལ་སོགས་པའི་དངོས་པོ་དང་གཟུགས་ལ་སོགས་པ་ཇི་ལྟར་སྣང་བ་དེ་བཞིན་དུ་ཡོད་པར་སྒྲོ་འདོགས་པ་ཞེས་སོགས་ལྟར། འདིར་བསྟན་འཁོར་ལོ་དང་པོའི་དོན་ལྟར་བྱེ་སྨྲས་འདོད་པའི་རྟག་པའི་དངོས་པོ་དང་། གཟུགས་ལ་སོགས་པ་ཇི་ལྟར་སྣང་བ་བཞིན་དོན་དམ་པར་ཡོད་པར་སྒྲོ་འདོགས་པ་སྲིད་ཚུལ་བསྟན་ཅིང་། ཤེར་མདོར་སྐྱེ་བ་མེད་པ་སོགས་གསུངས་པ་སྒྲ་ཇི་བཞིན་པར། སྒྲ་ཇི་བཞིན་པ་བཀག་པས་དེ་དག་དོན་དམ་པའི་དབང་དུ་མཛད་པ་སྟེ། ད་རང་རྒྱུད་པའི་ཐ་སྙད་དུ་རང་མཚན་བཞེད་པ་ཡིན་དུས་ཙང་ནས། དོན་དམ་གྱི་ཁྱད་པར་སྦྱར་ནས། སྐྱེ་འགག་སོགས་དོན་དམ་པར་མེད་པར་བསྟན་ལ། དེས་ནི་ཐ་སྙད་དུ་སྐྱེ་འགག་སོགས་རང་མཚན་གྱིས་ཡོད་པར་འདོད་དགོས་པས། སྐུར་འདེབས་སྲིད་ཚུལ་ཀྱང་དགོངས་འགྲེལ་དུ་བསྟན་པར་དབུ་མ་སྣང་བ་ལས་བཤད་དོ། དགོངས་འགྲེལ་ལས་སྒྲ་ཇི་བཞིན་པ་བཀག་པར་བཤད་པའི་ཤེར་མདོ་ནི་ཡུམ་འབུམ་པའི་ཆ་ཤས་དགག་བྱ་ལ་དོན་དམ་གྱི་ཁྱད་པར་ཤུགས་ལ་སྦྱར་བའི་མདོ་ཚིག་ལྟ་བུ་སྟེ། ལུགས་འདིར་མདོ་དེའི་སྒྲ་ཟིན་སྒྲ་ཇི་བཞིན་དུ་འཛིན་མི་རུང་བར་གསུངས་པས་སྒྲ་ཟིན་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་སོགས་འཇོག་དགོས་པ་འདྲ། ཡིག་ཆ། ག་ས། ཨ་ལེ་ཧོ། ཡིག་ཆ་གསར་པ་འགར། སྐྱེ་འགག་དོན་དམ་པར་མེད་པ་མདོ་འདིའི་སྒྲ་ཟིན་ལ་བཞག་པ་ལྟར་ན། དབུ་མ་སྣང་བ་ལས། དེའི་ཕྱིར་དགོངས་པ་བསྟན་པ་ཡང་ངེས་པའི་དོན་ཉིད་དུ་འགལ་བར་མི་བྱེད་དོ། དེ་ཉིད་ཀྱི་ཕྱིར་སྐྱེ་བ་མེད་པ་སོགས། སྐྱེ་བ་མེད་པ་ལ་སོགས་པ་བསྟན་པ་ངེས་དོན་ཉིད་དུ་གྲུབ་པའི་ཕྱིར་དང་། མཐོང་བ་ལ་སོགས་པ་དང་འགལ་བ་སྤང་བའི་ཕྱིར་དང་། སྒྲ་ཇི་བཞིན་དུ་རྟོགས་པ་བསལ་བའི་ཕྱིར་ཞེས་དགོངས་འགྲེལ་དུ། མདོ་སྡེ་འགར་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་མ་སྐྱེས་པ་ཞེས་སོགས་གསུངས་པས། སྒྲ་ཟིན་སྒྲ་ཇི་བཞིན་པར་བཟུང་ན་མངོན་སུམ་གྱིས་མཐོང་བ་དང་འགལ་བས་དེ་སྤང་བའི་ཕྱིར། སྒྲ་ཇི་བཞིན་པ་བཀག་ནས་ངེས་དོན་དུ་གྲུབ་པར་གསུངས་པ་དང་། ལེགས་བཤད་སྙིང་པོ་ལས་འདིས་ནི་ངོ་བོ་ཉིད་མེད་པ་སོགས་གསུངས་པའི་དགོངས་པ་དགོངས་འགྲེལ་གྱིས་བཀྲལ་ཏེ་སྒྲ་ཇི་བཞིན་པར་འཛིན་པ་བཀག་ནས་ངེས་དོན་དུ་གྲུབ་པར་བཤད་དོ་ཞེས་གསུངས་པ་མི་འཐད་པར་ཐལ། ལུགས་འདིར་སྒྲ་ཟིན་སྒྲ་ཇི་བཞིན་པ་བཀག་པས། སྒྲ་ཇི་བཞིན་པ་བཀག་པས། ངེས་དོན་དུ་འཇོག་རྒྱུའི་མདོ་གཞི་མ་གྲུབ་པའི་ཕྱིར་སྙམ་དུ་དོགས་སོ། ཕར་ཕྱིན་མཐའ་དཔྱོད་དུ་རང་རྒྱུད་པའི་ལུགས་ལ་དགག་བྱ་ལ་དོན་དམ་གྱི་ཁྱད་པར་དོན་གྱིས་སྦྱར་བའི་མདོ་རྣམས་སྒྲ་ཟིན་སྒྲ་ཇི་བཞིན་པ་མིན་ཀྱང་དངོས་བསྟན་སྒྲ་ཇི་བཞིན་པ་ཡིན་པས་གཞི་མཐུན་དུ་གསུངས་པ་སོགས་ཀྱི་ཚིག་ཟིན་ལྟར་ན་སློབ་དཔོན་ཀ་མ་ལ་ཤཱི་ལའི་ལུགས་འདིར་ཡུམ་འབུམ་པ་ནི་འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི། དོན་དམ་པ་ནི་མ་ཡིན་ནོ་ཞེས་པ་ལྟ་བུ་དགག་བྱ་ལ་དོན་དམ་གྱི་ཁྱད་པར་དངོས་སུ་སྦྱར་བ་སྟེ་དེ་ཉིད་ལས། གཟུགས་འདུས་ཞེས་བྱ་བ་ཡང་དག་པར་རྗེས་སུ་མི་མཐོང་ཞེས་པ་ལྟར། རྗེས་སུ་མི་མཐོང་ཞེས་པ་ལྟ་བུ་དོན་དམ་པའི་ཁྱད་པར་ཤུགས་ལ་སྦྱར་བ་ཡིན་ལ་སྒྲ་ཟིན་སྒྲ་ཇི་བཞིན་པ་ཡིན་མིན་གྱི་ཁྱད་པར་ཡོད་ཀྱང་ངེས་དོན་ཡིན་པ་འདྲ་སྟེ་དངོས་བསྟན་ཚད་མ་དང་བཅས་པ་དང་དོན་དམ་པའི་དབང་དུ་མཛད་པ་གཉིས་ཀ་ཚང་བའི་ཕྱིར་བྱས་ན་བདེའམ་སྙམ། དེ་ཉིད་ནི་དགོངས་འགྲེལ་དུ་ངེས་དོན་ཁོ་ན་ཡིན་པའི་གཞུང་སྲོལ་བཙུགས་པར་དབུ་མ་སྣང་བ་ལས་བཤད་པ་ལྟར་ངེས་དོན་དུ་སྒྲུབ་རྒྱུ་འཁོར་ལོ་བར་པའོ། འདི་བས་དགག་བྱ་ལ་དོན་དམ་གྱི་ཁྱད་པར་དངོས་ཤུགས་གང་ལའང་མ་སྦྱར་བའི་ཤེར་མདོ་ཡོད་པར་འདོད་ཅིང་དེའི་མཚན་གཞིར་བཤེས་སྙིང་ལྟ་བུར་འཇོག་དེ་ཉིད་དགོངས་འགྲེལ་གྲུབ་དོན་ལས་དྲང་དོན་དུ་བཤད་པའི་འཁོར་ལོ་བར་པ་སྟེ། སྒྲ་ཇི་བཞིན་པ་ལས་གཞན་དུ་དྲང་དགོས་པས་དྲང་བའི་དོན་དུ་བཞེད་དོ། དེས་ན། གྲུབ་དོན་ལས་དྲང་དོན་དུ་བཤད་པའི་འཁོར་ལོ་བར་པ་དང་། འགལ་སྤོང་དྲིས་ལན་སྐབས་ཀྱི་ངེས་དོན་དུ་སྒྲུབ་རྒྱུ་འཁོར་ལོ་བར་པ་གཉིས་མདོ་སོ་སོ་བ་ཡིན་པས་འགལ་བ་མེད་པར་ལེགས་བཤད་སྙིང་པོར་གསུངས། ད་དུང་དཔྱད་དགོས་མང་ཡང་། གཞན་ལས་ཤེས་པར་བྱའོ། འཇུག་འགྲེལ་ལས། སྦྲུལ་དེ་ཐག་པ་ལ་ཀུན་བཏགས་དང་སྦྲུལ་དངོས་ལ་ཡོངས་གྲུབ་ཏུ་འགྲོ་བ་ལྟར་རང་བཞིན་ཡང་། གཞན་དབང་ལ་ཀུན་བཏགས་དང་སངས་རྒྱས་ཀྱི་ཡུལ་དུ་ཡོངས་གྲུབ་ཏུ་འཇོག་པར་གསུངས་པའི་དོན་ནི། རྟེན་འབྲེལ་བྱེད་པ་ཅན་རྣམས་གཞན་དབང་དང་། གཞན་དབང་གཤིས་ལུགས་སུ་གྲུབ་པ་ཀུན་བཏགས་དང་། གཞན་དབང་གཤིས་ལུགས་སུ་གྲུབ་པས་སྟོང་པ་ཡོངས་གྲུབ་ཏུ་འཇོག་པའི་མཚན་ཉིད་གསུམ་གྱི་རྣམ་གཞག་སྟོན་པའོ། ལེགས་བཤད་སྙིང་པོ་ལས། ཡིན་ལུགས་གཅིག་ཉིད་གཞི་སོ་སོ་ལ་ལྟོས་ནས་ཀུན་བཏགས་དང་ཡོངས་གྲུབ་གཉིས་སུ་འཇོག་པའོ་ཞེས་གསུངས་པ་བཞིན་ཡིན་ལུགས། ཞེས་གསུངས་པ་བཞིན་ཡིན་ལུགས་གཞན་དབང་ལ་ལྟོས་ནས་ཀུན་བཏགས་སུ་འཇོག་ཚུལ་བཤད་མ་ཐག་པ་ལྟར་དང་། ཡིན་ལུགས་སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་ཡུལ་ལ་ལྟོས་ནས་ཡོངས་གྲུབ་ཏུ་འཇོག་ཚུལ་ནི། ཡིན་ལུགས་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡུལ་གང་ལ་དོན་དམ་དཔྱོད་བྱེད་དུ་སོང་བའི་ངོ་བོ་སྟེ། ཡུལ་དེ་ཡོངས་གྲུབ་དངོས་ཡིན་ཏེ། ཡེ་ཤེས་དེ་དོན་དམ་དཔྱོད་བྱེད་དུ་སོང་བའི་ཡུལ་དུ། རང་བཞིན་ཁོ་ན་ལས་དངོས་པོ་བྱེད་པ་ཅན་གཏན་མེད་པས་ཀུན་ཏུ་མ་བརྟགས་པའི་ཕྱིར། རྣམ་མཁྱེན་གྱིས་ཇི་ལྟ་བར་གཟིགས་པའི་ངོ་བོ་ཞེས་པ་རྣམ་མཁྱེན་དོན་དམ་དཔྱོད་བྱེད་དུ་སོང་བའི་ཡུལ་ལ་གོ་དགོས་ཤིང་ཡུལ་དེ་ལ་དོན་དམ་བདེན་པས་ཁྱབ་བོ། རྣམ་མཁྱེན་གྱིས་ཇི་སྙེད་པར་གཟིགས་པའི་ངོར་ཇི་ལྟ་བ་མེད་པའང་སྔ་མ་དང་འདྲ་སྟེ། རྣམ་མཁྱེན་ཀུན་རྫོབ་དཔྱོད་བྱེད་དུ་སོང་བའི་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པས་སོ། དོན་འདི་ལ་དགོངས་ནས་ལམ་རིམ་ཆུང་བ་ལས་འབྲས་བུའི་སྐབས་སུ་ཡེ་ཤེས་གཉིས་ཀྱི་ཡུལ་འཇལ་བ་ན། དེ་ཙམ་དུ་མ་ཟད་ཟེར་བ། ག་ས་བདེན་གཉིས་ཀྱི་མཚན་ཉིད་ཞིབ་ཆ་གནང་ཡ་དེ། ཡུལ་དེ་ལ་ཚད་མ་གཉིས་གང་དུ་སོང་ལེགས་པར་ཤེས་ན་ཡུལ་སོ་སོར་མ་ངེས་ཀྱང་ཡུལ་ཅན་གཉིས་གཞི་མཐུན་དུ་མི་འོང་བ་ཤེས་པར་འགྱུར་ཏེ་ཞེས་གསུངས་སོ། དེའི་དོན་ཇི་ལྟ་བར་གཟིགས་པའི་རྣམ་མཁྱེན་གྱིས་ཇི་ལྟ་ཇི་སྙེད་ཆོས་ཐམས་ཅད་གཟིགས་ལ། ཅིག་ཤོས་ཀྱིས་ཀྱང་ཆོས་ཐམས་ཅད་གཟིགས་པས་ཡུལ་མ་ངེས་ཀྱང་། མཁྱེན་པ་དེ་ཉིད་ཇི་ལྟ་བར་དོན་དམ་དཔྱོད་བྱེད་དུ་སོང་གི། ཀུན་རྫོབ་ཏུ་དཔྱོད་བྱེད་དུ་མ་སོང་། ཇི་སྙེད་པ་ལ་ཀུན་རྫོབ་དཔྱོད་བྱེད་དུ་སོང་གི། དོན་དམ་དཔྱོད་བྱེད་དུ་མ་སོང་བས་གཞི་གཅིག་ལ་ལྟོས་ཏེ་ཡུལ་ཅན་དོན་དམ་དཔྱོད་བྱེད་དུ། ཀུན་རྫོབ་དཔྱོད་བྱེད་གཞི་མཐུན། ཀུན་རྫོབ་དཔྱོད་བྱེད་གཉིས་གཞི་མཐུན་དུ་མི་འོང་ཞེས་པའོ། ཡུལ་གཅིག་ལ་ལྟོས་ཏེ། བུམ་པའི་ཆོས་ཉིད་དེ་བུམ་པ་ལ་ལྟོས་ནས་ཀུན་བཏགས་སུ་འཇོག་ན་དགག་བྱ་ཡིན་དགོས་པས་བུམ་པའི་ཆོས་ཉིད་དབུ་མ་པ་ལ་ལྟོས་ནས་དགག་བྱ་དང་ཆོས་ཉིད་གཉིས་ཀར་ཐལ་ལོ་ཞེ་ན། བུམ་པའི་ཆོས་ཉིད་དེ་དབུ་མ་པ་ལ། མ་རེད། བུམ་པའི་ཆོས་ཉིད་དེ་བུམ་པ་ལ་ལྟོས་ནས་ཀུན་བཏགས་སུ་འཇོག་ན་དགག་བྱ་ཡིན་དགོས་པས། བུམ་པའི་ཆོས་ཉིད་དེ་དབུ་མ་པ་ལ་ལྟོས་ནས་དགག་བྱ་དང་ཆོས་ཉིད་གཉིས་ཀར་ཐལ་ལོ་ཞེ་ན། བུམ་པའི་ཆོས་ཉིད་དེ་ཆོས་ཅན་བུམ་པ་ལ་ལྟོས་ནས་ཆོས་ཉིད་དུ་འཇོག་དགོས་མོད། ཆོས་ཉིད་དེ་བུམ་པ་ལ་ལྟོས་ནས་ཀུན་བཏགས་སུ་གསུངས་པ་ནི་བཤད་ཟིན་ལྟར་བུམ་པ་གཤིས་ལུགས་སུ་གྲུབ་པ་བུམ་པའི་སྟེང་གི་དགག་བྱར་འཇོག་པའི་དོན་ཡིན་པས་འགལ་བ་མེད་དོ། འོ་ན་ལུགས་འདིར་ཀུན་རྫོབ་རྣམས་གཤིས་ལུགས་སུ་མ་གྲུབ་ཀྱང་ཆོས་ཉིད་གཤིས་ལུགས་སུ་གྲུབ་པར་བཞེད་དམ་སྙམ་ན་སྟོང་ཐུན་ལས། ཆོས་ཉིད་རིགས་ཤེས་ཀྱི་ངོ་ན་ཡོད་པས་གནས་ལུགས་སུ་གྲུབ་པར་སོང་ཡང་། གནས་ལུགས་སུ་གྲུབ་པ་ཙམ་གྱིས་བདེན་གྲུབ་ཏུ་འགྲོ་མི་དགོས་པའི་ཕྱིར་རོ་ཞེས་ཆོས་ཉིད་གནས་ལུགས་སུ་གྲུབ་པར་གསུངས་པ་ལྟ་བུ་ཞིག་སྣང་མོད། རྩ་ཤེ་ཊིཀ་ཆེན་ལས། རྟེན་འབྱུང་གི་གཤིས་ལུགས་ཡིན་པ་དེ་དེ་ཉིད་ཀྱི་གཤིས་ལུགས་ཡིན་མིན་དཔྱད་པ་ན་གཤིས་ཡིན་པ་རིགས་ཤེས་ཀྱིས་ཁེགས་པས། རིགས་ཤེས་ཀྱིས་དགག་ནུས་པའི་གཤིས་ལུགས་ལ་གྲུབ་པ་མིན་ནོ་ཞེས་སོགས་དང་། དོན་དམ་དང་ཆོས་ཉིད་དང་དེ་ཁོ་ན་ཉིད་དང་གཤིས་ལུགས་རྣམས་མེད་པར་མི་འཐད་ལ། ཡོད་ན་ཡང་དེ་དག་ཏུ་མ་གྲུབ་ན་གཞན་གང་དུ་གྲུབ་ཅེས་སྨྲ་བ་ནི། དོན་དམ་པར་གྲུབ་མ་གྲུབ་དཔྱོད་པའི་དཔྱོད་ལུགས་ཀྱི་རྣམ་པ་མ་ཆགས་པའི་གཏམ་མོ་ཞེས། རང་ཉིད་རང་གི་གཤིས་ལུགས་སུ་གྲུབ་པ་གང་ཡང་མེད་པས་ཆོས་ཉིད་ཀྱང་གཤིས་ལུགས་སུ་མ་གྲུབ་པ་དང་། གཤིས་ལུགས་ཡོད་ན་གཤིས་ལུགས་སུ། ཆོས་ཉིད་ཡང་གཤིས་ལུགས་སུ་མ་གྲུབ་པ་དང་། གཤིས་ལུགས་ཡོད་ན་གཤིས་ལུགས་སུ་མ་གྲུབ་ན་གཞན་གང་དུ་གྲུབ་ཅེས་པ་དང་། དོན་དམ་ཡོད་ན། དོན་དམ་པར་མ་གྲུབ་ན་གཞན་གང་དུ་གྲུབ་ཅེས་སྨྲ་བ་ཡིན་ཚུལ་དཔྱོད་ལུགས་ཀྱི་རྣམ་པ་མ་ཆགས་པའི་གཏམ་དུ་གསུངས་པས་ཆོས་ཉིད་གཤིས་ལུགས་སུ་གྲུབ་པར་མི་བཞེད་དོ། དེས་ན་སྟོང་ཐུན་གྱི་སྲོག་ཤིང་ཆོས་ཉིད་གནས་ལུགས་ཡིན་པར་སྒྲུབ་པའི་དོན་དུ་ཆོས་ཉིད་གནས་ལུགས་ཡིན་པར་སྒྲུབ་པའི་དོན་དུ་བཀྲལ་ན། དེས་ན་སྟོང་ཐུན་གྱི་སྲོག་ཤིང་ཆོས་ཉིད་གནས་ལུགས་ཡིན་པར་སྒྲུབ་པའི་དོན་དུ་བཀྲལ་ན་བདེའམ་སྙམ། ལེགས་བཤད་སྙིང་པོ་ལས། རྣམ་དག་ནི་གཟུགས་ནས་སངས་རྒྱས་ཀྱི་བར་གྱི་རྟེན་འབྱུང་གི་རྣམ་གཞག་རྟེན་འབྱུང་གི་གཞན་དབང་ལ་བྱ་སྟེ་གཙོ་བོའི་དབང་དུ་བྱས་པའོ། གཟུགས་ནས་སངས་རྒྱས་ཀྱི་བར་ལ་ངོ་བོ་ཉིད་དུ་བཏགས་པ། ཀུན་བཏགས་སུ་བཤད་པའི་ངོ་བོ་ཉིད་ནི་གཤིས་སམ་རང་བཞིན་ལ་བྱ་ཞིང་ཞེས། ཉི་ཁྲི་བྱམས་ཞུས་ཀྱི་ལེའུར་བཤད་པའི་མཚན་ཉིད་གསུམ་གྱི་ནང་ཚན་རྣམ་དག་ནི་སྟོང་གཞི་གཙོ་བོའི་དབང་དུ་བྱས་ན། རྒྱུ་རྐྱེན་རྟེན་འབྱུང་གི་གཞན་དབང་ལ་གོ་དགོས་མོད། སྤྱིར་གཟུགས་ནས་རྣམ་མཁྱེན་གྱི་བར། སྤྱིར་གཟུགས་ནས་སངས་རྒྱས་ཀྱི་བར། ཀུན་ཉོན། རང་རེ་ཀུན་ཉོན་ཕྱོགས་མངོན་སུམ་དང་། རྣམ་བྱང་ཕྱོགས་ནང་ང་དེ་འགྲེས་རྐང་108ཀྱི་དེ་གསུམ་པོ་སྟོང་ཉིད་18སུ་འདུས་མ་བྱས་ཀྱང་ཡོད་པས། དེ་ཐམས་ཅད་རྣམ་དག་ཏུ། རྣམ་དག་དེ་གཞན་དབང་དུ་འཇོག་པ་དང་ཀུན་བརྟགས་ནི་ཆོས་ཐམས་ཅད། ཆོས་ཐམས་ཅད་ངོ་བོ་ཉིད་ཅེས། ཀུན་བརྟགས་ནི་ཨང་ཡ་དེ། ཀུན་བརྟགས་ནི་ཆོས་ཐམས་ཅད། ཆོས་ཐམས་ཅད་ངོ་བོ་ཉིད་དམ་གཤིས་ལུགས་སུ་མ་གྲུབ་པ་ལ་བྱའོ་བར་གསུངས་པས། རང་གི་གཤིས་ལུགས་སུ་གྲུབ་པ་དགག་བྱར་འགྲོ་བ་ནི་དེ་གཉིས་གང་ལའང་འདྲ་བར་ཤེས་སླའོ། དེས་ན་ཆོས་ཉིད་ཡིན་ལུགས་ཡིན་པ་ལ་བསམས་ནས་ཡིན་ལུགས་དེ་ཆོས་ཉིད་ལ་ཡོངས་གྲུབ་དང་། ཆོས་ཉིད་ཡིན་ལུགས་སུ་གྲུབ་པ་ཀུན་བརྟགས་ཡིན་པ་ལ་བསམས་ནས་ཡིན་ལུགས་ཀྱི་ཆོས་ཉིད་དེ་ཀུན་བརྟགས་སུ་བཞག་ཀྱང་འགལ་བ་མེད་འདྲ་སྙམ། འགལ་བ་མེད་འདྲ་ཡང་། ཆོས་གཅིག་གཞི་གཅིག་ལ་ཀུན་བརྟགས་དང་ཡོངས་གྲུབ་གཉིས་ཀར་ཁས་བླངས་པས་རྩོད་དུས་ཚིག་སྐྱོན་འབྱུང་ཉེན་འདུག། གཞན་དབང་ཡིན་ལུགས་སུ་གྲུབ་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་མེད་སོགས་དཔྱད་བྱ་མང་ཡང་མ་སྤྲོས། གཞན་དབང་ཡིན་ལུགས་སུ་གྲུབ་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་མེད་སོགས། དཔྱད་བྱ་མང་ཡང་མ་སྤྲོས། གཞུང་འདིར་འཇུག་འགྲེལ་ལས་བཤད་པ་ལྟར་ཐུན་མོང་མ་ཡིན་པའི་མཚན་ཉིད་གསུམ་སྐྱེས་པའི་རྣམ་གཞག་ཤེས་པར་བྱས་ནས་གོང་རིམ་དུ་བཤད་པའི་ངོ་བོ་ཉིད་གསུམ་གྱི་རྣམ་གཞག་དྲང་དོན་དུ་འགྲེལ་པ་གསུངས་པས་སྒྲ་ཇི་བཞིན་པ་མིན་པའི་དྲང་དོན་དུ་འཇོག་རྒྱུ་བའི་མཚན་གཞི་ནི། གཞན་དབང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པ་ལ་དཔྱད་དགོས་པ་འདྲ། དེ་བས་ལུགས་འདིར་གཟུགས་སོགས་རང་མཚན་རྟོགས་པའི་ཞེན་གཞིར། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཆོས་ཀྱི་བདག་མེད་རགས་པར་བཞེད་པས། དགོངས་འགྲེལ་ལས་བཤད་པའི་ངོ་བོ་ཉིད་མེད་པ་གསུམ་གྱིས་དྲན་ན་སྒྲུབ་བྱེད་ཚད་མ་དང་མི་ལྡན་པ་ཞིག་འཇོག་དཀའ་འམ་སྙམ་དུ་བརྟགས། དགོངས་འགྲེལ་ལས་བཤད་པའི་ངོ་བོ་ཉིད་མེད་པ་གསུམ་གྱིས་དྲན་ན་སྒྲུབ་བྱེད་ཚད་མ་དང་མི་ལྡན་པ་ཞིག་འཇོག་དཀའ་འམ་སྙམ་སྟེ། རྣམ་པ་དེ་ལྟར་མདོ་སྡེ་གཞན་ནི་དྲང་དོན་གྱི་ལུང་དུ་གསལ་བ་ཞིག་ཅེས་པའི་ཐད་ཀྱི་ཊིཀ་ཆེན་དུ་སྒྲ་ཇི་བཞིན་པ་མིན་པའི་དྲང་དོན་དུ་འགྲེལ་རྒྱུར། དགོངས་འགྲེལ་ལས་གཞན་དབང་ཡོངས་གྲུབ་གཉིས་རང་མཚན་གྱིས་གྲུབ་པར་གསུངས་པ་དང་། ཀུན་གཞིའི་རྣམ་ཤེས་ཡོད་པར་བཞེད་པ་དང་། ཕྱི་དོན་མེད་པར་བཞེད་པ་དང་། མཐར་ཐུག་ཐེག་པ་གསུམ་དུ་བཞེད་པའི་མདོ་ཚན་པ། མདོ་ཚན་བཞི་འཇོག་པར་གསུངས་པས་ཀྱང་ཤེས་ནུས་སོ། ལུགས་འདིར་གཟུགས་སོགས་ཐ་སྙད་ཀྱི་གཞིར་རང་མཚན་གྱིས་གྲུབ་པས་སྟོང་པར་བཞེད་ན། གཟུང་འཛིན་རྫས་གཞན་གྱིས་སྟོང་པའང་བཞེད་དམ་སྙམ་ན། ལུགས་འདིར་ཕྱི་དོན་ཁས་ལེན་པས་གཟུང་འཛིན་རྫས་ཐ་དད་དུ་འདོད་ཀྱང་ཟབ་མོའི་གནད་མཐར་ཐུག་རེ་ཞིག་མི་མཐུན་པའི་གདུལ་བྱ་ལ་བསྟན་བྱའི་གཟུང་བ་དང་འཛིན་པ་ཐ་དད་པས་སྟོང་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི། རྡུལ་ཆ་མེད་བསགས་པའི་ཕྱི་དོན་དང་། དེ་དང་རྫས་ཐ་དད་པའི་སྐད་ཅིག་ཆ་མེད་རྒྱུན་མཐུད་པའི་ཤེས་པ་གཉིས་ཀྱིས་སྟོང་པ་ལ་བྱེད་པ་འདྲ་བས། དེ་ཉིད་ཆོས་ཀྱི་བདག་མེད་རགས་པར་བཞེད་པར་མངོན་ཏེ། འཇུག་པའི་ཊིཀ་ཆེན་ལས། དཔེར་ན་སེམས་ཙམ་པས་རྡུལ་ཆ་མེད་དང་དེས་བསགས་པའི་ཕྱི་དོན་དང་དེ་ལས་རྫས་ཐ་དད་པའི་འཛིན་པ་གཉིས་བཀག་པ་ཡང་ཚད་མས་གྲུབ་ཅིང་། དེ་ཡིས་འདུལ་བའི་གདུལ་བྱས་རིང་དུ་གོམས་པར་བྱས་ན། དོན་དེ་མངོན་སུམ་དུ་མཐོང་བ་དང་མཐོང་ཟིན་གོམས་པར་བྱེད་པ་གྲུབ་ཏུ་ཆུག་ཀྱང་དེའི་སྟེང་ནས་ས་བཅུ་དང་ལམ་ཕྱི་མ་གསུམ་བགྲོད་པ་དབུ་མ་པས་དྲང་དོན་དུ་འགྲེལ་བ་བཞིན་ནོ་ཞེས་དང་། ཀུན་གཞི་བསྟན་དགོས་པ་ལ་ཕྱི་རོལ་དགག་དགོས་པས་གཟུང་འཛིན་རྫས་གཞན་གྱིས་སྟོང་པའི་དེ་ཁོ་ན་ཉིད་ཙམ་ཞིག་གི་སྣོད་དུ་རུང་ལ་ཞེས་གསུངས་པ་ལྟར་རོ། གཞུང་ལས། རང་ལུགས་ཀྱི་ཀུན་བརྟགས་ནི་གཞན་དབང་ལ་རང་བཞིན་ཡོད་པ་ལ་མཛད་པས། གཞན་དབང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་མི་བཞེད་ཅེས་པའི་དོན་ནི་སློབ་དཔོན་འདིའི་ལུགས་ལ་གཞན་དབང་རང་མཚན་གྱིས་གྲུབ་པ་ཐ་སྙད་དུའང་མི་བཞེད་པར་ཐལ། གཞན་དབང་རང་མཚན་གྱིས་གྲུབ་པར་འདོད་ན་ཡིན་ལུགས་སུ་གྲུབ་པར་འདོད་དགོས་པ་ལས་མེད། གཞན་དབང་ཡིན་ལུགས་སུ་གྲུབ་པ་ཀུན་བརྟགས་སུ་འདོད་པའི་ཕྱིར་ཞེས་པའོ། ལུགས་འདིར་རང་གི་མཚན་ཉིད་ཀྱིས་གྲུབ་ན་ཡིན་ལུགས་སུ་གྲུབ་པར་རིགས་པས་འཕུལ་ནུས་པའི་རྒྱུ་མཚན་གྱིས་ཡིན་བྱས་ན་བདེན་ནམ་སྙམ་སྟེ། སྒྲ་ཐེག་ཆེན་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཞེས་གསུངས་པ་ལྟར་ན། ཡིན་ལུགས་གཅིག་ཉིད་གཞི་སོ་སོ་ལ་ལྟོས་ནས་ཀུན་བརྟགས་དང་ཡོངས་གྲུབ་གཉིས་ཀར་འཇོག་ཚུལ་འཆད་དཀའ་བ་འདྲ་བ་ད་འདི་གསལ་པོ་གཅིག་རེད་ཤག། སེམས་ཙམ་པས་རྡུལ་ཆ་མེད་དང་དེས་བསགས་པའི་རགས་པ་འདོད་པའི་ཕྱི་དོན་མི་འདོད་པའི་དབང་གིས་རྡུལ་ཕྲ་རབ་རེ་རེ་བའམ། ཡན་གར་བ་མིག་ཤེས་ཀྱི་དམིགས་རྐྱེན་མ་ཡིན་ཏེ། མིག་ཤེས་ལ་དེ་མི་སྣང་བའི་ཕྱིར། རྡུལ་དུ་མ་འདུས་པ་བསགས་པ་མིག་ཤེས་ཀྱི་དམིགས་རྐྱེན་མིན་ཏེ་རྫས་སུ་མེད་པའི་ཕྱིར་ཟེར། ཞེས་ཟེར་བའི་ལན་དུ། རྟོག་གེ་འབར་བར། མ་བསགས་པའི་ཕྲ་རབ་འབའ་ཞིག་པ་དབང་ཤེས་ཀྱི་ཡུལ་ལམ་དམིགས་རྐྱེན་མིན་པར་གྲུབ་ན། གྲུབ་ཟིན་གྲུབ་པར་བཟུང་ནས་ཕྱི་མའི་ལན་དུ་དེ་ཉིད་ལས། གལ་ཏེ་རིགས་གཅིག་པའི་རྡུལ་ཕྲ་རབ་འདུས་པ་ཞེས་སོགས་ཀྱི་དོན་ནི་རིགས་གཅིག་པ་སྟེ་མཐུན་པའི་རྡུལ་ཕྲ་རབ་འདུས་པའམ། ཚོགས་པ་ཕྱོགས་དེ་ཆོས་ཅན་དུ་བྱས་ནས་དེ་ནི་དབང་ཤེས་ཀྱི་དམིགས་པའི་རྒྱུའམ་རྐྱེན་མ་ཡིན་ཏེ་རྫས་སུ་མེད་པའི་ཕྱིར་རོ་ཞེས་སྨྲ་ན་གཏན་ཚིགས་གཞན་ལ་མ་གྲུབ་པར་འགྱུར་ཏེ། འདི་ལྟར་བུམ་པ་ལྟ་བུའི་གཞི་གཅིག་གི་ཚོགས་པ་ན་ཡོད་པའི་རིགས་མཐུན་པའི་རྡུལ་ཕྲ་རབ་གཞན་དང་གཞན་གྱི་ཡན་ལག་ཅན་དེ་ལ་ཕན་བཏགས་པའི་སྦྱོར་བ་དང་ལྡན་པ་སྟེ་རྡུལ་ཕྲན་མང་པོ་འདུས་ནས་མཐུན་པར་སྦྱར་བས། གཅིག་གཅིག་ལ་སྦྱར་ནས་སྦྱར་བསྡད་པས་དེའི་ཡུལ་གྱི་ངོ་བོའི་ཡན་ལག་དེ་དམིགས་རྐྱེན་དུ་བྱས་ནས་རྡུལ་ཕྲ་རབ་ཏུ་འདུས་པར་སྣང་བའི་རྣམ་པ་ཅན་གྱི་བློ་དེ་ཚོགས་པ་ན་ཡོད་པའི་རྡུལ་ཕྲན་རྣམས་སྣང་བའི་དབང་ཤེས་འབྱུང་བ་ཡིན་ཏེ། རིགས་མཐུན་པའི་ཕྲ་རབ་བསགས་པའི་བུམ་པ་ལ་སོགས་པ་རྫས་སུ་གྲུབ་པའང་འདོད་དེ་ཕྲ་རབ་བཞིན་ནོ། གང་གི་ཕྱིར་ཕྲ་རབ་ཀྱང་གཟུགས་དྲི་རོ་རེག་ས་ཆུ་མེ་རླུང་གི་རྡུལ་རྫས་བརྒྱད་འདུས་པའི་བདག་ཉིད་ཡིན་ལ། དེ་རྫས་སུ་འདོད་པ་ལྟར་རྫས་བསགས་པའི་བདག་ཉིད་ཀྱིས་བུམ་པ་ལ་སོགས་པ་རྫས་གྲུབ་ཉིད་ཡིན་ཏེ། རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་འདུས་མིན་པས་མེའི་རྡུལ་རྫས་ཡན་གར་བ་ལྟ་བུ་འབའ་ཞིག་ནི་མ་གྲུབ་པ་ཉིད་དོ་ཞེས་བཤད་ན་དགོངས་པར་འགྲོའམ་སྙམ་ཡང་དཔྱད་དགོས། དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་བཞག་ཞེས་རེད་ཤག་འབྱུང་མེད་གཟུགས་ལྟ་ག་ལ་ཞིག་ཟེར་དེ་འདྲ་པོ་རེད་ཤག་ལུགས་འདིར་དུ་མ་འདུས་པ་བཏགས་ཡོད་དང་བསགས་པ་རྫས་ཡོད་དུ་འདོད་པ་ལ། དེ་གཉིས་ཀྱི་ཁྱད་པར་ནི་རྟོག་གེ་འབར་བ་ལས་བསགས་པ་དང་འདུས་པ་ཞེས་བྱ་བ་གཉིས་ལ་ཁྱད་པར་ཅི་ཡོད་ཅེ་ན། རྡུལ་ཕྲ་རབ་རིགས་མཐུན་པ། རིགས་མཐུན་པ་དག་རིགས་མཐུན་པ། ག་ས་ནི། དག་རེད་ག་རེ་རིགས་མཐུན་པ་དག་དགག་གཞི་དགག་གཞི་ཟེར། ཕྲ་རབ། རྡུལ་ཕྲ་རབ་རིགས་མཐུན་པ་དགག་གཞི་གཅིག་ལ། དགག་གཞི་རེད་པས་དགག་གཞི་རེད། ཨོ་བཤད་དེ་ཅན་འཁྲུག་ཤག་རྡུལ་ཕྲ་རབ་རིགས་མཐུན་པ་དག་གཞི་གཅིག་ལ་བརྟེན་ནས། རྡུལ་ཕྲ་རབ་རིགས་མཐུན་པ་དག་ག་འོག་གཞི་བྱས་དེ་ཚེག་ཆུང་ཞིག་ཏུ་ག་འོག་གཞི། གཞི་གཅིག་ལ་བརྟེན་པ་ནི་ཚོགས་པ་ཞེས་བྱའོ། གླང་པོ་ཆེ་དང་རྟ་ལ་སོགས་པ་དང་སྐྱེས་རབས། སྐྱེར་པ་དང་སྐྱེར་པ་དང་སེང་ལྡེང་ལ་སོགས་པའི་རྫས་རིགས་མི་མཐུན་པ་བཞི་ཐ་དད་པ་དུ་མ་འདུས་པ་ལ་དམག་དང་ནགས་ཚལ་ལ་སོགས་པར་གདགས་པ་ནི་འདུས་པ་ཞེས་བྱའོ་ཞེས་གསུངས་པ་ལྟར་རོ། དེས་ན་ལམ་རིམ་དུ་དྲངས་པའི་ལུང་འདིར་རིགས་གཅིག་པའི་རྡུལ་ཕྲ་རབ་འདུས་པ་ཞེས་སོགས་སྔ་ཕྱིར་འདུས་པ་ཞེས་པའི་ཚིག་ལན་འགའ་བྱུང་བའང་འདུས་བསགས་གཉིས་ཀྱི་བསགས་པ་ལ་གོ་དགོས་ཀྱི་འདུས་པ་ལ་བྱས་ན་གཞི་གཅིག་ལ་བརྟེན་པའི་རྡུལ་ཕྲ་རབ་རྣམས་རིགས་གཅིག་མིན་པར་འགྱུར། ལེགས་ལྡན་རང་ལུགས་ཀྱི་རྫས་བཏགས་འཇོག་ཚུལ་ཇི་ལྟར་ཡིན་དཔྱད་དགོས། ལེགས་ལྡན་རང་ལུགས་ཀྱི་རྫས་བཏགས་འཇོག་ཚུལ་ཇི་ལྟར་ཡིན་དཔྱད་དགོས། འདོད་པའི་སས་བསྡུས་ཀྱི་གཟུགས་རགས་པ་ལ་རྡུལ་རྫས་བརྒྱད་འདུས་ཀྱིས་ཁྱབ་པར་འདོད་ན། བུམ་པ་ལྟ་བུའི་གཞི་གཅིག་གི་ཚོགས་པར་ཡོད་པའི་རྡུལ་རྫས་རྣམས་རིགས་མཐུན་ནམ་ཞེ་ན། དེ་འདྲའི་རྡུལ་རྫས་རྣམས་རིགས་མི་མཐུན་པར་བཤད་པ་ཡོད་ཀྱང་ལུགས་འདིར་རིགས་མཐུན་པར་འདོད་དམ་སྙམ་ཞིང་། རྟོག་གེ་འབར་བ་ལས་རིགས་གཅིག་པའི་རྡུལ་ཕྲ་རབ་ཅེས་པའི་སྐབས་ཀྱི་རིགས་གཅིག་པའམ་མཐུན་པར་འཇོག་རྒྱུ་ནི། མེའི་ཚོགས་པ་ན་ཡོད་པའི་མེའི་རྡུལ་ཕྲ་རབ་ལྟ་བུ་ལ་གོ་དགོས་པ་འདྲ་སྟེ། གཞི་གཅིག་ལ་བརྟེན་པའི་རྡུལ་ཕྲ་རབ་ལྟ་བུ་རིགས་མཐུན་པར་བཤད་པ་དང་གླང་པོ་ཆེ་དང་རྟ་སོགས་རིགས་མི་མཐུན་པར་བཤད་པས་གོ་ནུས་པའི་ཕྱིར། རྡུལ་ཕྲ་རབ་རྡུལ་རྫས་བརྒྱད་འདུས་ཡིན་པས། བརྒྱད་འདུས་མིན་པའི་རྡུལ་རྫས་ཡན་གར་བ་མ་གྲུབ་པར་བཤད་པ་དང་མ་བསགས་པའི་རྡུལ་ཕྲ་རབ་ཡོད་པར་བཤད་པ་མི་འགལ་ཚུལ་ཤེས་ལ། དམ་བཅའ་ཕྱོགས་མཚན་ཉིད་པ་དང་ཤེས་འདོད་ཆོས་ཅན་ཕྱོགས་བཏགས་པ་བར། དམ་བཅའ་ཕྱོགས་མཚན་ཉིད་པ་དང་ཤེས་འདོད་ཆོས་ཅན་ཕྱོགས་བཏགས་པ་བར་བཤད་པ་ལས་འདིར་ཕྱོགས་སུ་བྱས་ནས་ཞེས་པ་ཕྱི་མ་ལ་སྦྱར་ན་གོ་བདེའམ་སྙམ། གཞུང་ལས། རྡུལ་ཆ་མེད་དམིགས་རྐྱེན་དུ་བཞེད་དོ་ཞེས་པའི་དོན་འོང་རེད། ད་ལྕང་སྐྱ་གྲུབ་མཐར། རིགས་པས་ཅི་ཙམ་བརྟགས་ཀྱང་གཏན་ནས་ཆ་འཇལ་རྒྱུ་མེད་པས་ཆ་མེད་ལ་མི་བྱ་ཡི། རིགས་ཤེས་ལ་མ་ལྟོས་པའི་དབང་པོའི་ཤེས་པས་དེ་ལས་ཕྲ་བའི་ཆ་མཐོང་རྒྱུ་མེད་པའི་རྡུལ་ཕྲ་རབ་ལ་དགོངས་པར་བྱས་ན། འགྲིག་གམ་སྙམ་སྟེ་བརྟག་པར་བྱའོ་ཞེས་གསུངས། མཁས་པ་ཁ་ཅིག་ལེགས་ལྡན་གྱིས་རྡུལ་ཕྲ་རབ་ ལ་ཡུལ་ཡིན་པའི་ཆ་ནས་ཡུལ་ཡིན་པའི་ཆ་དང་དངོས་པོ་ཡིན་པའི་ཆ་སོགས་ཆ་དུ་མ་དང་བཅས་པའི་ཆ་ཤས་སུ་བཞེད་ཀྱང་། རྡུལ་དེ་རྡུལ་དེ་རང་ལ་ཆ་འཇལ་རྒྱུ་མེད་པས་ཆ་མེད་ཀྱི་ཐ་སྙད་མཛད་ཟེར། དེ་ལྟར་ན་བྱེ་མདོ་གཉིས་ཀྱིས་རྡུལ་ཆ་མེད་དེ་ཡུལ་ཡིན་པའི་ཆ་དང་བེམ་པོ་ཡིན་པའི་ཆ་སོགས་འདོད་པས་དེ་ཆ་ཤས་སུ་འདོད་པར་ཐལ་བ་དང་། རང་ལ་ཆ་འཇལ་རྒྱུ་མེད་ན་དྲུག་གིས་ཅིག་ཅར་སྦྱར་བ་ན་ཞེས་སོགས་ཀྱི་ཕྱོགས་སྔར་འགྱུར་བས་ཆ་ཤས་སུ་མི་བཞེད་པར་ཐལ་ལོ་སྙམ། སྟོང་ཐུན་ལས་ཆ་མེད་ཀྱི་དངོས་པོ་ཁས་བླངས་ན་བདེན་དངོས་ཁས་བླང་དགོས་པར་འདོད་པ་ལ་ནི་དབུ་མ་པ་ཐལ་རང་ཐམས་ཅད་ཁྱད་པར་མེད་དོ་ཞེས་དང་། དུས་འཁོར་ཊིཀ་ཆེན་ལས་གྲུབ་མཐའ་གོང་འོག་སུའི་ལུགས་ལའང་ཆ་མེད་ཀྱི་དངོས་པོ་འདོད་ཕྱིན་ཆད་དེ་བདེན་དངོས་སུ་འདོད་པ་ཡིན་ལ་ཞེས་གསུངས་པའི་དཔྱད་གཞི་ཆེ་བར་སྣང་ཡང་། ལྕང་སྐྱ་གྲུབ་མཐའི་གསུང་ཟིན་ལྟར་རིགས་ཤེས་སམ། ཆ་ཕྱེ་བའི་རིགས་པས་དཔྱད་ན་རྡུལ་ཕྲ་རབ་ཆ་བཅས་སུ་འགྲུབ་ཀྱང་དབང་ཤེས་ལ་རྡུལ་ཕྲ་རབ་ཡན་གར་བ་མི་སྣང་ན་དེའི་ཆ་ཤས་ལྟ་ཅི་སྨོས་པས་དབང་ཤེས་ཀྱིས་དེ་ལས་ཕྲ་བའི་ཆ་མཐོང་རྒྱུ་མེད་པའི་རྒྱུ་མཚན་གྱིས་རྡུལ་ཆ་མེད་ཅེས་བཏགས་པ་ཡིན་བྱས་ན་དེའང་དཔྱད་དགོས། དབང་ཤེས་ལ་རྡུལ་ཕྲ་རབ་མི་སྣང་ན་དེ་ལས་ཕྲ་བ་ཞེས་སྦྱོར་མི་དགོས་པར་ཐལ། དེ་ཙམ་ཡང་མི་སྣང་བའི་ཕྱིར་སྙམ་ན། ཕྲ་རབ་ཡན་གར་བ་མི་སྣང་ཡང་། རགས་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དབང་ཤེས་ལ་སྣང་ཕྱིར་དེ་ལས་ཕྲ་བ་མི་སྣང་བས་དེ་ལྟར་སྦྱར་བ། དེ་ལྟར་སྦྱར་བ་མངོན། དྲང་ངེས་རྣམ་འབྱེད་ཀྱི་མཐའ་དཔྱོད་ལས། ཆ་དང་ཆ་ཅན་སོ་སོར་ཕྱེ་ནས་དཔྱད་ན། དཔྱད་མཐར་ཡང་ན་ཆ་མེད་ཡིན་དགོས་ལ་དེ་ཡང་མི་འཐད། ཡང་ན་ཆ་ཐུག་མེད་ཡིན་དགོས་ལ་དེ་ཡང་མི་འཐད་པའི་ཕྱིར། དང་པོ་གྲུབ་སྟེ། དེ་ལ་དྲུག་གིས་ཅིག་ཅར་སྦྱར་བ་ན་ཞེས་སོགས་ཀྱིས་གནོད་པའི་ཕྱིར། གཉིས་པ་གྲུབ་སྟེ། ཆ་ཐུག་མེད་ཡིན་ན་སྒྲིབ་པ་དང་ཆུ་ཤིང་སོགས་ཕྱི་ནང་གི་དངོས་པོ་གང་ལའང་འཛག་པ་མེད་པར་ཐལ་བའི་ཕྱིར། ཕྱི་དོན་ཡིན་ཚད་རྟོག་བཏགས་སུ་འགྱུར་ཞིང་། དངོས་པོ་མ་ཡིན་པར་འགྱུར་བའི་ཕྱིར་རོ་ཞེས་དང་། དེའི་སྒྲུབ་བྱེད་དུ་ཐར་ལམ་གསལ་བྱེད་ལས། དེ་ལྟར་ཕྱི་རོལ་གྱི་དོན་ཆ་མེད་མི་སྲིད་པས་ཕྱི་རོལ་གྱི་དོན་ཆ་བཅས་ཀྱང་མི་སྲིད་དེ། ཆ་དང་ཆ་ཅན་སོ་སོར་ཕྱེ་ནས་དཔྱད་ན་ཕྱི་རོལ་གྱི་དོན་ཆ་མེད་ལ་ཐུག་དགོས་ཏེ། དེ་ལྟར་མིན་པར་ཆ་ཐུག་པ་མེད་པར་ཁས་ལེན་ན། ཕྱི་རོལ་དོན་དུ་རྟོག་པས་བཏགས་ཙམ་དུ་གྲུབ་ཀྱི་དངོས་པོ་མི་རུང་ངོ་ཞེས་པ་དྲངས་སོ། འདིའི་དོན་ཆར་ཕྱེ་བའི་རིགས་པས་རྡུལ་ཕྲ་རབ་ལ་ཆ་དྲུག་ཏུ་ཕྱེ་སྟེ། དེའི་ཆ་དྲུག་པོ་རེ་རེ་ལའང་ཆ་དྲུག་དྲུག་ཏུ་ཕྱེ། དེའི་ཆ་དྲུག་དེའི་ཆ་36་པོ་རེ་རེ་ལའང་ཆ་དྲུག་དྲུག་ཏུ་འབྱེད་པས་རིགས་བསྒྲེས་ནས་ཆ་ཅི་ཙམ་ཕྱེ་ཡང་མཐར་ཐུག་རྒྱུ་མེད་པ་ལ་ཆ་ཐུག་མེད་ཟེར་བས། དེ་ལྟར་འདོད་ན་རྟོག་པས་ཆ་ཕྱེ་བར་བཏགས་པ་ཙམ་ལས་དངོས་པོ་མ་ཡིན་པར་གྲུབ། དངོས་པོ་མ་ཡིན་པར་འགྱུར་ཞེས་པའི་དོན་ནོ། ཆ་མེད་མི་བཞེད་པ་རྣམས་ཀྱི་ལུགས་ལའང་དུས་མཐའི་སྐད་ཅིག་མ་དང་། རྡུལ་ཕྲན་ཆུང་ངུའི་མཐར་ཐུག་ཡོད་པར་འདོད་པས་དེ་དག་ལ་མཐའ་ཟེར་དོན། དེ་ལས་ཕྲ་བའི་ཆ་འཇལ་རྒྱུ་མེད་པ་ལ་བྱས་ན་ཆ་མེད་དུ་འགྲོ་ཞིང་། ཆ་ཕྱེ་ནས་མཐར་ཐུག་རྒྱུ་མེད་ན་མཐར་ཐུག་མ་ཡིན་པར་ཐལ་བ་དང་། ཆ་ཐུག་མེད་དུ་ཐལ་བས་ཆ་མེད་དང་ཆ་ཐུག་མེད། གང་འདོད་ཀྱི་བརྟག་པ་ལན་ཅི་བརྟག་པ་ལ་ལན་ཅི་ལྟར་གདབ་དཔྱད་པར་བྱའོ། དོགས་སློང་ཞེ་པོ་ཅིག་གནང་གི་འདུག་བ། ཞེ་པོ་ཅིག་རེད་ཤག་དབུ་མའི་མཐའ་དཔྱོད་ལས། དབུ་མའི་མཐའ་དཔྱོད་ལས་ཇི་སྲིད་སྐད་ཅིག་མའི། ཇི་སྲིད་སྐད་ཅིག་མའི་རྣམ་པ་སྣ་གི་བར་དུ་ཆ་གསུམ་དང་ལྡན་པ་ཁས་ལེན་དགོས་ཤིང་། དུས་མཐའི་སྐད་ཅིག་མ་སྲིད་ན་སྐད་ཅིག་མའི་སྣང་བ་འགག་འགྲོ་བའི་ཕྱིར་ཞེས་ཆར་ཕྱེ་བའི་རིགས་པས་དུས་མཐའི་སྐད་ཅིག་མ་ལ་ཆ་ཕྱེ་ན་སྐད་ཅིག་མའི་སྣང་བ་འགག་པར་བཤད་པ་དོན་དམ་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་མེད་པ་དང་། རྣམ་པར་དཔྱད་ན་སྟོང་ཞེས་པའི་གོ་དོན་དང་མཐུན་པས་ཤིན་ཏུ་ལེགས་མོད། འོན་ཀྱང་། དུས་མཐའི་སྐད་ཅིག་མའི་སྣང་བ་འགག་ཁ་མའི་སྐད་ཅིག་མ་དེ་ལ་ཆ་འཇལ་རྒྱུ་ཡོད་དམ་མེད། མེད་ན་ཆ་བཅས་མིན་པར་འགྱུར་ལ། ཡོད་ན་ཆ་སོ་སོར་སིལ་ཚེ་སྐད་ཅིག་མའི་ཆ་ཤས་ཡོད་པར་འགྱུར་བས་སྐད་ཅིག་མའི་སྣང་བ་མི་འགག་པར་ཐལ་ལོ་ཟེར་ན་དཔྱད་དགོས་ཤིང་། དེ་བཞིན་དུ་རྡུལ་ཕྲ་རབ་ཀྱང་ཆ་མེད་དང་། ཆ་ཐུག་མེད་གང་དུ་ཁས་ལེན་མི་རུང་ལ། གང་དུའང་ཁས་ལེན་མི་རུང་ལ། རིགས་པས་ཆ་སིལ་ན་ཕྲ་རབ་གཏན་མེད་དུ་འགྱུར་བྱས་ནའང་ཕྲ་རབ་ཀྱི་སྣང་བ་འགག་ཁ་མའི་ཕྲ་རབ་ལ་ཆ་འཇལ་རྒྱུ་ཡོད་མེད་སོགས་དཔྱད་པར་བྱའོ། འཇུག་འགྲེལ་ལས། ཁ་ཅིག་གིས་མདོ་སྡེ་པ་རྣམས་ཀྱི་ལུགས་གང་ཞིག་ཅེས་པ་ནས། མི་ཤེས་པ་ཁོ་ནས་འོས་པ་ཡིན་ནོ་ཞེས་པའི་བར་དང་། རྒྱ་པའི་འགྲེལ་པ་ལས་བྱེ་བྲག་པ་ལྟར་རང་གི་སྡེ་པ་རྣམས་ཀྱི་རྡུལ་ཕྲ་རབ་ཁས་བླངས་པ་མི་རིགས་ཞེས་པའི་ཕྱོགས་སྔ་ལེགས་ལྡན་ཡིན་ཚུལ། ལྕང་སྐྱ་གྲུབ་མཐར་གསལ་བ་དང་རྣམ་པ་ལེགས་ལྡན་གྱིས་པའི་མདོ་སྡེ་པའི་དོན་དམ་པར་འདོད་པའི་རྡུལ་ཆ་མེད་དབུ་མ་པས། ང་དེ། དབུ་མ་པས་ཀུན་རྫོབ་ཏུ་འདོད་པར་ཁས་ལེན་པའི་ཚུལ་དུ་འགྲོ་བས་ལེགས་ལྡན་གྱིས་རྡུལ་ཆ་མེད་འདོད་པར་ཟླ་བ་གྲགས་པས་བཞེད་ཟེར་དགོས་པ་འདྲ། ལེགས་ལྡན་གྱིས་རྡུལ་ཆ་མེད་འདོད་པར་ཟླ་བ་གྲགས་པས་བཞེད་ཟེར་དགོས་པ་འདྲ། གཞུང་དུ་རྡུལ་ཆ་མེད་དམིགས་རྐྱེན་དུ་བཞེད་པར་གསུངས་པའང་རྒྱུ་མཚན་འདི་དག་ལས་ཡིན་པར་མངོན། བརྒྱ་པའི་འགྲེལ་པ་ལས། དབང་པོའི་རྡུལ་ཕྲ་རབ་ཚོགས་པའི་སྐབས་ཀྱི་རེ་རེ་ནས་དབང་ཤེས་ཀྱི་རྒྱུར་འདོད་པ་བཀག་ཅེས་པ། དབང་པོའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་རེ་རེ་ནས་དབང་ཤེས་ཀྱི་བདག་རྐྱེན་དུ་འདོད་པ་བཀག་པའི་དོན་དང་། དབང་པོ་རྣམས་ཀྱང་རྡུལ་ཕྲ་རབ་དང་དེ་ཉིད་ལས་གཞན་དུ་མ་གྲུབ་པས་ཞེས། དབང་པོ་རྣམས་ཀྱང་རང་གི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དང་རང་བཞིན་གྱིས་གཅིག་ཏུ་མ་གྲུབ། རང་བཞིན་གྱིས་གཞན་དུའང་མ་གྲུབ་པས་དེ་དག་ལ་བརྟེན་ནས་བཏགས་པ་ཡིན་ཞེས་པའི་དོན་ནོ། འཇིག་རྟེན་ན་ཟླ་བའི་དཀྱིལ་འཁོར་མངོན་སུམ་དུ་མཐོང་ཞེས་ཡུལ་མངོན་སུམ་དངོས་སུ་གྲགས་པ་དང་། ཟླ་བའི་དཀྱིལ་འཁོར་མངོན་སུམ་དུ་མཐོང་ཞེས་ཡུལ་མངོན་སུམ་དངོས་སུ་གྲགས་པ་དང་། རྩྭ་ཡི་མེ་དང་སོག་མའི་མེ་ཞེས་རྒྱུའི་ཆ་ནས་བཏགས་པ་བཞིན་ཡུལ་མངོན་སུམ་གྱི་དམིགས་རྐྱེན་ལས་བྱུང་བའི་ཤེས་པ་ལ་རྒྱུའི་མིང་གིས་མངོན་སུམ་དུ་བཏགས་པ་ཡིན་པས་ཡུལ་རྣམས་མངོན་སུམ་མཚན་ཉིད་པ་དང་ཤེས་པ་རྣམས་ད་ཚད་མ་པའི་གཞུང་དང་ཏོག་ཙམ་མི་འདྲ་ཆགས་ཡོད་རེད། ཡུལ་རྣམས་མངོན་སུམ་མཚན་ཉིད་པ་དང་ཤེས་པ་རྣམས་མངོན་སུམ་བཏགས་པ་བར་བཞེད་པ་བཞི་བརྒྱ་པའི་འགྲེལ་པ་ལས་གསུངས། གཞུང་ལས་སློབ་དཔོན་འདིས་ཐ་སྙད་དུའང་འདི་དག་འཁྲུལ་པར་བཞེད་པ་ཡིན་ནོ་ཞེས་པའང་སྒྲའི་དོན་ནི། གཟུགས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་རྟོགས་པའི་རིགས་ཤེས་ལ་ལྟོས་ན། གཟུགས་འཛིན་མིག་ཤེས་འཁྲུལ་པར་འཇོག་པ་མ་ཟད་གཟུགས་རང་མཚན་གྱིས་གྲུབ་པ་བཀག་པའི་ཆ་རྟོགས་པའི་ཐ་སྙད་པའི་ཚད་མའི་ངོར་ཡང་། མ་ཟད་གཟུགས་རང་མཚན་གྱིས་གྲུབ་པ་བཀག་པའི་ཆ་རྟོགས་པའི་ཐ་སྙད་པའི་ཚད་མའི་ངོར་ཡང་འཁྲུལ་པར་བཞེད་ཅེས་པའི་དོན་ནམ་སྙམ། འདི་ནི་རིགས་ཤེས་ཀྱི་རྗེས་སུ་འབྲངས་པའི་ཐ་སྙད་པའི་ཚད་མ་ཞིག་སྟེ། གཞུང་འདིར། གཞུང་འདིར་རང་བཞིན་རིགས་པས་འགོག་པ་ནི་དོན་དམ་དུ་མི་རུང་བས་ཐ་སྙད་དུ་བྱ་དགོས་ལ། དེ་འདྲ་བའི་ཐ་སྙད་པའི་ཤེས་ངོ་དེར་ནི་དབང་པོའི་ཤེས་པ་རྣམས་འཁྲུལ་པ་ཡིན་ཞེས་རང་བཞིན་འགོག་པ་གང་གི་ངོར་བྱ་བར་གསུངས་པའི་ཐ་སྙད་པའི་ཤེས་པའམ་ཚད་མའང་འདི་ཀའོ། གཞུང་ལས། དེ་རྣམས་འཁྲུལ་པར་འཇོག་པའི་རྒྱུ་མཚན་ཞེས་པ་ནི། ཡང་དག་དང་ལོག་པའི་ཀུན་རྫོབ་ཀྱི་རྣམ་དབྱེའང་འཐད་པ་ཡིན་ཞེས་པའི་བར་གྱི་དོན་ནི། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་གཟུགས་འཛིན་མིག་ཤེས་སོགས་ཤེས་པ་དྲུག་པོ་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཡུལ་ཅན་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བར་འཇོག་པ་ཡིན་ཏེ། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ཤེས་པ་དེ་རྣམས་ཡུལ་ཅན་ཕྱིན་ཅི་ལོག་གམ་འཁྲུལ་ཤེས་སུ་རྟོགས་མི་ནུས་པའི་ཕྱིར། འདི་རྣམས་རིགས་ཤེས་ལ་མ་ལྟོས་པའི་ཐ་སྙད་པའི་ཚད་མས་འཁྲུལ་པར་རྟོགས་མི་ནུས་པའི་རྒྱུ་མཚན་གྱིས། འཇིག་རྟེན་ཕལ་པ་ལ་ཤེས་པ་མ་འཁྲུལ་བར་གྲགས་པ་དེར་འཇོག་ཅེས་པའི་དོན་ཡིན་གྱི། ཐ་སྙད་པའི་ཚད་མ་དེས། ཐ་སྙད་པའི་ཚད་མ་དེས་མ་འཁྲུལ་བར་རྟོགས་པ་ནི་མིན་ཏེ། དབུ་མ་པ་རང་ལུགས་ལ་ཤེས་པ་འདིའི་ནང་འཁྲུལ་ཤེས་ཡིན་པའི་ཕྱིར། དགོས་མི་འདུག་ད་འགྲིག་ད། འཁྲུལ་ཤེས་ཡིན་པའི་ཕྱིར་དེར་ཐལ། ཤེས་པ་དེ་དག་ལ་སྣང་བ་ལྟར་གྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་མེད་པར་རྟོགས་པའི་ཚད་མ་ཡོད་པའི་ཕྱིར་དེར་ཐལ། རིགས་ཤེས་དེ་དེ་ཡིན་པའི་ཕྱིར། དག་པ་གཉིས་སྣང་དང་བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་དུ་སྣང་བའི་ཤེས་པ་སོགས་ནི། འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཡུལ་ཅན་ཕྱིན་ཅི་ལོག་ཏུ་འཇོག་སྟེ། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་དེ་རྣམས་འཁྲུལ་ཤེས་སུ་རྟོགས་ནུས་པའི་ཕྱིར་དེར་ཐལ། དེ་འདྲའི་ཚད་མ་ཉིད་ཀྱིས་དེ་དག་ལ་སྣང་བ་ལྟར་གྱི་དོན་བདག་ཉིད་དང་བྱད་བཞིན་སོགས་མེད་པར་འགྲུབ་པའི་ཕྱིར་ཞེས་པའོ། གལ་ཏེ་རིགས་པའི་ཤེས་པ་དང་ཐ་སྙད་པའི་ཚད་མ་ལ་བརྟེན་ནས་ཞེས་པ་ནས་ཕྱིན་ཅི་ལོག་མ་ལ་ཐ་དད་པ་ཡིན་ནོ་ཞེས་པའི་བར་གྱི་བཤད་མ་ཐག་པ་དེ་ཉིད་རྒྱས་པར་བྱས་པ་ཡིན་ཏེ། དོན་ནི། གཟུགས་བརྙན་སོགས་བྱད་བཞིན་སུ་སྣང་བའི་དོན་གཟུགས་དང་གཟུགས་སོགས། སྣང་བའི་དོན་དང་གཟུགས་སོགས་རང་མཚན་གྱིས་གྲུབ་པར་སྣང་བ་ལྟར་གྱི་དོན་གཉིས་མེད་པར་འདྲ་ལ། རང་མཚན་གྱིས་སྟོང་པའི་གཟུགས་སོགས་དང་བྱད་བཞིན་སོགས་ཀྱིས་སྟོང་པའི་གཟུགས་བརྙན་སོགས་ཡོད་པར་ཡང་འདྲ་བས། ཤེས་པ་དེ་གཉིས་ལ་ཡང་ལོག་གི་ཁྱད་པར་མི་འཐད་དོ། དེའི་ཕྱིར། ཐ་སྙད་པའི་བློ་ལ་ལྟོས་ནས་ཀྱང་དེ་འདྲའི་དབྱེ་བ་མི་འཐད་པར་འགྱུར་རོ་ཞེ་ན། འཇུག་འགྲེལ་དུ་བཤད་པ་ལྟར་སྔོན་པོ་ལ་སོགས་པ་གནས་ཚུལ་དང་གནས་ཚུལ་མི་མཐུན་པའི་རྫུན་པ་ཡིན་ཀྱང་། དེ་རྣམས་རྫུན་པར་དེ་ཁོ་ན་ཉིད་ལ་ བློ་ཁ་མ་ཕྱོགས་པས་ཐ་སྙད་པའི་ཚད་མས་རྟོགས་མི་ནུས་པས་སྔོན་པོ་སོགས་འཇིག་རྟེན་ཀུན་རྫོབ་ཀྱི་བདེན་པར་འཇོག་ལ། འཇིག་རྟེན་ཤེས་ངོ་ཉིད་ལ་ལྟོས་པའི་ཡང་དག་ཟེར། གཟུགས་བརྙན་སོགས་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པས་འཇིག་རྟེན་པའི་ཚད་མ་ཉིད་ཀྱིས་གནས་ཚུལ་དང་སྣང་ཚུལ་མི་མཐུན་པའི་རྫུན་པར་རྟོགས་ནུས་པས་འཇིག་རྟེན་ཀུན་རྫོབ་ཀྱི་བདེན་པར། འཇིག་རྟེན་ཀུན་རྫོབ་ཀྱི་བདེན་པར་ཡང་དག་ཀུན་རྫོབ་ཟེར་བ་རེད། ད་གང་ལྟར་འཇིག་རྟེན་ཀུན་ཤེས་ངོ་ལ་ལྟོས་པས་ཟེར། ད་འཇིག་རྟེན་ཀུན་རྫོབ་ཀྱི་བདེན་པར་མི་འཇོག་པས་ཡུལ་དེ་ཉིད་ལ་འཇིག་རྟེན་པའི་ཤེས་པ་ལ་ལྟོས་ཏེ་བདེན་རྫུན་ནམ་ཡང་ལོག་གི་ཁྱད་པར་འཐད་པ་བཞིན་དུ་ཡུལ་ཅན་གཉིས་ལའང་དེ་འདྲའི་ཁྱད་པར་བཤད་པ་ཡིན་ནོ་ཞེས་པའོ། རེད། ད་ལམ་རིམ་ཆུང་བ་ལས། ལོག་པའི་ཡུལ་ཡུལ་ཅན་དྲུག་ལོག་པའི་ཀུན་རྫོབ་དང་། མ་ལོག་པའི་ཡུལ་ཡུལ་ཅན་དྲུག་ཡང་དག་ཀུན་རྫོབ་ཏུ་འཇོག་ལ། དེ་ཡང་འཇིག་རྟེན་པའམ་ཐ་སྙད་པའི་ཚད་མ་གཉིས་ལ་ལྟོས་ནས་ཡང་དག་དང་ལོག་པའི་ཀུན་རྫོབ་འཇོག་གི། འཕགས་པའི་གཟིགས་པའི་རྗེས་སུ་འབྲང་བའི་རིགས་ཤེས་ལ་ལྟོས་ནས་མིན་པས་ཞེས་གསུངས་པའང་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པས་ཐ་སྙད་པའི་ཚད་མས་ལོག་པར་རྟོགས་ནུས་པ་དང་མི་ནུས་པ་ལ་ལྟོས་ནས་ཡང་དག་དང་ལོག་པའི་ཀུན་རྫོབ་ཏུ་འཇོག་པའི་དོན་དུ་ཆེས་གསལ་བས་གཞུང་འདི་དང་ཤིན་ཏུ་མཐུན་ནོ། དེར་མ་ཟད་རྩ་འཇུག་གི་ཊིཀ་ཆེན་གཉིས་ལས་དེ་ལྟ་བུའི་གནོད་པ་མེད་པའི་ཤེས་པ་དྲུག་གིས་བཟུང་བའི་ཀུན་རྫོབ་པའི་དོན་དང་དེ་ལས་ལྡོག་པའི་དོན་ཡང་དག་དང་ལོག་པར་འཇོག་པ་ནི་འཇིག་རྟེན་པའི་ཤེས་པ་ཁོ་ན་ལ་ལྟོས་ནས་ཡིན་ཏེ། དེ་དག་ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་པ་ལ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་དང་ཡོད་པའི་ཕྱིར་རོ་ཞེས་གསུང་མཐུན་པར་འབྱུང་བའི་དོན་ཡང་། གཟུགས་སོགས་དྲུག་རང་འཛིན་ཤེས་པ་ལ་ཇི་ལྟར་སྣང་བ་ལྟར་གྱི་དོན་སྒྲུབ་པ་ལ་དེ་ཁོ་ན་ཉིད་ལ་བློ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་གནོད་པ་མེད་པའི་ཤེས་པ་དེ་ལ་ལྟོས་ཏེ་ཡང་དག་དང་། གཟུགས་བརྙན་སོགས་རང་འཛིན་ཤེས་པ་ལ་ཇི་ལྟར་སྣང་བ་ལྟར་གྱི་དོན་དུ་སྒྲུབ་པ་ལ་དེ་འདྲའི་ཚད་མས་གནོད་པ་ཡོད་པའི་ཤེས་པ་དེ་ལ་ལྟོས་ནས་ལོག་པར་འཇོག་པའི་དོན་དུ་གོ་སླ་བས་སྔར་བཀོད་པ་དེ་ཉིད་རྗེ་ཐམས་ཅད་མཁྱེན་པའི་བཞེད་པ་མ་ནོར་བའོ། ད་དེ་སྣང་བ་ལྟར་གྱི་དོན་དུ་ཡོད་པ་ནི། སྣང་བ་ལྟར་གྱི་དོན་དུ་ཡོད་པ་སྔ་མ་ནི། གཟུགས་སོགས་རང་མཚན་གྱིས་གྲུབ་པ་སྣང་བ་ལྟར་གྱི་དོན་དང་། ཕྱི་མ་ཇི་བཞིན་གྱི་གཟུགས་བརྙན་ཇི་བཞིན་དུ་སྣང་བ་ལྟར་གྱི་དོན་ནོ། འཇུག་འགྲེལ་ལས་དེའི་ཕྱིར། དེ་དང་གང་ཞིག་ཀུན་རྫོབ་ཏུའང་རྫུན་པ་ནི་ཀུན་རྫོབ་ཀྱི་བདེན་པ་མ་ཡིན་ནོ་ཞེས་པའི་དོན་རང་བཞིན་གྱིས་སྟོང་པ། དེའི་ཕྱིར་དེ་དང་ཟེར། ཞེས་པའི་དོན་རང་བཞིན་སྟོང་པ་ཉིད་དེ་དང་། གང་ཞིག་ཀུན་རྫོབ་ཐ་སྙད་པའི་ཚད་མས་ཀྱང་རྫུན་པར་རྟོགས་ནུས་པའི་གཟུགས་བརྙན་ལྟ་བུ་ནི་དེ་ཁོ་ན་བློ་ཁ་མ་ཕྱོགས་པའི་བདག་ཅག་གི་ཀུན་རྫོབ་གཟུགས་བརྙན་ཇི་བཞིན་གྱིས་སྟོང་པར་རྟོགས་པའི་ཐ་སྙད་པའི་ཚད་མ་ལ་ལྟོས་ནས་བདེན་པ་མིན་ནོ་ཞེས་པའོ། ཊིཀ་ཆེན་གཉིས་དང་ལམ་རིམ་ཆུང་བ་ལས་བདག་ལ་སྦྱང་བའི་འཇིག་རྟེན་པའི་ཀུན་རྫོབ་ཀྱི་ངོར། ཇི་བཞིན་གྱི་གཟུགས་བརྙན་ལྟ་བུ་དེ་ཇི་བཞིན་དུ་མི་བདེན་པས་དེ་ལ་ལྟོས་པའི་ཀུན་རྫོབ་བདེན་པ་མིན་པར་གསུངས་པ་ནི་གཟུགས་བརྙན་སོགས་བདག་སྦྱང་བའི་བློ་ཀུན་རྫོབ་པའི་ངོར་ཀུན་རྫོབ་བདེན་པ་མིན་ཞེས་པའི་དོན་མ་ཡིན་ཏེ། དེ་ལྟ་ན་སྟོང་ཉིད་ཀྱང་དེའི་ངོར་ཀུན་རྫོབ་བདེན་པ་མིན་པར་གྲུབ་པ་ཧ་ཅང་ཐལ་ལོ། འདིའི་ཐད་ཀྱི་ཡིག་ཆར། དེ་མ་རིག་པའི་ངོ་ཙམ་དུའང་བདེན་པར་མ་རྟོགས་པའི་བློ་དེ་ཡིས་ཀུན་རྫོབ་བདེན་པ་ཡང་མ་རྟོགས་ཞེས་བདག་ཅག་གི་བློ་ཡི་ངོར་གཟུགས་བརྙན་སོགས་ཀུན་རྫོབ་བདེན་པ་མིན་པའི་དོན་དུ་བྱ་བ་འདྲ་ཞིག་སྣང་བའི་ཚིག་ཟིན་ལ་བརྟེན་ནས་དོན་གཞན་དུ་འཁྲུལ་པར་མི་བྱའོ། ལྕང་སྐྱ་གྲུབ་མཐར་ཐལ་འགྱུར་བས་ཡང་དག་ཀུན་རྫོབ་ཁས་མི་ལེན་ཞེས་པའི་ཡང་དག་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་བྱ་ཞིང་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཀུན་རྫོབ་ཁས་ལེན་ཞེས་པའི་ཡང་དག་ནི་འཇིག་རྟེན་ན་རྐུན་མས་རྫས་བརྐུས་པ་བདེན་པ་དང་། བརྐུས་པ་རྫུན་པར་འཇོག་པའི་ནང་ཚན་གྱི་བདེན་པ་ལྟ་བུ་ལ་གོ་དགོས་པས་ཡང་དག་སྔ་ཕྱི་གཉིས་མིང་གཅིག་ཀྱང་དོན་མི་མཚུངས་པར་གསུངས་པ་བཞིན། ཆོས་རྗེ་ངག་དབང་དཔལ་ལྡན་པའི་ཡིག་ཆ་རྣམས་སུའང་འབྱུང་བས་ཤིན་ཏུ་འཐད་པར་མངོན་ཏེ། ད་འདི་བཞག་ཤོག་ཤིན་ཏུ་འཐད་པར་མངོན་ཏེ། ད་འདི་བཞག་ཤོག་ད་ཤོག་གུ་55་ཚར་བཞག་ད་སང་ཉིན་བྱས། ད་གནངས་ཞོགས་ཀ་ལྷོད་ལྷོད་ཞིག་ཟ་གི་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་དག་འགྲོ་བ་ཀུན་ལ་ཕན་པའི་བློ་སྐྱེ་བ་ཡི། ཚད་མེད་མ་ཞིག་སྟོན་པས། ཕྱོགས་སུ་གནས་པའི་ཚུལ་ནི།